ཨོ། རྟ་མགྲིན་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་དེ་རྣམ་པ་ཚོ་ལ་སར་པ་རའི་སི་གི་ཨ་ནི་མགྲོན་པོ་ཅིག་གེ་སི་ཅིག་སྐད་བཏང་དགོས་ཟེར་སོང་། ཨ་ནི་གང་ཞིག་གར་འགྲོ་བྱས་ན་རེད་མ་སོང་། ད་གེ་སི་དེ་མཐོང་ཡས་མི་འདུག་འབྲོག་པའི་བུ་མོ་བཀྲ་ཤིས་བདེ་ལེགས། ད་སྐར་མ་གཅིག་གཉིས་ཞུ་བ་དེ་ངའི་གེ་སི་དེ་སླེབས་འགྲོ་ཡོད་ས་ཡོད། ད་མི་ཡོང་རེད། ཨ་ནི་སླེབས་པ་དེ་ངས་འདིར་ཐུག་གི་ཡིན་ད། ད་གང་ལྟར་གེ་སི་གིས་ང་ལ་ཡ་ཨིན་ཝི་ཊེ་ཤན་བཏང་ཡོང་མ་སོང་། ཨིན་ཝི་ཊེ་ཤན་ཅིག་བཏང་ན་ནི་ངས་ཐུག་དགོས་དྲན་སོང་། ངས་གེ་སི་ལ་ཕར་ཨིན་ཝི་ཊེ་ཤན་བཏང་ཐུབ་ཀྱི་མི་འདུག་གི་དེ་གེ་སི་དེ། ཅི་ཐུབ་ཐུབ་ས་མ་རེད་ད། མ་སོང་ག་ཡང་ཚ་ག་འགྲོ་བྱས་ན་ཧ་གོ་མ་སོང་། ཡ་ད་མི་29ཅིག་སླེབས་ཤག་ཨ་ནི་རྣམ་པ་ཚོ་ཚང་མ་ལོ་ག་ན་བསྡད་ཡོད་ད། ད་ཨ་ལེ་དང་པོ་དེ་ང་གི་མགྲོན་པོ་སླེབས་མ་སོང་ད། མགྲོན་པོ་ཅིག་སླེབས་ས་སླེབས་ཡག་ཅིག་ཡོད་ད། མགྲོན་པོ་གར་བྱས་པ་ཡིན་ན། ད་ང་ལ་ཨིན་ཝི་ཊེ་ཤན་ཅིག་བཏང་ཞིག་ད། ཧ་གོ་མ་ཐི་ད་སླེབས་མ་ཐི་ཨ་རོ། ཨོ་ཡ་ད་དེ་ཚོ་རིང་ག་ལ་ང་ཚོ་ཇ་ལ་མ་ལ་ཅིག་འདོན་དགོས་རེད་བ། རྣམ་པ་ཚོ་ཡང་གའི་ཀ་མེད་འདྲ་བོ་ད་དྲི་བ་འདྲ་བོ་དང་དོགས་པ་འདྲ་བོ་དེ་འདྲ་ཡོད་པ་ཡིན་ན། ད་རེས་སྐད་ཆ་དྲིས་པ་ཡིན་ན་ངས་ལན་རྒྱག་ཡག་གི་དུས་ཚོད་འདུག་ཞུ་ཡ་ཡིན་ད། ཨ་ལས་ད་ནི་ངས་གེ་སི་ཅིག་སླེབས་སོང་ད། ད་ངས་ཅིག་མཐུད་ཡོད། ད་མཐུད་ཐུབ་ཀྱི་ཡོད་ན་མེད་ན་ཧ་གོ་མ་སོང་། ཨའོ་གུཌ། ཧེ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཇོ་ཡིན་བྱས་ཟེར། སྐད་གོ་གི་མི་འདུག་ཨ་སི་གུ་རུ་ཅག་སྐད་གོ་གི་མི་འདུག་ཚེ་ལམ་ལ་སྐད་གོ་གི་མི་འདུག No voice. Oh God. One second. སྐད་གོ་གི་མི་འདུག་སྐད། No, good. That's good, Johnny. ད་ཚེ་ལམ་ལགས་ཀྱི་སྐད་གོ་མ་སོང་། ཁྱེད་ཚ་གར་ཆེན། རྣམ་པ་ཚོ་ངའི་སྐད་གོ་གི་འདུག་བས། སྐད་གོ་གི་འདུག་བས། སྐད་གོ་གི་འདུག་བས། གོ་གི་འདུག་ན་གོ་གི་འདུག་གསུང་རོགས་གནང་། ཅེས་ཐུག་ཐུག་སོང་ཡང་སྐད་གོ་མ་སོང་། ཆ་སེང་ང་ལ། སྐར་མ་གཅིག་ཞུ་བ་ད་འདི་ལས་སླ་པོ་ཅིག་མི་འདུག་ད་འདི་ཚོ། ངས་རོན་པ། ཁོ་ཡང་ ག་འདྲ་བྱས་པ་ཡིན་ན་སྐད་ཅིག་གོ་མ་སོང་། སྐར་མ་གཅིག་གཉིས་ཞུ་བ་རྣམ་པ་ཚོ་ཚང་མ་ལ། ད་ལྟ་དེའི་རིང་ག་ཚེ་ལྷ་མོ་ལགས་ཀྱིས་འདི་བྱེད་དགོས་ཀྱི་འདུག་ད་ལྟ་འདི་མོ་བཱའིལ་ནང་ལོགས་ལ་ISO་ཅིག་ཡོད་རེད་བ། ISO་ལབ་ནི་སོཕ་ཊི་ཝེར་ཅིག་ཡོད་རེད། སོཕ་ཊི་ཝེར་འདི་ཌའུན་ལོཌ། latest version་འདི་ཌའུན་ལོཌ་བྱེད་དགོས་ཀྱི་འདུག་འདི་ཡང་ད་ཚེ་ལྷ་མོ་ལགས་བྱས་ཡོད་ས་མ་རེད། ཧ་ལོ། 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 ཨོ་ད་སྐད་གོ་གི་འདུག་ད་གོ་གི་འདུག་ད་གོ་གི་འདུག་ད་སྐར་མ་གཅིག་འགོར་ཤག་ང་ད་ལྟ་དེ་ལ་ཁ་ལ་ད་ཡང་ཀེམ་ར་དེ་ཡག་པོ་ཡོད་ད། ད་སོ་ད་སྐད་གོ་གི་འདུག་སྐད་དེ་གོ་གི་འདུག་ཨ་ནི་ཚེ་དངོས་གྲུབ་ལགས་རྣམ་པ་ཚོ། ད་དེ་ཐད་ཀར་རྒྱང་སྲིང་གཟིགས་བསྡད་མཁན་ཚོ་རྣམ་པ་ཚོ། སྐད་གོ་གི་འདུག་ཨེ། སྐད་གོ་གི་འདུག་ན་གོ་གི་འདུག་གསུང་རོགས་གནང་། བཀྲ་ཤིས། བསྟན་འཛིན། How are you, sir? I'm fine. བཟང་པོ་བླ་མ་ལགས། རྣམ་པ་ཚོ་ཚང་མ་ལ་སྐད་གོ་གི་འདུག་ན། གོ་གི་འདུག་བྱས་བྱས་མཐེ་བོ་ཅིག་བརྐྱང་རོགས་གནང་། ཨ་ལེ་ལགས་སོ་ལགས་སོ། ད་གོ་གི་ཡོད་ས་རེད་ག་ཡ་ཅི། ཡ་ས་བ་གོ་གི་འདུག་ས། ཨུ་རྒྱན་ལྷུན་གྲུབ་ལགས། Thank you. ཀུན་ཁྱབ་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཚུལ་ཁྲིམས་སངས་རྒྱས་ལགས་ཐུགས་རྗེ་གནང་། ད་ཁྱེད་རང་གི་འདི་ཀེམ་ར་འགྲིག་སོང་། ད་འགྲིག་སོང་། ད་འགྲིག་སོང་། ཨོ་ང་ད་མ་བསྡད་ད། ཨོ་ད་འགྲིག་ཨོ་ཀེ། ཀརྨ་བསོད་རྒྱལ། ཨ་ཆ་གཉིས་ཆ་གོ་གི་འདུག་ས་བ་ཐུགས་རྗེ་གནང་། ད་ཨ་ནི་ཡང་ད་མི་66་ཅིག་སླེབས་ཤག་ཨ་ནི་ནམ་ཞག་དུས་རྒྱུན་དུ་ནི་ངའི་ཐད་ཀར་རྒྱང་སྲིང་གཟིགས་མཁན་ཕེབས་དེ་ངས་ཚང་མ་ལོག་ལ། ང་དང་ཚེ་ལྷ་མོ་ལགས་ཕལ་ཆེར་ད་ཚེ་ལྷ་མོ་ལགས་ཀྱི་ངོ་སྤྲོད་རྣམ་པ་ཚོ་ལ་གནང་དགོས་ཡ་གི་དེ་འདྲ་ཡོད་ཀྱི་མ་རེད་བསམ་གྱི་འདུག་ཚང་མ་ལོག་མཁྱེན་གྱི་ཡོད་ཀྱི་རེད། སོང་ཙང་ང་རང་གཉིས་ཀ་གི་ད་རིང་ཨ་ནི་དམིགས་བསལ་གྱི་ཀོང་པོ་གྲོགས་པོ་གྲོགས་མོ་ཚོ་ཚང་མ་ལོག་ལ། ཀོང་པོ་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ཞུ་ཡ་ཡིན། ད་རིང་འདི་ངའི་སྟོད་ཐུང་འདི་ང་རང་ཀོང་པོ་གྲོགས་པོ་ཅིག་གིས་ང་ལ་ཡ་རྔན་པ་ཅིག་སྤྲད་ཡོད་འདུག་ཨ་ནི་ཁོ་རང་གིས་དྲན་གསོ་བྱས་འདུག་ལ། དེ་རིང་གོན་ཡ་ཅིག་དེ་རིང་འདུག་སེ་བཞག་པ་ཡིན། ཨ་ནི་དེ་རིང་ང་ཚོ་གཉིས་ཐད་ཀར་རྒྱང་སྲིང་ཡོང་དགོས་ཡ་འདི་དམིགས་བསལ་གྱི་ད་ག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེང་སང་ཅིག་གི་གནས་ལུགས་གནས་སྟངས་འདི་འདྲའི་མང་པོ་ཞིག་ཐོག་ནས་ཨ་ནི་ང་རང་གཉིས་ཀྱི་ཚོར་བ་དང་བསམ་ཚུལ་འདི་འདྲ་ཞིག་ཕུལ་ཡ་ཡིན། སོང་ཙང་ཐེངས་དང་པོ་འདིའི་ནང་ལོགས་ལ་ཨ་ནི་ཚེ་ལྷ་མོ་ལགས་ཀྱིས་ཨ་ནི་ང་རང་ཐད་ཀར་རྒྱང་སྲིང་གཟིགས་བསྡད་མཁན་ཚོ་ལ་ད་ལྟའི་དེ་རིང་སང་ཉིན་གྱི་ད་དེང་སང་གི་སྤྱི་ཚོགས་ང་རང་ཚོའི་སྤྱི་ཚོགས་ནང་ལ་དམིགས་བསལ་གྱི་ཨ་ནི་ཚེ་ལྷ་མོ་ངོས་ནས་ག་རེ་བསམ་འཆར་ཚོར་བ་ག་རེ་གསུང་ཡ་ཡིན་ན་འདི་གསུངས་བཞག་ན་འགྲིག་གི་རེད་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ད་ང་རང་ངོས་ནས་ཨ་ནི་ཇོ་བསྟན་འཛིན་ལགས་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ག་ནང་བཞིན་གྱི་ཐད་གཏོང་གཟིགས་མཁན་རྣམ་པ་ཚང་མ་ལོག་ལ་ཡ། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨོ་སི་ཀྲི་ལི་ཡ་ལ་ད་དགོང་དག་ཕྱི་པོ་ཞིག་རེད། དེ་ནས་སོང་ཙང་ཡ་ཨ་ནི་དགོང་མོ་བདེ་ལེགས་ཞུ་ཡ་ཡིན། ད་ང་རང་གཉིས་ད་རེས་ཕར་ཚུར་བགྲོ་གླེང་ག་འདྲ་བོ་ཞིག་བྱེད་དགོས་བསམ་སོང་ལབ་ན། ད་ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ལ་ཡ་ད་ད་ལྟ་གནས་སྟངས་འདི་ལ་ལྟ་བ་ཡིན་ན། ང་རང་ཚོ་གི་བོད་མི་ཚང་མ་གི་གནས་སྟངས་འདི་དཔེ་ཐབས་སྐྱོ་བོ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ད་ལྟའི་གི་གནས་སྟངས་འདི་ལ་ཡ་ཨ་ནི་འདུག་ཡག་པོ་བྱས་ནས་གཟིགས་པ་ཡིན་ན། ང་རང་ཚོ་གི་བོད་པའི་གི་གནས་སྟངས་འདི་ག་རེ་ཆགས་ཀྱི་འདུག་ལབ་ན། ཨ་ནི་ཅིག་ཕྱོགས་ཞེན་དང་ཨ་ནི་ཅིག་ཕྱོགས་ལྷུང་འདྲ་བོ་ཞིག་མ་གཏོགས་ཅིག་དངོས་གནས་ཀྱི་ཨ་ནི་དངོས་ཡོད་གནས་ཚུལ་གྱི་བོད་ནང་གི་ཡོད་མཁན་གྱི་བོད་པ་དང་བཙན་བྱོལ་ནང་ལ་ཡོད་མཁན་གྱི་བོད་པའི་གི་དངོས་ཡོད་གནས་ཚུལ་དེ་ཕར་ཚུར་རྟོགས་ཐུབ་ཀྱི་མི་འདུག་བསམ་གྱི་འདུག་ངས་ཀྱི། འོ་དེ་དོན་དག་ལ་ཡ་ཨ་ནི་ཏོག་ཙམ་ཕར་ཚུར་བགྲོ་གླེང་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ར། རེད་བ། བོད་ནང་ལ་བོད་མི་ཡོད་མཁན་དེ་གས་ཀྱི་ད་ལྟ་བར་དུ་སེམས་ཤུགས་དང་ལྷག་བསམ་འཁྱེར་སྟངས་དང་། ཨ་ནི་ང་རང་བཙན་བྱོལ་ནང་ལ་ཡོད་མཁན་གྱི་ཨ་ནི་ད་ལྟ་བྱེད་སྟངས་བྱེད་རོགས་དེ་གཉིས་གཉིས་ཆ་ཕལ་ཆེར་འགལ་ཟླ་ཆེན་པོ་ཞེ་པོ་ཅིག་ཨ་ནི་འགྲོ་གི་འདུག་བསམ་བསམ་འདྲ་བོ་ཞིག་འདུག་ད་ལྟ་གི་ང་ཚོ་གི་སྤྱི་ཚོགས་ནང་ལ་ཡ་ཨ་ནི་འདུག་སེ་བལྟས་པ་ཡིན་ན། དགོངས་དག་ང་རང་མཆིན་པ་རྒྱག་ནས་ཨ་ནི་ཞེ་པོ་ཅིག་ན་བསྡད་ཡོད། ད་ཡིན་ན་ཡང་ཡར་ལངས་ནས་ཨ་ནི་ད་རེས་སྐད་གདངས་འདི་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ཨ་ནི་ཡོང་བ་ཡིན། ངས་ག་རེ་བསམ་གྱི་འདུག་ལབ་ན། ད་ལྟའི་བར་དུ་བོད་ནང་ལ་ཡོད་མཁན་གྱི་བོད་མི་དེ་གས་ཀྱིས་དངོས་གནས་ཀྱི་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་དེ་ཚོ་ལ་ཡ། དམིགས་བསལ་གྱི་བཙན་བྱོལ་ནང་ལ་ཡ། ཨ་ནི་59ལོ་ལ་ཕེབས་ཚར་བའི་གཞུག་ལ་ཡ་བཙན་བྱོལ་ནང་ལ་ཡ་འཚར་ལོངས་བྱུང་མཁན་ད་ལྟ་ང་ཏང་སི་ལགས་ནང་བཞིན་གྱི་དེ་འདྲའི་གི་ཨ་ནི་མི་དེ་ཚོ་ལ་ཡ་ཡིད་ཆེས་དང་དོ་ཁུར་དང་བརྩི་བཀུར་ཞེ་པོ་ཅིག་ཆེན་པོ་ཡོད་རེད། བོད་ནང་ལ་ཡོད་མཁན་དེ་ཚོ་ལ། ང་རང་ཚོ་མངོན་འདོད་འགྲུབ་རེད་ཨ། ང་རང་ཚོ་དངོས་གནས་ཀྱི་བོད་པ་བོད་སྤྱི་པ་ལ་ཕྱག་ལས་གནང་གི་རེད་ཨ་བསམ་བསམ་བྱས་ནས། ཨ་ནི་བོད་ནང་གི་བོད་མི་དེ་གས་ཀྱི་ཕྱོགས་ཞེན་ལབ་ཡ་དེ་དང་ལུང་ཚན་ལབ་ཡ་དེ་རྩ་བ་ཉིད་ནས་ཨ་ནི་ཧ་གོ་མ་རེད། བོད་ནང་གི་བོད་མི་དེ་གས་ཀྱི། ལགས་སོ་ལགས། དེ་ཡིན་པ་ཡིན་ན་ཡ་ད་ང་རང་ཚོ་གི་59གི་གཞུག་ལ་ཡ་ཕེབས་ཚར་མཁན་གྱི་ད་ལྟ་ང་རང་ཚོ་བཙན་བྱོལ་ནང་ལ་ཕེབས་བསྡད་མཁན་གྱི་མི་ང་རང་ཚོ་མི་རབས་རྒན་པ་རྣམ་པ་དེ་གས་ཀྱི་ཕྱག་ལས་ཧང་སང་ཡ་གི་ཨ་ནི་གྲ་རྒྱས་པོ་གནང་ཡོད་རེད་ལ། ཕྱག་ལས་དངོས་གནས་ཀྱི་རྗེས་སུ་དུ་འབུར་དུ་ཐོན་པ་དཔེ་མང་པོ་གནང་ཡོད་རེད། ད་ཡིན་ནའི་ཀྱང་ད་ཐུགས་ཤུགས་ཆེ་ཤོས་འདི་ད་ད་ལྟ་ལུང་ཚན་གྱི་ཕྱོགས་ཞེན་འདི་གི་སྒང་ལ་ཡ་ཨ་ནི་བག་ཆགས་སྡུག་ཅག་འདི་བག་ཆགས་མང་པོ་ཞེ་པོ་ཅིག་ཡག་པོ་བཞག་ཡོད་རེད། ད་བག་ཆགས་སྡུག་ཤོས་འདི་ད་ལུང་ཚན་ལབ་ཡ་འདི་སྒང་ལ་ཡ་བཞག་བཞག་བསམ་བསམ་འདྲ་བོ་ཞིག་དྲན་གྱི་འདུག་ད་དེ་ཡི་མ་འོངས་པ་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་ཡ་ཨ་ནི་འགལ་ཟླ་ག་འདྲས་འགྲོ་ས་རེད་འདུག་མ་འོངས་པ་ང་རང་ཚོ་གི་ཨ་ནི་བོད་པ་ལ་ཡ་གནོད་ག་འདྲས་སྐྱེལ་ས་རེད་དེ་ང་ཚོ་ཚང་མས་ཀྱི་ཨ་ནི་དངོས་གནས་ཀྱི་ཅིག་བསམ་ཚུལ་འདི་ང་ཚོ་སྤུངས་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་ངས་ཀྱི། ག་རེ་ག་རེ་བྱས་ནས་ངས་ག་རེ་མཐོང་སོང་ལབ་ན། ད་ང་རང་གི་བོད་ནང་ཡ་སླེབས་མཁན་བོད་ནང་ལ་ནས་ཡར་ཡོང་བྱས་བཙན་བྱོལ་ནང་ལ་སླེབས་མཁན་གྱི་ཨ་ནི་མི་རབས་ད་གཉིས་པ་ཞིག་ཆགས་བསྡད་ཀྱི་ཡོད་དུས། ངས་ག་རེ་མཐོང་སོང་ལབ་ན། བཙན་བྱོལ་ནང་ལ་ཡ་ཨ་ནི་དང་པོ་ནས་སླེབས་ཡོང་དུས་ནས་ཨ་ནི་ང་རང་ཚོ་གི་མི་དེ་གས་ཀྱི་ཀླད་པ་ནང་ལ་སོན་ཅིག་བཏབ་ཡོང་གི་འདུག་སོན་རྩ་འདི་ཨ་ནི་སོན་རྩ་འདི་ད་ཡག་པོ་དཔེ་མང་པོ་བཏབ་ཡོད་རེད། སློབ་སྦྱོང་སྤྲད་ཀྱི་ཡོད་རེད། ང་རང་ཚོ་དངོས་གནས་ཀྱི་ཅིག་ཡིན་ནའི་ཀྱི་བོད་ནང་ལ་ཡ་ཡོང་མཁན་གྱི་བོད་མི་དེ་ཚོ་གི་བསམ་ཚུལ་འདི་འགྱུར་བ་འགྲོ་དགོས་ཡ་དེ་འདྲའི་གི་ཨ་ནི་གནས་ཚུལ་མང་པོ་ཅིག་སླེབས་ཀྱི་འདུག་བསམ་གྱི་འདུག་དེ་གས་དེ་ང་རང་ཚང་མ་གི་ཨ་ནི་དངོས་གནས་ཀྱི་ད་བཙན་བྱོལ་ནང་ལ་འཚར་ལོངས་བྱུང་མཁན་དེ་གས་ཀྱི་བསམ་བློ་རྒྱ་ཆེན་པོ་ཞེ་པོ་ཅིག་བཏང་དགོས་ཡ་གི་དུས་ཚོད་ལ་སླེབས་ཤག་བསམ་གྱི་འདུག་ང་རང་ཡིན་པ་ཡིན་ནའི་ཀྱི་བཙན་བྱོལ་ལ་སླེབས་ནས་ད་ལོ་20་རྩ་གྲངས་འགྲོ་ཚར་རེད། ང་ཡང་བཙན་བྱོལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། རེད་བ་རེད་བ། ད་ལྟ་བར་དུ་རེད། ད་ང་ཚོ་བོད་ནང་གི་བོད་མི་དེ་ཚོ་གིས་ང་ཚོ་གི་ལོ་ཚོད་དེ་གས་ཀྱི་མང་ཆེ་བ་གིས་གོང་ས་མཆོག་མཇལ་མྱོང་ཡོད་མ་རེད། རེད་བ། པར་དང་ད་ལྟ་བརྙན་ཐུང་ནང་མ་ཤེས། ད་ག་ནང་བཞིན་གྱི་ཅིག་ང་རང་ཚོ་གི་རྒྱ་ནག་གུང་ཁྲན་ཏང་གི་འོག་ལ་ཡ་ཆོས་ལུགས་དད་པ་རང་དབང་མེད་ལབ་ཡོད་རེད། ང་ཚོ་ལ་འགྲོ་བ་མི་གི་ཐོབ་ཐང་མེད་ལབ་ཡོད་རེད། ཡིན་ནའི་ཀྱང་གོང་ས་མཆོག་གི་རྩ་ལ་བསྡད་བསྡད་མཁན་དེ་གས་ཀྱི་གོང་ས་མཆོག་གི་གསུང་ཆོས་ཉི་མ་རྟག་པར་ཞུ་བསྡད་མཁན་དེ་གས་ཀྱི་ད་2016ལོ་ནས་བྱས་སྤྱོད་པ་ཀློག་སྟངས་དེ་ཅིག་བལྟས་པ་ཡིན་ན། དེའི་སྔོན་ལ་ང་རང་ཚོ་ད་མི་གཅིག་ང་རང་ཚོ་གཅིག་སྡུག་ཅག་རེད་གཅིག་ཡག་པོ་རེད་ལབ་ཡ་དེ་ཚོ་ང་ཚོ་སྔོན་མ་ཡིན་ན་ཁོང་ཚོ་ག་རེ་གསུངས་བཞག་རྒྱུ་དེ་ད་ག་རང་རེད་ཤག་ནས་བསམ་ནས་འགྲོ་བཞག་ཡོད་རེད་བ། རེད་བ་ལགས། ད་ཡིན་ནའི་ཀྱང་ད་ད་ལྟ་2016ལོ་ནས་ཀྱང་ཁོ་རང་ཚོ་ཆབ་སྲིད་ཚོགས་པ་ཅིག་འཁྲབ་ཡོང་དུས་སྐབས་སུ་ངས་ག་རེ་ཚོར་སོང་ལབ་ན། ད་བཙན་བྱོལ་ནང་ལ་འཚར་ལོངས་བྱུང་མཁན་གྱི་ད་ད་ལྟ་སློབ་སྦྱོང་ཤེས་ཡོན་ཡོད་མཁན་དེ་གས་ལ་ཡ། དངོས་གནས་ཀྱི་ང་རང་ཅ་ཅོ་ཡིན་པ་གི་ཨ་ནི་ཚོར་སྣང་འདྲ་པོ་ཅིག་ཡོད་ན་མེད་ན། དངོས་གནས་ཀྱི་ད་བོད་ནང་གི་བོད་མི་དེ་གས་ཀྱི་ལྷག་བསམ་དང་སྙིང་སྟོབས་ལ་ཡ་ཨ་ནི་དངོས་གནས་ཀྱི་ཁ་ཡོད་ལག་ཡོད་ག་ཚོད་ཡོད་ན་མེད་ན་བསམ་བསམ་འདྲ་པོ་ཅིག་གི་སེམས་པ་ནང་ལ་འཚེ་བ་ལ་ཡ་ཅི་རྩ་བ་ཏན་ཏན་གྱི་ཁོང་ཚོ་བག་ཆགས་བཞག་སོང་བསམ་པ་འདྲ་པོ་ཅིག་དྲན་གྱི་འདུག་ ལགས། ཨ་ནི་སྐུ་ངོ་ད་ལྟ་དེ་ཇོ་བསྟན་འཛིན་ལགས་ལ་ཡ་དེ་སྒང་ལ་ཡ་གསུང་བཤད་འདྲ་བོ་ཞིག་ག་རེ་གནང་ཡོད། ད་ཚེ་ལམ་ལ་ངས་ཀྱི་ད་དེ་བཀོད་རྒྱག་མཁན་ཅིག་གིས་མཚན་བཀོད་མཁན་ཅིག་གིས་ཁྱེད་རང་ཏིས་མར་རྒྱབ་ལ་འགྲོ་ན་གསུང་གི་འདུག་ཡང་སང་ཁྱེད་རང་གི་པར་ཅིག་ཡོད་ར་གདོང་པ་ལགས་སོ་ལགས་སོ། ཆ་ཚང་མཐོང་གི་མི་འདུག་གསུངས་ཏེ་ཤག་རེད། ད་ཚེ་ལམ་ལགས་ཀྱིས་ད་ང་ཚོ་ང་འདྲ་བོ་ཅིག་ཡིན་ན། ཨ་ནི་བོད་ནང་ལོགས་ལ་འཚར་ལོངས་ཆགས་བཞག་རྒྱུ་དེ་འདྲའི་གལ་མེད་ཡིན་དུས་ཙམ་པ། ད་ལྷག་པར་དུ་ང་རང་ཚོ་ཕལ་ཆེར་11་ནས་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་འགན་དབང་འདི་ཆ་ཚང་ཅིག་མི་མང་གིས་བདམས་བཞག་པའི་གི་ཨ་ནི་སྲིད་སྐྱོང་ལ་ཡར་ཕུལ་ཡོད་ཅེས་ནས་གསུངས་ཡོང་དུས། 2011་ནས་ད་བར་དུ་ནང་ལོགས་ལ་ར་ང་རང་ཚོ་གི་འདུག་ལྟ་བསྡད་པ་ཡིན་ན། ད་འདི་ཕྱོགས་གཉིས་ཟེར་ནས་གཅིག་ང་རང་ཚོ་རང་བཙན་དང་དབུ་མའི་བྱས་དབུ་མ་བྱས་middle way approach ལབ་དགོས་ར། གཅིག་འདི་བྱས། གཉིས་པ་འདི་ང་རང་ཚོ་ཆོལ་ཁ་གི་ད་འདི་གཉིས་སྒང་ནས་འཐེན་ཤེས་ར་བ་ཞིག་འགྲོ་ནས། ད་འདི་ངས་ད་རིང་རང་ད་ཐད་ཀར་རྒྱང་སྲིང་མ་ཡོང་སྔོན་ལ་ང་རང་ཚོ་ད་སྐུ་ཚབ་གསར་པ་ད་ཅོ་མིང་འདུ་ལགས་ཀྱིས་བསྐོས་བཞག་པའི་གི་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ནོར་ཝེ་ནང་ལོགས་ལ་དྲི་བ་དྲིས་ལན་ནང་ལོགས་གསུངས་ཡོང་དུས་ཙམ་པ། དེ་གི་བརྒྱུད་རིམ་ནང་ནས་ངས་ག་འདྲ་བོ་ཚོར་བ་སླེབས་ལབ་པ་ཡིན་ན། ཁོ་རང་གིས་92་ནས་ད་འབྲེལ་ལམ་འདི་ཆད་པ་རེད་ཅེས་ནས་གསུང་གི་འདུག་ར། ཆད་དགོས་ཡ་འདི་ད་གནད་འགག་མང་པོ་ཅིག་ཡོད་རེད། ད་གནད་འགག་ནང་ནས་གནད་འགག་ཆེ་ཤོས་འདྲ་བོ་འདི་ཨ་ནི་86 87 88་དེ་ནས་མར་བོད་ནང་ལོགས་ལ་ད་ཅིག་གི་ཞི་བའི་གི་ཨ་ནི་ངོ་རྒོལ་གྱི་ལས་འགུལ་འདི་ཤུགས་ཆེ་བའི་འགྲོ་བའི་རྐྱེན་གྱིས། ཨ་ནི་དེ་འདྲའི་ངོས་ནས་ད་གང་ལྟར་ཁོ་རང་གིས་ད་ཁོ་རང་ང་ཚོ་ནང་བཞིན་མི་ཐེབས་ཆག་ཅིག་མེད་འདུག་ཆབ་སྲིད་སྒང་ལོགས་ལ་ཨ་ནི་ད་ག་ནང་བཞིན་ཅིག་གི་གཞུང་ཞབས་ཀྱི་ལས་བྱེད་རྙིང་པ་བྱས་མཁས་དབང་ཅིག་ཡིན་དུས་ཙམ་པ་གསུང་མཁས་པོ་ཞེ་པོ་ཅིག་འདུག་ཡིན་ན་ང་འདྲ་བོ་ཅིག་གིས་སྡོམ་བརྒྱབ་ནས་ལྟ་ཡོང་དུས་ཙམ་པ། ཨ་ནི་གང་ལྟར་འདི་འདྲའི་གི་ལས་ཀ་ལས་རྒྱུ་འདི་འདྲའི་སྒང་ནས་ཨ་ནི་ད་ལྟ་འབྲེལ་བ་འདི་མུ་མཐུད་ནས་འགྲོ་མ་ཐུབ་པ་དང་། འབྲེལ་བ་འདི་འགག་བསྡད་ཡག་གི་རྒྱུ་མཚན་ད་འདི་འདྲའི་འདྲ་བོ་ཅིག་ཡིན་པའི་བཟོ་འདྲ་བོ་ཅིག་གསུངས་བསྡད་ཀྱི་འདུག་ར། གཅིག་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་2011་སྔོན་འདི་ནས་མར་གླེང་མོལ་མང་པོ་ཅིག་ཡོད་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདྲ་བོ་ཅིག་ན་རྒྱ་ནག་ལ་ཡར་ཕེབས་རེད་ཅེས་ཅིག་སྐད་ཆ་མང་པོ་ཅིག་ཡོད་རེད། ད་འདི་སྐད་ཆ་འདི་ཤུགས་ཆེན་པོ་ཞེ་པོ་ཅིག་སྤྱི་ཚོགས་དྲ་ལམ་ནང་ལ་འགྲོ་ཡོད་མ་རེད། ད་རིང་ངས་འདི་བཤད་དགོས་ཡ་འདི་ད་དེ་རེ་ཌི་ཡོ་ནོར་ཝེ་གི་དྲི་བ་དྲིས་ལན་སྒང་ལོགས་ལ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ཀྱིས་རིན་པོ་ཆེ་ང་གཉིས་རྒྱ་ནག་ལ་ཕེབས་པའི་གི་ལབ་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་ཕེབས་ཡོད་ཀྱི་མ་རེད་བ། ད་རིན་པོ་ཆེ་གསུངས་སོང་མ་གཏོགས་ཡང་ཟམ་གདོང་རིན་པོ་ཆེ་གསུངས་མ་སོང་། སོང་ཙང་གལ་སྲིད་ཟམ་གདོང་རིན་པོ་ཆེ་དང་སྐུ་ངོ་ཁོ་རང་གཉིས་ཕེབས་ཡོད་པ་ཡིན་ན། སྐབས་དེ་དུས་ཟམ་གདོང་རིན་པོ་ཆེ་གིས་ཕེབས་མེད་ཟེར་བྱས་ཨ་ནི་རྒྱ་ནག་ལ་འགྲོ་མེད་ཅེས་ནས་གསུངས་བསྡད་ཀྱི་ཡོད་རེད། ད་གང་ལྟར་འགྲོ་ཡོད་པ་ཡིན་ན་མི་མང་ལ་ཡང་གསལ་པོ་ཅིག་བཟོ་དགོས་ཀྱི་ཡོད་རེད་བསམ་གྱི་འདུག་ར། སྐབས་དེ་དུས་ག་རེ་བྱས་ནས་ཕྱིན་ཡོད་པ་དང་། ད་འདི་ན་གནས་ཚུལ་མང་པོ་ཅིག་ཡོད་རེད་བ། གཅིག་འདི་བྱས། གཉིས་པའི་འདི་ནང་ནས་སྐལ་བཟང་རྒྱལ་མཚན་ལགས་ཀྱིས་ད་རིང་གི་བཀའ་མོལ་མང་ཆེ་བ་ནང་ལོགས་ལ་ག་འདྲ་བོ་གསུངས་བསྡད་ཀྱི་འདུག་ལབ་ན། སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཀྱིས་ཐོག་མ་རྒྱ་ནག་མཉམ་དུ་ལ་འབྲེལ་བ་བྱེད་ཡ་འདི་འབྲེལ་བ་རང་གི་གཅིག་གི་འབྲེལ་བ་ཡོང་ཡ་གི་དང་པོ་mutual understanding དང་mutual cooperation ཨིན་ཇི་ཡིན་ན་ར། དེ་ཁོ་རང་དམིགས་ཡུལ་གཞི་བཞག་བྱས་ཨ་ནི་འབྲེལ་བ་ཅིག་བྱས་བཞག་པ་མ་གཏོགས། ཡང་བཀའ་ཤག་སྐབས་16་དང་15་ད་སྐུ་ངོ་མཁས་དབང་བློ་བཟང་སེང་གེ་ལགས་སྐབས་ནང་ལོགས་ལ་ཨ་ནི་ཕ་གིར་ག་རེ་ཐབས་ལམ་རང་ཆེད་དུ་ལ་ཡ་འབྲེལ་བ་བཞག་བཞག་པ་གང་ལྟར། ད་ག་རེ་ལ་བལྟས་པ་ཡིན་ན་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ང་ལ་ཚོར་བ་ག་རེ་འདྲ་བོ་སླེབས་པ་ཞིག་ལབ་པ་ཡིན་ན། ད་ང་ཚོ་གི་ད་རྒྱ་གར་ཡིན་ན་རེད། ཕྱི་རྒྱལ་ཡིན་ན་རེད། ག་བ་ཡིན་ན་ང་ཚོ་འཚར་ལོངས་ཆགས་བཞག་མཁན་མི་གཅིག་གིས་དུས་རྟག་ཏུ་བསམ་བློ་གཅིག་ག་རེ་འཁྱེར་དགོས་དགོས་ལབ་ན། མིང་དོན་མཚུངས་པའི་རང་སྐྱོང་ལྗོངས་ལབ་དུས་ཙམ་པ་ག་འདྲ་གཅིག་ལ་ངོས་ལེན་བྱེད་དགོས་ཀྱི་ཡོད་རེད། ཨ་ནི་ད་ལན་གྱི་འདི་གི་ག་རེ་ཟེར་བ་རེད། ཅོ་མིང་འདོགས་ཀྱི་འཆར་གཞི་དང་ཁོ་རང་གི་བྱེད་ལུགས་བྱེད་སྟངས་འདི་ག་འདྲ་འདྲ་བོ་ཅིག་རེད་འདུག་དཔེ་མཚོན་འདྲ་བོ་བཞག་པ་ཡིན་ན། ད་ལ་དྭགས་ཀྱི་ལ་དྭགས་ནས་ཡིན་དེ་ངའི་དབུས་གཙང་གི་སྤྱི་འཐུས་འོས་མི། ད་ཁོ་རང་གི་མིང་ངས་བརྗེད་སོང་། ད་ངས་ད་ག་ད་ཁོ་རང་སྤྱི་འཐུས་ད་ལྟ་ལས་ཐོག་སྤྱི་འཐུས་ཡིན་པ་གང་ཅི་ཅིག་ལ་སྤྱི་འཐུས་ནང་ནས་ཨ་ནི་ཁོ་ས་གནས་གཞིས་འགོ་སྒང་ལ་ཡར་བཞེངས་དགོས་ཡ་གི་རྒྱུ་མཚན། ད་ག་ནང་བཞིན་བྱང་ཨ་རིའི་ནང་ལོགས་ལ་ད་སྐུ་ཚབ་དོན་གཅོད་བརྗེ་པོ་རྒྱག་ཡ་དེ་ཚོ། ད་ངེད་ཀྱི་ལ་དྭགས་ཀྱི་འདི་ཞུ་དགོས་ཡ་འདི་ལ་དྭགས་ཀྱི་མི་ཟེར་མཁན་སུ་ཡིན་ན་ཡ་ད། ཁོ་རང་གིས་གསུང་ཡ་འདི་ལ་ག་རེ་གསུང་བསྡད་ཀྱི་ཡོད་ལབ་ན། ཨ་ནི་རྒྱ་དཔོན་དང་མི་ལ་དྭགས་ཀྱི་མི་རེ་ཟུང་ཅིག་གིས་ཁོ་རང་ལ་ཡང་འབོད་སྐུལ་ཞུས་བྱས་ད་རེས་ཡང་གཞིས་འགོ་ལ་ཡང་བཞེངས་ཀྱི་ཡོད། ག་ཟེར་ན་ལ་དྭགས་མི་མང་ལ་ཡང་ཐུགས་ཕན་ཅིག་གསོ་རོགས་བྱེད་ལབ་དགོས་རེད། སོང་ཙང་ཁོང་ཚོ་གི་མངོན་འདོད་མ་བཅད་ཡ་ཆེད་དུ་ལ་ཁོ་རང་གཞིས་འགོ་སྒང་ལ་བཞེངས་ཀྱི་ཡོད་ཟེར་བ་རེད། ད་ང་ཚོ་བསམ་བློ་རྒྱ་ཆེན་པོ་ཞིག་བཏང་བ་ཡིན་ན་དབུས་གཙང་མི་མང་ཟེར་དུས་ཙམ་པ་འཛམ་གླིང་ཡུལ་གྲུ་ཁག་ནང་ལ་ཡོད་རེད་བ། རྒྱ་གར་ཕྱི་རྒྱལ་ཚང་མ་ནང་ལ་ཡོད་རེད། ཚང་མ་ལོག་གི་རེ་བ་ཅིག་བརྒྱབ་རྗེས་ཁོ་རང་ལ་ཡང་དབུས་གཙང་གི་སྤྱི་འཐུས་ཅིག་བསྐོས་པ་དང་། ཁོ་རང་ཡང་ས་གནས་ཆུང་ཆུང་ཅིག་ལ་དྭགས་ཁོ་རང་ལ་གཞི་ལ་བཞག་རྗེས་ཡང་ང་ས་གནས་གཞིས་འགོ་ནང་ལོགས་ལ་བབས་ཀྱི་ཡོད་ལབ་དུས། ཨ་ནི་འདི་དེ་ཚོ་ད་ཅིག་གི་མི་ལ་ཡང་ཞབས་ཕྱི་ཞུ་ཡ་ཉུང་ཙམ་དེ་དང་ཆབ་སྲིད་མང་ཙམ་མཐོང་བསྡད་ཀྱི་འདུག་ཞུ་ཡ་གཅིག་དེ་ཡིན་ར། དེ་ནས་ ཨ་རིའི་དོན་གཅོད་འདྲ་བོ་ཅིག་ཡིན་ན། དོན་གཅོད་གསར་པ་དེ་གི་མིང་ཡང་ང་ཧ་གོ་གི་མེད། ད་བརྗེད་ཤག་རེད་བ། སོང་ཙང་དོན་གཅོད་གསར་པ་ད་ཁོ་རང་བསྐོ་བཞག་གནང་མཁན་དེ་མི་དོ་བདག་ཁོ་རང་ལ་ངས་བཤད་ཡ་གལ་དགོས་ཀྱི་མེད། ཁོ་རང་གི་བྱས་རྗེས་འདི་རེད། ཁོ་རང་གི་མ་འཇོན་པ་འདི་རེད་ཟེར་གལ་དགོས་ཀྱི་བཤད་ཡ་མེད། ཡིན་ན་ད་ལན་གྱི་དུས་ཚོད་འདིའི་ནང་ལ་ཁོ་རང་བྱང་ཨ་རི་གི་ཨ་ནི་དོན་གཅོད་ནང་ལོགས་ལ་བསྐོ་དགོས་ཡ་དེ། ཁོ་རང་གི་བྱས་རྗེས་དང་ཁོ་རང་གི་ཤེས་ཡོན་དང་ཁོ་རང་གི་ཅིག་ཡོད་ར། བོད་མི་མང་དང་བོད་རྒྱལ་ཁབ་ལ་ཡང་ཤ་ཚ་ཡོད་པ་དང་ཞེན་ཁོག་ཡོད་པ་དེ་འདྲའི་ལྟ་ནས་བསྐོས་པ་མ་རེད་བསམ་ས་རུ་དྲན་གྱི་འདུག་ད་དེ་བསམ་ཤེས་བྱས་བྱས་གཅིག་ལ་ཡང་བྱ་དགའ་སྤྲད་བཞག་པ་ནང་བཞིན་ཅིག་ 2016་ནང་ལ་སྐུ་ངོ་བློ་བཟང་སེང་གེ་སྐབས་ནང་ལོགས་ལ་གཟེངས་ཆེ་ཤོས་བླངས་མཁན་དེ་བཀྲ་རྣམ་རེད། བཀྲ་ཤིས་རྣམ་རྒྱལ་ལབ་དགོས་རེད་བ། དེ་སྐབས་ཀྱི་སྤྱི་འཐུས། བྱང་ཨ་རི་གི་སྤྱི་འཐུས་རེད་བ། སྐྱབས་མགོན་རིན་པོ་ཆེ་སྐུ་པར་མར་ཕབ་སོང་། གཅིག་བྱས་སོང་། གཉིས་བྱས་སོང་ལབ་ནས་ང་ཚོ་སྤྱི་ཚོགས་ཞེ་པོ་ཅིག་དཀྲུགས་རེད། 2021་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལ་སྐད་ཆ་དེ་རང་འཇགས་སླེབས་བསྡད་པ་རེད། སོང་ཙང་བཀྲ་ཤིས་རྣམ་རྒྱལ་ཁོ་རང་ལ་ཡང་བལྟས་བྱས་ཁོ་རང་གི་བུ་མོ་གི་ཁྱོ་ག་ཁོ་རང་གི་མག་པ་ཆགས་བསྡད་ཡོད་ར། ད་ལྟ་གི་སྐུ་དོན་གཅོད་གསར་པ་དེ་བསྐོ་བཞག་གནང་མཁན་ཆེ་དོན་གཅོད་གསར་པ་ཁོ་རང་ལ་ཡང་ཅིག་སྤྲད་ཡོང་དུས། འདི་གི་ད་འདི་ཚང་མ་གི་བརྒྱུད་རིམ་ག་རེ་ལབ་ན་ཁོང་ཚོ་གི་ད་པི་ལེཊ་ཕོམ་ཡོད་ར། པི་ལེཊ་ཕོམ་ལབ་པ་རེད། ད་ལ་རྨང་གཞི་2026་གི་འཆར་གཞི་འདི་ད་ལྟ་ནས་ཁོང་ཚོ་གི་སྒྲིག་ཡག་གི་འགོ་བཙུགས་ཡོང་གི་འདུག་སོང་ཙང་ང་རང་ཚོ་གི་ད་ག་ད་མིང་དོན་མཚུངས་པའི་རང་བཙན་རྫོང་ཞིག་ཡིན་ན་རེད། གང་ལྟར་བོད་པའི་སྤྱི་ཚོགས་འདིའི་ནང་ལོགས་ལ་ད་གང་ལྟར་ད་ལྟ་འདི་ཁྲིམས་ཞིབ་པ་རྫུན་མ་ཇག་དཔོན་འདི་བྱ་དགའ་ར་བོ་སྤྲད། པར་ཊི་ར་བོ་བཏང་། སར་པ་རའི་ཛི་ཡིན་ལབ་ནས་ཅིག་བྱས་འདི་ཚོ་ཚང་མ་ག་རེ་རེད་ལབ་ན། ད་ང་ཚོ་རྡོག་རྡོག་ག་རེ་ལ་ཆབ་སྲིད་སྒང་ལོགས་ལ་སྐད་ཆ་བཤད་ཚར་བའི་རྗེས་ལ་ཆབ་སྲིད་ཁོ་རང་སྒང་ལ་བསམ་བློ་བཏང་ཅིག་སྐད་ཆ་བཤད་དགོས་དུས་ཙམ་པ་འདི་ཚོ་ཚང་མ་ཁོང་ཚོ་གི་2026་གི་འཆར་གཞི་རེད་བ། ད་དེ་སྐུ་ངོ་གི་ད་ལྟ་གསུང་ཆོས་དེ་ཚོ་ད་ང་རང་ཚོ་གི་ཨ་ནི་ད་ལྟ་དེ་ད་ལྟ་བསྟན་འཛིན་ལགས་ཀྱིས་གསུང་དེ་ཚོ་དེ་ཡས་དེ། ད་སྤྱིར་བཏང་གི་ང་ཚོ་བཙན་བྱོལ་ནང་ལ་ཡ་འཚར་ལོངས་བྱུང་མཁན་དེ་གས་ཀྱི་ཆབ་སྲིད་ཚོགས་པ་ཅིག་བཙལ་གྱི་ཡོད་པ་འདི་ད་ང་ཚོ་མཐོང་ཚར། ད་དེ་ཁོང་ཚོ་གི་ང་རང་སྐྱབས་བཅོལ་ཡིན་པ་དེ་དྲན་པ་བརྗེད། ཨ་ནི་ད་ཆོག་ཤེས་རང་སྒང་ལ་ཡ་ཨ་ནི་མི་མང་བེད་སྤྱོད་བཏང་བྱས་ཆབ་སྲིད་ཚོགས་པ་ཅིག་བཙལ་གྱི་ཡོད་པ་འདི་ད་གསལ་པོ་གསལ་རྐྱང་གི་སྟོན་ཚར། ད་ཡིན་ན་ངས་ག་རེ་མཐོང་གི་འདུག་ལབ་ན། ང་ཚོ་གི་ད་ལྟ་བར་དུ་གོང་ས་མཆོག་གིས་ང་ཚོ་ལ་དབུ་མའི་ལམ་སྟོན་པ་རེད། ང་ཚོ་ལ་ལམ་སྟོན་མང་པོ་གནང་བ་རེད་ར། ཡིན་ནའི་ཡང་ངས་ག་རེ་མཐོང་གི་འདུག་ལབ་ན། ང་ཚོ་གི་ཆབ་སྲིད་པ་དེ་གས་ཀྱིས་ཆབ་སྲིད་རྩེད་སྟངས་འདི་ལ་བཞག་ནས་ང་རང་ཚོ་གི་རྒྱ་མི་མཉམ་དུ་ཡང་འབྲེལ་མཐུད་ཕར་ཚུར་ཨ་ནི་བཀའ་མོལ་གནང་མ་ཐུབ་ཡ་འདི་ང་རང་ཚོ་མགོ་ལ་ཞྭ་མོ་གོན་སོང་བསམ་གྱི་འདུག་ང་རང་བསམ་ཚུལ་རེད་ད་དེ། དེ་བ་རེད། ག་རེ་བྱས་ནས་རེད་ལབ་ན། རྒྱ་མི་ལ་ཡ་དེ་དོགས་པ་ཚ་པོ་ཞེ་པོ་ཅིག་རེད། ཡ། ཕྱི་ལོགས་རྒྱལ་ཁབ་ཀྱིས་ང་ཚོ་ལ་ཡ་ཨ་ནི་རོགས་རམ་ཅིག་བྱས། ཕྱི་ལོགས་རྒྱལ་ཁབ་ཀྱིས་ང་ཚོ་ཆབ་སྲིད་ནང་ལ་ལག་པ་ཅིག་འཆང་ཡོང་དུས་སྐབས་སུ། རྒྱ་མི་གིས་རྩ་བ་ཉིད་ནས་ཨ་ནི་ང་ཚོ་ལ་ཡ་ཡིད་ཆེས་བྱེད་ཀྱི་མ་རེད། ཡ། གལ་སྲིད་ང་རང་ཆབ་སྲིད་པ་རྡ་རམ་ས་ལ་གི་ཆབ་སྲིད་པ་དེ་གས་ག་རེ་ནོར་ཡོད་རེད་ལབ་ན། གལ་སྲིད་ང་ཚོ་དབུ་མའི་ལམ་སྒང་ལ་ནས་བོད་ལ་རང་འགྲོ་དགོས་ཀྱི་ཡོད་པ་ཡིན་ན། རྒྱ་གར་དང་ཨ་རི་དང་ཕྱི་རྒྱལ་ཁབ་འདི་གས་ལ་ཡ་ང་རང་ཚོ་ཆབ་སྲིད་ནང་ལ་ཡ་ལག་པ་ཁྱོན་ནས་འཆང་བཅུག་རྒྱུ་ཡོད་མ་རེད། གལ་སྲིད་འདི་གི་དམིགས་ཡུལ་ཡིན་པ་ཡིན་ན་རེད་ད་ར། རྒྱ་མི་ལ་དངོས་གནས་ཀྱི་འདི་སྐད་ཆ་འདི་བཤད་དགོས་ཡོད་ན། ད་ད་ལྟ་ག་རེ་ཆགས་བསྡད་ཡོད་ལབ་ན། ང་ཚོ་གལ་སྲིད་ཁོ་ཚོ་རྒྱལ་ཁབ་འདི་ཚོ་ཁ་ལ་མ་ཉན་ནས་དབུ་མའི་ལམ་ཟིན་ནས་མར་འགྲོ་གི་ཡོད་ལབ་པ་ཡིན་ན། ཨ་ནི་ང་ཚོ་ལ་བརྟན་པོ་ག་ཚོད་ཡོང་གི་མེད་དེ་ང་ཚོ་བསམ་ཚོད་ཐུབ་ཀྱི་མ་རེད་བ། ད་ཁོ་ཚོ་ལ་ལག་པ་འཆང་བཅུག་གི་མེད། ཁོ་ཚོ་ལ་ལག་པ་འཆང་བཅུག་གི་མེད། ང་ཚོ་གཅིག་པུ་བཟོ་གི་ལབ་ན་ང་ཚོ་ཁོ་ཚོ་ང་ཚོ་ལ་གཏན་འཁེལ་བ་ཅིག་ང་ཚོ་སེམས་གཏན་འཁེལ་གི་ཡོད་མ་རེད། ད་ཁོ་ཚོ་ལ་ལག་པ་འཆང་བཅུག་གི་ཡིན་ལབ་ན་རྒྱ་མི་དུས་ནམ་ཡང་ང་ཚོ་སྐད་ཆ་བཤད་ཀྱི་མ་རེད། རྒྱ་མི་ལ་ཡ་དེ་འགྲོ་སྟངས་དེ་འདྲས་རེད། ཁོ་རང་ཚོ་འགྲོ་སྟངས། དེ་འདྲ་སོང་ཙང་ང་ཚོ་གི་ར་ད་དབུ་མའི་ལམ་དང་ང་ཚོ་གི་རང་བཙན་ལབ་ཡ་དེ་དེའི་དོན་ལ་སྐུ་ལྕག་ག་ནས་ཁྱེར་ལྷས་ཡི་ཉི་མ་དེ་ནས་ཨ་ནི་ང་རང་ཚོ་གི་ཆབ་སྲིད་དེ་ག་རང་གི་ལམ་ཁ་ག་རེ་འགྲོ་གི་དགོས་ཀྱི་ཡོད་པ་དེ་ངས་རྩད་གཅོད་ཡག་པོ་ཞིག་བཏང་མི་འདུག་བསམ་གྱི་འདུག་ང་རང་གི་བསམ་ཚུལ་ལ་དེ། དེ་རེད། ག་རེ་བྱས་ནས་བཏང་མི་འདུག་བསམ་གྱི་འདུག་ལབ་ན། རྒྱ་མི་ལ་ཡ་དེ་དོགས་པ་དཔེ་ཚ་བོ་རེད། ཕྱི་ལོགས་རྒྱལ་ཁབ་ཆེན་པོ་ཁོ་རང་ཚོ་ནང་བཞིན་ཅིག་གིས་ང་ཚོ་ཆབ་སྲིད་ནང་ལག་པ་འཆང་པ་ཡིན་ན། རྩ་བ་ཉིད་ནས་རྒྱ་མིས་མོས་མཐུན་བྱེད་ཀྱི་མ་རེད། དེ་ཡིན་དུས་ད་ང་ཚོ་ངས་ག་རེ་མཐོང་གི་འདུག་ལབ་ན། ང་ཚོ་ད་ལྟ་དབུ་མའི་ལམ་འགྲོ་བ་ཡིན་ན་ཡང་ང་ཚོ་ཡར་ལངས་ན་མགོ་བརྡབ། མར་ལངས་ན་རྐུབ་བརྡབ་བྱས་ཏེ་རྐུབ་བརྡབ་ཀྱི་འདུག་མ་གཏོགས་ཀྱི་ང་ཚོ་དབུ་མའི་ལམ་ལ་འགྲོ་ན་འགྲོ་ཐུབ་ཡ་ཡི་ཡ་ནི་གོ་སྐབས་འདྲ་བོ་ཞིག་དང་མི་ལམ་འདྲ་བོ་ཞིག་མཐོང་གི་མི་འདུག་རེད་བ། ག་རེ་བྱས་ནས་མཐོང་གི་མི་འདུག་ལབ་ན། ད་ང་ཚོ་གི་རོགས་རམ་ཞུ་ས་དེ་ཨ་རི་ཆགས་བསྡད་ཡོད་རེད། ཨ་རི་རྒྱ་མི་གི་མཉམ་དུ་ད་ཀོམ་པི་ཊི་ཤན་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ཤུགས་ལ་རྒྱ་གར་ད་ལྟ་དམག་ཐུག་བསྡད་ཡོད་རེད་བ། ཨ་རེད་བ། དེ་ཡིན་དུས་ཁྱོད་རང་གིས་ད་ལྟ་དམར་ཤོག་ཚོགས་པ་གི་ལོ་རྒྱུས་ནང་ལ་ཡ་ཡག་པོ་ཞིག་གཟིགས་པ་ཡིན་ན། ཁོང་ཚོ་གིས་དེ་གལ་སྲིད་དེ་འདྲ་ཅིག་འགྲོ་བ་ཡིན་ན། རྩ་བ་ཉིད་ནས་ཨ་ནི་ང་ཚོ་ལ་ཡ་ཨ་ནི་དབུ་མའི་ལམ་གྱི་སྒང་ལ་ཡ་མཐུན་སྒྲིལ་བྱེད་མ་སྲིད་པ་ཅིག་རེད། ག་རེ་བྱས་ནས་མ་སྲིད་པ་ཅིག་རེད་ལབ་ན། རྒྱ་མིའི་དོགས་པ་ཁོ་རང་གིས་ཨ་ནི་ང་ཚོ་གི་ཨ་རི་མཉམ་དུ་ཡ་འབྲེལ་བ་ཡོད་པ་དེ་ཧ་གོ། རྒྱ་གར་མཉམ་དུ་ཡ་རྒྱ་གར་དང་ཨ་རི་གཉིས་ཀ་སྐད་ཆ་བཤད་ཡ་བྱས་ནས་མཐུན་སྒྲིལ་བྱས་ནས་འགྲོ་བ་ཡིན་ན། རྒྱ་མི་དུས་ནམ་ཡང་ང་ཚོ་ལ་ཡ་ཁྱོད་ཚོ་དབུ་མའི་ལམ་སྒང་ལ་ཡ་དབུ་མའི་ལམ་ར་ད་ལྟ་རང་སྲིད་རང་སྐྱོང་སྤྲད་ཀྱི་མ་ཤོག་ལབ་ཀྱི་མ་རེད། གལ་སྲིད་ང་ཚོ་གི་སྲིད་བྱུས་འདི་དབུ་མའི་ལམ་སྒང་ལ་ཟིན་སྲིད། དེ་ང་ཚོ་གི་ལབ་ཀྱི་འདུག་སྤྱི་འཐུས་ལྷན་ཚོགས་འོས་ཤོག་བླུགས། བོད་སྤྱི་ཡོངས་ཀྱི་འོས་ཤོག་བླུགས་རེད་བ། ང་ཚོ་དབུ་མའི་ལམ་སྒང་ལ་འགྲོ་གི་ཡིན་ལབ་བྱས། དེ་ལབ་དུས་སྐབས་སུ་དེའི་སྐབས་སུ་ང་ཚོ་གི་དོན་གཅོད་ང་ཚོ་གོ་སྒྲིག་དེ་ག་རེ་བྱེད་དགོས་གོ་ལབ་ན། དེ་དུས་སྐབས་སུ་རྒྱ་གར་དང་ཨ་རི་གི་ཆབ་སྲིད་སྒང་ལ་ཡ་འབྲེལ་བ་རྩ་བ་ཉིད་ནས་མེད་པ་ཞིག་བྱེད་ཐུབ་ཡ་ཅིག་གི་ཆབ་སྲིད་ཅིག་འཛིན་ཐུབ་པ་ཡིན་ན། ད་ལྟ་རྒྱ་མི་མཉམ་དུ་སྐད་ཆ་བཤད་ནས་ཀྱང་རྒྱ་མི་གིས་ང་ཚོ་ལ་ངོས་ལེན་བྱེད་ཀྱི་རེད། ག་ལབ་ན་ང་ཚོ་རྒྱ་ནག་འོག་ལ་འཚར་ལོངས་བྱུང་མཁན་ཅིག་རེད་བ། ངེས་པ། ང་ཚོ་གིས་དེ་མ་བྱས་པ་བྱས། རྒྱ་མི་ལ་ཡང་ང་ཚོ་སྐད་ཆ་བཤད་སྟངས་ག་འདྲ་ཤེས་དགོས་ལབ་ན། ང་ཚོ་གིས་ཨོ་ང་ཚོ་དབུ་མའི་ལམ་བྱས་ནས་རྒྱ་ནག་གུང་ཁྲན་ཏང་གིས་ཨ་ནི་ཁྱོད་ཚོ་གིས་ཨ་ནི་དེའི་འོག་ལ་ཡང་རྒྱལ་ཁབ་ཀྱི་ཨ་ནི་ཁྲིམས་སྒང་ལ་མར་ཡོང་གི་ཡིན་ལབ་པ་རེད་བ། རེད་རེད། དེ་ལབ་དུས་ང་ཚོ་གི་དཀའ་ངལ་འདི་རྒྱ་ནག་གཞུང་ནང་གི་ཨ་ནི་དཀའ་ངལ་ཆགས་བསྡད་ཡོད་རེད་བ། རེད་བ། ད་ཡིན་ན་ཀྱང་ཡང་ང་ཚོ་ཆབ་སྲིད་ཀྱི་སྒང་ལ་ཡང་སྐད་ཆ་བཤད་འགྲོ་དུས་སྐབས་སུ་ཨ་རི་སླེབས་ཀྱི་ཡོད་རེད། རྒྱ་གར་སླེབས་ཀྱི་ཡོད་རེད། འཛམ་གླིང་རྒྱལ་སྤྱི་དེ་ནང་ལ་འཛུལ་བསྡད་ཡོད་རེད་བ། རེད་བ། དེ་འཛུལ་དུས་སྐབས་སུ་རྒྱ་ནག་གིས་དུས་ནམ་ཡང་ང་ཚོ་ལ་ཡང་ངོས་ལེན་བྱེད་མ་སྲིད་པ་ཅིག་རེད། དེ་ང་རང་གི་ལྟ་ཚུལ་རེད་ད། དེ། རེད་རེད་རེད། ཡིན་ནའི་ད་ཡང་ངེད་ཀྱིས་བཤད་པ་ཡིན་ན་ང་ཚོ་མཁས་པ་རྣམ་པ་དེ་ཚོ་ཡར་བཞུགས་བསྡད་ཡོད་རེད། ཕལ་ཆེར་གནང་འགྲོ་མདོག་ཁ་པོ་མ་རེད། ཡིན་ན་ཡང་རྒྱ་ནག་ནང་ལ་འཚར་ལོངས་བྱུང་མཁན་ཅིག་ངོས་ནས་ཆ་བཞག་པ་ཡིན་ན། རྒྱ་ནག་ལ་ཡང་དེ་དོགས་པ་ཚ་པོ་ཞེ་པོ་ཅིག་རེད། རེད་བ། དེ་བྱེད་དུས་ང་ཚོ་གིས་ག་རེ་བྱེད་ལབ་ན། ང་རང་ཚོ་དང་པོ་ནས་མི་གི་ལག་ཆ་བཟོ་བཅུག་པ་དེ་ཡིས་ང་ཚོ་གི་ད་ལྟ་གི་ཨ་ནི་ང་རང་ཚོ་འབྲས་བུ་དེ་སྨིན་མ་ཐུབ་ཡ་དེ། ངས་ང་རང་ཚོ་གི་མི་ལ་ལག་ཆ་བཟོ་བཅུག་པ་དེ་གིས་སྨིན་མ་སོང་བསམ་གི་འདུག་འབྲས་བུ་དེ། ལག་ཆ་བཟོ་བཅུག་ཡའི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་ཡོད་ལབ་ན། ཨ་རི་དང་ཨ་ནི་རྒྱ་གར་བཅས་འཛམ་གླིང་སྤྱི་བཏང་གི་འཛམ་གླིང་རྒྱལ་ཁབ་གཞན་པ་དེ་གས་ཀྱིས་ང་ཚོ་ལ་ཡ་ཨ་ནི་རྒྱབ་སྐྱོར་རོགས་རམ་དང་ང་ཚོ་པེ་ཤག་སྒང་ལ་ད་བྱེད་ཀྱི་འདུག་ཨ། གལ་སྲིད་ང་ཚོ་གི་བཙན་བྱོལ་ནང་ལ་ཡོད་མཁན་དེ་གས་ཀྱིས་དངོས་གནས་ཀྱི་བོད་ཀྱི་བདེན་མཐའ་གསལ་བྱས་དབུ་མའི་ལམ་གྱི་ནང་མར་འགྲོ་ཡ་ཡིན་པ་ཡིན་ན། ཨ་ནི་ནང་སྲིད་ཀྱི་དཀའ་ངལ་རང་བྱས་ནས་འགྲོ་དགོས་ཀྱི་རེད་མ། དེ་བྱེད་དུས་ད་ཨ་རི་ལ་ཡ་ཨ་ནི་ལག་པ་ཟ་ཡ་ཡོད་མ་རེད། རྒྱ་གར་ལ་ལག་པ་ཟ་ཡ་ཡོད་མ་རེད། ནང་སྲིད་རང་སྒོ་ནས་རྒྱ་མི་མཉམ་དུ་སྐད་བཤད་ནས་བསྡད་དུས་སྐབས་སུ་དབུ་མའི་ལམ་གྱི་འགྲོ་ཡ་ཡིན་པ་གི་ང་ཚོ་ཧ་གོ་བའི་ཉི་མ་དེ་ནས་ད་ག་རང་འགྲོ་དགོས་ཀྱི་རེད། དེ་མ་འགྲོ་བ་ཡིན་ན་རྒྱ་མི་དུས་ནམ་ཡང་ངོས་ལེན་བྱེད་ཀྱི་མ་རེད། དེ་རེད། ད་དེ་བྱས་ཙང་ཚེ་ལྷ་མོ་ལགས་ཀྱིས་ད་སྐད་ཆ་ཡིན་ནའི་ཀྱི་རྒྱ་མི་གི་ངོས་ལེན་བྱེད་ཀྱི་ཡིན་ལབ་ཡ་བཤད་དེ་ཡ་འདི་ཆབ་སྲིད་རྒྱ་ནག་གི་ཆབ་སྲིད་ཅིག་རེད། རེད་རེད། ཆབ་སྲིད་ག་རེ་ལབ་ན་ང་ཚོ་གི་ཀླད་པ་འགྲོ་ཡ་དེ་རེད་ད། ཀླད་པ་འགྲོ་ཡ་ལབ་ན་ག་རེ་ལབ་ན་ང་ཚོ་ཁོང་ཚོ་ལ་ག་རེ་ལབ་ཀྱི་འདུག་ད་བྱས་སྐད་ཆ་བཤད་ཡ་དེ་རེད་མ་གཏོགས་ཅིག་ཁོང་ཚོ་གི་རྒྱལ་ཁབ་གཞན་པ་རྒྱལ་ཁབ་འཛམ་གླིང་རྒྱལ་ཁབ་ཆེ་ཤོས་གཉིས་ཀྱི་བར་དུ་ལ་རྩིས་བྱས་ང་ཚོ་ལ་ཡ་ཁོང་ཚོ་སྐད་ཆ་བཤད་ཀྱི་རེད་ལབ་ན་རྩ་བ་ཉིད་ནས་བཤད་ཀྱི་མ་རེད། རེད་བ། ག་ལབ་ན་གལ་སྲིད་དེ་བཤད་པ་ཡིན་ན་ཁོ་རང་ཚོ་ནང་སྲིད་ནང་རྒྱལ་ཁབ་ནང་གི་གནད་དོན་གྱི་སྒང་ལ་ཐུག་འགྲོ་གི་རེད་བ། རེད། དེ་བྱེད་དུས་ངས་ག་ལབ་ལབ་ན་ང་ཚོ་གི་མི་དེ་ཚོ་གི་ལབ་ཀྱི་འདུག་རྒྱ་ནག་ཆབ་སྲིད་ངན་པ་ཞེ་པོ་ཡོད་རེད། རྒྱ་ནག་ཆབ་སྲིད་ངན་པ་ཞེ་པོ་ཅིག་རེད་བཤད་ཀྱི་འདུག་རྒྱ་ནག་ཆབ་སྲིད་ངན་པ་གང་མཐོང་གི་མི་འདུག་ངས་ཀྱིས། ག་རེ་བྱས་མཐོང་གི་མི་འདུག་ལབ་ན། རྒྱ་ནག་གལ་སྲིད་དངོས་གནས་ཆབ་སྲིད་ངན་པ་ཡོད་པ་ཡིན་ན། ང་རང་ཚོ་གི་ཤོད་ཚོགས་ནང་ལ་ཡང་རྡོ་རྗེ་གི་རྙོག་དྲ་ལྷག་དུས་རྡོ་རྗེ་བ་ལ་ལག་པ་འཆང་གི་མ་རེད། རྒྱ་ནག་ཆབ་སྲིད་དངོས་གནས་ངན་པ་ཡོད་ན། ཡིན་ནའི་ཀྱང་རྡོ་རྗེ་བ་ལ་ལག་པ་འཆང་སོང་བ། རེད་བ། འཆང་པ་དེ་གིས་ག་རེ་བྱས་ལབ་ན་རྒྱ་ནག་ཆབ་སྲིད་དེ་ཞེ་པོ་ཅིག་ཨ་ནི་གཏིང་ཟབ་པོ་མེད་པ་དེ་གསལ་པོ་གསལ་རྐྱང་སྟོན་གྱི་ཡོད་རེད། ང་ཚོ་རྒྱ་ནག་ཆབ་སྲིད་གཏིང་ཟབ་པོ་ཞེ་པོ་ལབ་ཀྱི་ཡོད་རེད། རྒྱ་ནག་ཆབ་སྲིད་གཏིང་ཟབ་པོ་ཞེ་པོ་ཡོད་ན་རྒྱ་ནག་གིས་རྡོ་རྗེ་བ་ལ་ལག་པ་སྐོར་འཆང་གི་ཡོད་མ་རེད། ང་རང་ཚོ་གི་བོད་པ་ནང་ཁུལ་ལ་འཁྲུག་བསྡད་ཡོད་རེད། ཁོ་རང་ཚོ་འཁྲུག་བྱས་བཞག་བྱས་ང་ཚོ་གི་མི་མང་ལ་ཁྱབ་བསྒྲགས་ག་ཚོད་བྱེད་ཐུབ་བྱེད་དགོས་རེད་མ་གཏོགས་ང་ཚོ་དེ་ལ་ལག་པ་འཆང་པ་ཡིན་ན་ཡང་ང་ཚོ་གི་ཨ་ནི་དཀྲུག་ཤིང་རྒྱག་མཁན་ང་ཚོ་རེད་ལབ་བྱས་ཁོ་རང་ཚོ་ནང་ལ་རྙོག་དྲ་ལྷག་འཇུག་དེ་ང་ཚོ་སྒང་ལ་ལག་པ་ཤི་ས་བཟོ་གི་ཡོད་པ་དེ། རྒྱ་ནག་གིས་ཧ་མ་གོ་བྱས་རྒྱ་ནག་གིས་དེ་བ་ལ་ལག་པ་འཆང་ཡོང་ཡ་འདི་གིས་རྒྱ་ནག་ལ་ཆབ་སྲིད་ཞེ་དྲག་མེད་པ་སྟོན་གྱི་ཡོད་རེད། དེ་འདྲ་སོང་ཙང་ཡང་རྒྱ་ནག་གིས་ང་ཚོ་གི་གསལ་པོ་དྲང་པོ་བདེན་པ་ག་ཚོད་བཤད་པ་ཡིན་ན་ཡང་ཁོ་ཚོ་གིས་ཨ་རིའི་གཞུང་དང་རྒྱ་གར་གཞུང་གཉིས་ཀ་ང་ཚོ་རྒྱབ་ལོགས་ལ་ཆབ་སྲིད་ཚོགས་པ་ཞིག་བཙལ་གྱི་འདུག་བསམ་བྱས་ང་ཚོ་ལ་དུས་ནམ་ཡང་ངོས་ལེན་བྱེད་ཀྱི་མ་རེད། ཡ་ཡ། དེ་འདྲ་སོང་ཙང་ཡང་middle way approach ལབ་ཡ་འདི་ལ་ཡང་རྩ་བ་ཉིད་ནས་འགྲོ་ཐུབ་ཡ་གི་ཨ་ནི་ལམ་ཁ་ཁོ་རང་མཐོང་གི་མི་འདུག་ངས་ཡིན་ན་ཡང་ད་ཡང་ངས་མཐོང་གི་མི་འདུག་ལབ་ན་ངས་གོང་ས་མཆོག་གིས་ད་ལྟ་middle way approach སྤྲད་པ་འདི་ རྒྱ་ནག་ལ་ཕན་པ། བོད་པ་ལ་ཕན་པ། འཛམ་གླིང་སྤྱི་བཏང་གི་སྤྱི་ཡོངས་ལ་ཕན་པ་ཡིན་པ་འདི་ཚང་མས་ངོས་ལེན་བྱེད་དགོས་རེད། ད་ང་གོང་ས་མཆོག་ལ་ད་དུས་ནམ་ཡང་དེ་འདྲའི་གི་ཨ་ནི་ང་རང་ཚོ་ལ་རྩ་བའི་བླ་མ་རྩ་ཆེན་པོ། དངོས་གནས་ཁོ་རང་རྒྱ་ནག་ལ་ཕན་པ། བོད་པ་ལ་ཕན་པ་དེ་འདྲའི་གི་རྩ་བ་ཆེན་པོ་ཡིན་ནའི་གི་དེའི་འོག་ལ་གི་ཕྱག་ལས་གནང་མཁན་གི་ང་རང་ཚོ་ཆབ་སྲིད་པ་འདི་གས་གི་དེ་ལ་དཔག་པའི་གི་ལས་ཀ་བྱེད་ཐུབ་ཀྱི་འདུག་གས་ལབ་ན་ཨ་ནི་རྩ་བ་ཉིད་ནས་ཨ་ནི་བྱེད་ཐུབ་ཀྱི་མི་འདུག་ཞུ་ཡ་ཡིན། ལགས་སོ། དེ་རེད། ད་ཚེ་གལ་སྲིད་དབུ་མའི་ལམ་གྱི་ལ་འགྲོ་བ་ཡིན་ན་ད་ག་རང་སྒང་ལ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་བོད་ནང་གི་བོད་མི་དེ་ཚོ་གི་ད་ལྟ་ང་རང་ཚོ་གི་ཆབ་སྲིད་སྤྱི་བཏང་བྱས་ན་ང་ཚོ་རྒྱ་གར་ནས་ཡོད་མཁན་དེ་ཚོ་ལ་སློབ་སྦྱོང་ཡོད། འཇོན་པོ་ཡོད་ལབ་ཀྱི་ཡོད་རེད། ད་ང་ཚོ་གོང་ས་མཆོག་དབུ་མའི་ལམ་གྱི་ལ་འགྲོ་གི་ཡིན་ལབ་དུས་བོད་ནང་གི་བོད་མི་དེ་ཚོ་གི་གོམ་པ་གཅིག་པ་གཅིག་རྐྱང་རྒྱག་ཐུབ་ཀྱི་འདུག་ཨ། ཡིན་ནའི་གི་བཙན་བྱོལ་ལ་ཡོད་པ་དེ་ཚོ་གི་དོ་གོམ་པ་གཅིག་པ་གཅིག་རྐྱང་རྒྱག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཐུབ་ཀྱི་མི་འདུག་ཨ། དེ་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་གི་ཨ་ནི་ང་རང་ཚོ་གི་དེ་ལས་སྡུག་ཙམ་ག་རེ་བྱས་སོང་ལབ་ན། ད་ད་ལྟ་ང་ཚོ་གི་བཙན་བྱོལ་ནང་ལ་ཡོད་མཁན་དེ་ཚོ་གི་རྡ་རམ་ས་གི་བཙན་བྱོལ་གཞུང་གི་སྐུ་ཕྱྭ་དེ་ལ་ཡ་ཨ་ནི་རྩོད་པ་བརྒྱབ། ད་དེ་ལ་ཡ་ཅིག་ང་ཚོ་སྲིད་ཞུ་པ་རྒན་པ་རྣམ་པ་དེ་གས་ཀྱི་ཨ་ནི་ཅིག་ལག་པ་འདྲ་བོ་འཆང་བྱས་ཆོལ་ཁ་ཆོས་ལུགས་ཕྱོགས་ཞེན་སྒང་ལ་ཡ་ཨ་ནི་ཅིག་ཆོལ་ཁ་ཞེ་དྲག་པ་ཅིག་ལ་དམའ་འབེབས་བཏང་ཡ་དང་ཆོས་ལུགས་ཞེ་དྲག་པ་ཅིག་ལ་དམའ་འབེབས་བཏང་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་པ་ཡིན་ན། བོད་ནང་གི་བོད་མི་དེ་གས་ལ་ཡ་ཨ་ནི་བརྡ་ལན་དེ་ཧང་སང་ཡས་ཀྱི་ཨ་ནི་སྡུག་ཅག་ཅིག་སྤྲད་ཀྱི་འདུག་བསམ་གྱི་འདུག་དེ་རེད། དང་པོ་དེ་ག་རེ་ལབ་པ་ཡིན་ན། བོད་ནང་གི་བོད་མི་ཡིས་ད་ལྟ་བཙན་བྱོལ་ནང་ལ་ཡ་འཚར་ལོངས་བྱུང་བཞག་ཆོག་གི་ལྷག་ཤེས་ཡོན་པ་དེ་གས་ལ་ཡ་ཨ་ནི་ད་ཡིད་ཆེས་བྱེད་མ་ཐུབ་ཡ་ཡི་གནས་སྟངས་གཅིག་གནས་སྟངས་གཉིས་པ་འདི་ད་ལྟ་ཕྱོགས་ཞེན་བྱས་བསྡད་ཡ་གི་ཨ་ནི་ད་སྡུག་ཅག་འདི་བོད་ནང་ལ་ཡ་ཁྱབ་མ་སྲིད་པ་དེ་རྩ་བ་ཉིད་ནས་རེད་མི་འདུག་བསམ་གྱི་འདུག་གལ་སྲིད་དེ་ཁྱབ་པ་ཡིན་ན་བོད་ནང་གི་བོད་མི་དེ་གས་རྡོག་རྩ་གཅིག་སྒྲིལ་ཡོད་རེད། ཆོལ་ཁ་ཆོས་ལུགས་ལ་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ཚོ་སེམས་ཤུགས་ཆག་གི་རེད་བ། རེད་བ། དེ་ཆགས་དུས་སྐབས་སུ་ང་ཚོ་གི་མི་རབས་ད་མི་རབས་གསུམ་པ་མི་རབས་བཞི་པ་འདི་སློབ་སྦྱོང་ཚང་མ་རྒྱ་ནག་འོག་ལ་བྱེད་དགོས་རེད། ད་ལྟ་ང་ཚོ་གི་དེང་དུས་ཀྱི་ཤེས་ཡོན་ཨ་ནི་ང་ཚོ་གི་ད་ལྟ་ཕི་རི་ཌམ་ད་ང་རང་ཚོ་རང་དབང་འདི་བཙན་བྱོལ་ནང་ལ་ཡོད་པ་ནང་བཞིན་གྱི་རང་དབང་མ་རག་པ་ཡིན་ནའི་ཀྱང་ཁོང་ཚོ་གི་ད་དེང་དུས་ཀྱི་ཊེག་ནོ་ལོ་ཇི་དེང་དུས་ཀྱི་ཤེས་ཡོན་འདི་ག་ལ་གང་འཚམ་ཞིག་རག་བསྡད་ཡོད་རེད་བ། རེད་བ། དེ་བྱེད་དུས་བློ་ཕམ་པོ་ཞེ་པོ་ཅིག་ཨ་ནི་ཡོང་བྱས་ཨ་ནི་ང་ཚོ་ལ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ས་རེད་བསམ་གྱི་འདུག་ར། ང་རང་གི་བསམ་ཚུལ་འགྲོ། དེ་རེད་རེད། ཨ་ནི་དེ་འདྲ་སོང་ཙང་ཡ་ད་ད་ལྟའི་ད་2016ལོ་ནས་བྱས་ད་ད་ལྟ་ད་ང་རང་ཚོ་གི་ཁ་ཤས་ཀྱིས་དར་ནག་ཚོགས་པ་ལབ་པ་རེད། ཁ་ཤས་གུ་རུབ་ལབ་པ་རེད། དེ་ཚོ་གི་ཅིག་འོས་ཤོག་གཅིག་པུ་ཐོབ་ཡག་ཆེད་དུ་ཆོལ་ཁ་ཞེ་དྲག་པ་ཅིག་ལ་དམའ་འབེབས་བཏང་ཡག་དང་ཆོས་ལུགས་ཞེ་དྲག་པ་ཅིག་ལ་དམའ་འབེབས་བཏང་ཡག་ད་ག་ནང་བཞིན་གྱི་ཅིག་སྲིད་ཞུ་པ་རྒན་པ་རྣམ་པ་དེ་གས་ཀྱི་རྒྱབ་ལོགས་ལ་ཆབ་སྲིད་འཁྲབ་བྱས་ང་རང་བཙན་བྱོལ་སྤྱི་ཚོགས་གཏོར་ཡག་དེ་གི་དེ་གས་ཀྱི་གནད་འགག་དེ་ད་ག་པར་སླེབས་ཀྱི་འདུག་ལབ་ན། ད་ང་ཚོ་གི་བོད་པ་གི་འདི་དངོས་གནས་ཀྱི་ད་གོང་ས་མཆོག་གིས་ང་ཚོ་ལ་ཡང་ཅིག་དབུ་མའི་ལམ་ལབ་ཡ་དེ་ལམ་ཁ་གཅིག་སྟོན་བཞག་ཡོད་རེད། བོད་པ་ལབ་ཡ་དེ་དམངས་གཙོ་གཙང་མ་ཅིག་འགྲོ་དགོས་རེད་ལབ་ལམ་ཁ་གཉིས་པ་ཞིག་སྟོན་བཞག་ཡོད་རེད། དེ་གཉིས་ཆ་དེ་མེད་པ་བྱས་བྱས་ད་ལྟ་སྲིད་ཞུ་པ་རྒན་པ་རྣམ་པ་འདི་གས་ཀྱི་ད་ལྟའི་གི་སྤྱོད་པ་འདི་འདྲ་འདྲ་བོ་བྱས་ཕྱོགས་ཞེན་རང་གིས་ཨ་ནི་ཆབ་སྲིད་ཚོགས་པ་ང་རང་ཚོ་ནང་ལོགས་ལ་ཆབ་སྲིད་ཚོགས་པ་བཙལ་ཇུས་སྡུག་ཅག་བསྟན་ན་སྤྱིར་བཏང་བྱས་ན་ནང་ལོགས་ལ་ཇུས་བསྟན་ཡ་དང་ཆབ་སྲིད་སྡུག་ཅག་བཙལ་ཡ་དེ་ངས་མ་ཤེས་མཁན་ཡོད་མ་རེད་བསམ་གྱི་འདུག་དེ་རང་། ཡིན་ནའི་ཁོ་རང་དེ་འདྲའི་བྱས་ནས་ཨ་ནི་ཆབ་སྲིད་སྡུག་ཅག་ཅིག་བཙལ་ཡོང་དུས་སྐབས་སུ་བོད་ནང་གི་བོད་མི་དེ་གས་སེམས་ཤུགས་ཆག་རྒྱ་ནག་གིས་ནི་ང་ཚོ་རྒྱ་ནག་ལ་ཡ་ད་དབུ་མའི་ལམ་གྱི་ལ་འགྲོ་བ་ཡིན་ན་ང་རང་བཙན་བྱོལ་གྱི་ནང་ལ་མི་འབའ་ར་གོན་ཏེ་དབུ་མའི་ལམ་གྱི་ལ་རྡོག་གཅིག་ཏུ་སྒྲིལ་འགྲོ་ཐུབ་ཀྱི་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ཆབ་སྲིད་ཡ་ཆབ་སྲིད་སྒང་ལ་ཡིན་ན་ཡ་རྒྱ་ནག་གིས་དུས་ནམ་ལ་ཡང་ཁས་ལེན་བྱེད་སྲིད་ཀྱི་མ་རེད། ག་ཅི་ལབ་ན་ང་ཚོ་རྒྱ་གར་རྒྱལ་ཁབ་ཆེ་བ་གཅིག་ཨ་རི་རྒྱལ་ཁབ་ཆེ་བ་གཉིས་ཆ་གི་བར་དུ་ལ། བར་དུ་ང་ཚོ་སེན་ཌི་ཝིཆ་བཟོ་བ་ནང་བཞིན་བྱས་བརྩིགས་ཡོད་རེད། ད་འདི་བར་དུ་ལ་ང་ཚོ་བག་ལེབ་གཉིས་བར་དུ་བརྩིགས་ཡོད་རེད་བ། དེ་བརྩིགས་དུས་སྐབས་སུ་ང་ཚོ་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ང་ག་རེ་ག་རེ་བསམ་གྱི་འདུག་ལབ་ན། ཡོང་ཡག་མེད་པ་ཧ་གོ་གི་གོ་གི་ལ་ཡ། ཡང་མེད་ན་བཙན་བྱོལ་ནང་ལ་མི་འབའ་ར་གོན་དུ་རྡོག་གཅིག་ཏུ་སྒྲིལ་བྱས་དབུ་མའི་ལམ་གྱི་འགྲོ་ཐུབ་ཡག་དང་། ཡང་མེད་ན་ང་ཚོ་ལ་ཡོང་ཡག་མེད་པ་ཅིག་དེ་བྱེད་བསྡད་པ་ཡིན་ན། བོད་ནང་གི་བོད་མི་འདི་གས་བེད་སྤྱོད་བཏང་འདུག་པ་འདྲ་བོ་ཞིག་གི་ཨ་ནི་ཚོར་བ་སླེབས་འདུག་ང་ལ། བཙན་བྱོལ་ནང་ལ་ཡོད་མཁན་འདི་གས་ཀྱི་འཛམ་བུ་གླིང་ལ་ཡ་ཨ་ནི་ལྷོང་ལྷོང་མོ་ལྷང་རོང་རོང་དེ་ཚོ་འཛམ་བུ་གླིང་ལ་ཡ་ང་ཚོ་གི་བོད་ནང་གི་བོད་མི་གི་ཨ་ནི་སྐུ་ཚབ་ཡིན་ད། ཨ་ནི་བདེན་མཐའ་གསལ་གྱི་ཡིན་ད་ཟེར་ནས་འཛམ་བུ་གླིང་ལ་ཡ་ཤ་ལག་ཕེབས་བྱས་ང་ཚོ་གི་ད་ང་འཛམ་བུ་གླིང་ལ་ཡ་ང་ཚོ་བཙན་བྱོལ་གཞུང་གི་གླང་གོ་རུ་བ། རེད་བ། དེ་གླང་ཡག་འདི་གས་བེད་སྤྱོད་ག་རེ་བཏང་གི་འདུག་ལབ་ན་ད་ལོ་གི་ཨ་ནི་2021གི་ཨ་ནི་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་དཀའ་ངལ་འཕྲད་པའི་སྐབས་སུ་ལ་ཡ། ངས་ག་རེ་མཐོང་སོང་ལབ་ན། ཁོ་ཚོ་གི་ཁོ་རང་ཚོ་གི་སྐུ་ཕྱྭ་དང་ཁོ་རང་ཚོ་གི་འབག་སྐུ་དང་ཁོ་རང་ཚོ་གི་ད་ལྟོ་གོས་འདི་གས་ཡིན། གོང་ས་མཆོག་གི་མཚན་བེད་སྤྱོད་བཏང་ཡག་དང་བོད་ནང་གི་བོད་མི་བེད་སྤྱོད་བཏང་ཡག་ལ་ཡ་ཁོ་ཚོ་ལ་ཡ་ཨོ་ཐེ་ཚོམ་ཁོ་རང་མེད་པ་ཅིག་ཨ་ནི་སེམས་པ་ནང་ལ་མཐོང་སོང་། དེ་རེད་དེ། དེ་གསལ་པོ་རེད། ག་རེ་བྱས་ནས་མཐོང་སོང་ལབ་ན། ང་ཚོ་རྒྱ་ནག་ཝུ་ཧན་གྱི་ན་ཚ་སྡུག་ཅག་འདི་ལ་བརྟེན་ནས་ང་ཚོ་གི་ད་ལྟ་སྤྱི་འཐུས་ལྷན་ཚོགས་དང་ཁྲིམས་ཞིབ་ལྷན་ཁང་གཉིས་ཀ་དཀའ་ངལ་འཕྲད་བསྡད་ཡོད་རེད། ད་ག་ནང་བཞིན་གྱི་སྤྱི་འཐུས་ཆོལ་ཁ་གསུམ་གྱི་སྤྱི་འཐུས་འདི་གི་འོས་ཤོག་བླུགས་བྱས་ཨ་ནི་ད་ལྟ་ཁྲིམས་དཔོན་ཇག་པ་རྣམ་པ་གསུམ་མར་ཕུད་པ་རེད་ར། ང་ཚོ་གི་ད་ལྟ་འདི་ང་ཚོ་གི་ད་ང་རང་ཚོ་གི་གྲོས་ཚོགས་ཀྱི་མར་ཕུད་པ་རེད། ཨིམ་པི་ཆི་ལབ་དེ་བྱས་ཚར་བ་རེད། ད་འདི་དེ་བྱས་ཚར་དུས་ད་དུང་ཡང་དེ་གས་ཡང་ཡོང་བཅུག་དེ་གས་ལ་མུ་མཐུད་ནས་ཨ་ནི་ད་ག་ལབ་དགོས་རེད། གླ་ཆ་སྤྲད་ཀྱི་འདུག་དེ་ཚོ་ཧང་སང་ཡ་ཁྲིམས་འགལ་རེད་བ། དེ་ཚོ་འཛམ་གླིང་རྒྱལ་སྤྱིའི་སྒང་ལ་ཡིན་པ་ཡིན་ན་ཡང་ཁྲིམས་འགལ་རེད་བ། དེ་ཚོ་ལ་གླ་ཆ་སྤྲད་ཆོག་གི་མ་རེད་བ། རེད་བ། ད་དེ་འདྲ་ཞིག་བྱས་ཀྱང་ད་དུང་གི་གོང་ས་མཆོག་ལ་ཡང་ལཱ་སི་ཐ་མའི་ཐག་གཅོད་དེ་ལ་ཡང་གོང་ས་མཆོག་ལ་ཞུ་བ་འགྲོ་བྱས་གོང་ས་མཆོག་གི་མཚན་བེད་སྤྱོད་བཏང་བྱས་ང་ཚོ་བཙན་བྱོལ་ནང་ལ་ཡང་གོང་ས་མཆོག་གི་མཚན་བེད་སྤྱོད་བཏང་བྱས་དེ་འདྲ་ཞིག་སྡུག་ཅག་ཅིག་བྱས་ཡོང་དུས་ངས་ག་རེ་བསམ་སོང་ལབ་ན། ཁོང་ཚོ་ལ་བོད་ནང་གི་བོད་མི་གི་མཚན་བེད་སྤྱོད་བཏང་ཡག་དང་། ད་ལྟ་ང་ཚོ་གི་གོང་ས་མཆོག་གི་མཚན་བེད་སྤྱོད་བཏང་ཡག་ལ་ཡང་ཁོ་རང་ཚོ་གི་ཁེ་བཟང་ཁོ་རང་ཚོ་གི་རྐུ་ཇག་ཁོ་རང་ཚོ་གི་འབག་ཁུག་དེ་རེད་སོང་རེད་པ་ཡིན་ན། ཐེ་ཚོམ་ཁོ་རང་མེད་འཇོག་འདྲ་བོ་ཞིག་གི་ཨ་ནི་གནས་སྟངས་ཅིག་ཆགས་བཞག་བསམ་བྱས། འོ་འདི་ད་ང་སེམས་ཁྲལ་ཆེ་ཤོས་གཉིས་པ་དེ་མཐོང་གི་འདུག་དེ། དེ་རེད། རེད་རེད། ཚེ་རིང་ལགས། དེ་འདྲའི་དེ་དང་། དེ་འདྲ་ཅིག་བེད་སྤྱོད་བཏང་ཡོང་དུས་གོང་ས་མཆོག་གི་མཚན་བེད་སྤྱོད་ག་ཞུ་མ་ཞུ་དེ་འདྲས་བཏང་། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་གི་ད་ད་ལྟ་ཅིག་དབུ་མའི་ལམ་ལ་འགྲོ་གི་ལབ་པ་རེད། ད་ང་རང་བཙན་བྱོལ་ནང་ལ་མི་འབའ་ར་གོ་མ་དེ་ཡོད་མ་རེད། དེ་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་དབུ་མའི་ལམ་སྒང་ལ་འགྲོ་ཐུབ་ཡོད་མ་རེད། གལ་སྲིད་ཨ་ནི་ངེད་ཀྱིས་ལབ་པ་ནང་བཞིན་གྱི་འཛམ་བུ་གླིང་གི་ཆབ་སྲིད། གལ་སྲིད་དབུ་མའི་ལམ་ལ་དངོས་གནས་རྒྱ་ནག་ལ་བརྟེན་འགྲོ་གི་ལབ་ན་རྒྱ་ནག་ཆབ་སྲིད་རང་ལ་བརྟེན་ནས་འགྲོ་དགོས་ཀྱི་རེད་བ། དེ་འགྲོ་བ་ཡིན་ན་འཛམ་བུ་གླིང་པ་གི་ཆབ་སྲིད་པ་དེ་ཚོ་མཉམ་དུ་ཆབ་སྲིད་རྩོད་ཡ་ཡོད་མ་རེད་བ། དེ་བྱེད་དུས་ང་ཚོ་ཅིག་ལབ་ཡ་ཡོད་ཨ། ལག་པ་ཡིས་ཨ་ནི་ཉ་ཉེ་བ་རྐང་པས་ཞྭ་དྲན་ལབ་ཡ་དེ། ཞྭ་དང་ཉ་གཉིས་ཀ་རྦད་དེ་ལོགས་ཀ་རེད་བ། དེ་འདྲ་བྱེད་བསྡད་དུས་ང་ཚོ་སྤྱི་ཚོགས་ནང་ལ་ཡ། སྤྱིར་བཏང་གི་ཆབ་སྲིད་པ་མཁས་པ་ཤ་སྟག་རེད། ད་ཡིན་ན་ཀྱང་ལས་ཀ་བྱེད་སྟངས་འདི་ཏག་ཏག་ཅིག་འགྲོ་ཐུབ་ཀྱི་འདུག་བས་ལབ་ན་ཏག་ཏག་ཅིག་འགྲོ་ཐུབ་ཀྱི་མི་འདུག་ད་དེ་ནས་སོང་ཙང་ངས་ག་རེ་བསམ་གྱི་འདུག་ལབ་ན། ང་ད་ལྟ་ང་ལ་ཚེ་ང་རང་བོད་ནས་སྐྱེ་མཁན་གྱི་བོད་ནང་ལ་སྐྱེ་མཁན་གྱི་མི་ཅིག་ཡིན་པའི་སོང་ཙང་ཡང་ང་རང་ལ་ཁོ་ཚོ་གི་འཚེ་བ་ག་རེ་སྤྲད་ཀྱི་འདུག་ལབ་ན། ཁོ་རང་ཚོ་བཙན་བྱོལ་ནང་ལ་ཡོད་མཁན་དེ་གས་ཀྱི་མི་གི་རོགས་རམ་བླངས་བྱས་ཨ་ནི་དེ་སོ་སོ་གི་འབག་ཁུག་ད་ཨ་ནི་ད་ལྟ་ཁོ་རང་ཚོ་གི་ཅིག་རྐུ་ཇག་དེ་རག་བྱས་པ་ཡིན་ན། བོད་ནང་གི་བོད་མི་ལ་ཡང་ཅིག་གོང་ས་མཆོག་ལ་ཡང་དངོས་གནས་ཀྱི་དད་གུས་དང་བརྩི་བཀུར་བྱས་བྱས་བོད་ནང་གི་བོད་མི་ལ་བསམ་ཤེས་བཏང་གི་འདུག་ཡ་བཏང་གི་མི་འདུག་གོང་ས་མཆོག་གིས་ཅི་གསུང་བཀའ་སྒྲུབ་བྱེད་ཀྱི་འདུག་ཡ་བྱེད་ཀྱི་མི་འདུག་ལབ་ན། ང་རང་སེམས་པ་ནང་ལ་ཡ། 2016ལོ་ནས་བྱས་ཕྱག་ལས་གནང་སྟངས་དང་སྤྱིར་བཏང་གི་ད་ལྟ་ང་རང་ཚོ་གི་ཟུར་པ་རྣམ་པ་དེ་ཡས་ཀྱི་ཕྱག་ལས་གནང་སྟངས་དེ་ལྟ་བ་ཡིན་ན། རྩ་བ་ཉིད་ནས་ཨ་ནི་གནང་གི་མི་འདུག་བསམ་གྱི་འདུག་གོང་ས་མཆོག་གིས་ཅི་གསུང་བཀའ་སྒྲུབ་བྱེད་ཀྱི་མི་འདུག་ལ། ད་ག་ནང་བཞིན་བོད་ནང་གི་བོད་མི་གི་བདེན་མཐའ་གསལ་གྱི་མི་འདུག་ཁོ་རང་ཚོ་རྡོག་རྡོག་འདི་ཁོ་རང་ཚོ་གི་མིང་རག་དགོས་འདུག་རྐུ་ཇག་རག་དགོས་འདུག་ཨོ་ཁོ་རང་ཚོ་ལ་ཡ་རོགས་རམ་རག་བྱས་རྡ་རམ་ས་ལ་ཡ་ཨ་ནི་རོགས་རམ་འདི་ད་ང་ཚོ་འཛམ་བུ་གླིང་འདི་གི་བོད་ནང་གི་བོད་མི་དང་བཙན་བྱོལ་ནང་གི་བོད་མི་ལ་ཡ་རོགས་རམ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་འཛམ་བུ་གླིང་གིས་ང་ཚོ་ལ་རོགས་རམ་སྤྲད་ཀྱི་ཡོད་རེད་བ། དེ་གས་དེ་གས་ཁོ་རང་ཚོ་གི་འོ་ད་འབག་ཁུག་བདག་ཡ་དང་ཁོ་རང་ཚོ་གི་མིང་བཟོ་ཡ་དེ་རེད་འདུག་མ་གཏོགས་ཅིག་གིས་དངོས་གནས་ཀྱི་བོད་སྤྱི་པ་ལ་ཤ་ཚ་སྙིང་རྗེ་དང་བོད་ནང་གི་བོད་མི་ལ་ཤ་ཚ་སྙིང་རྗེ་གོང་ས་མཆོག་ལ་ཅི་གསུང་བཀའ་སྒྲུབ་བྱེད་པ་བྱེད་མཁན་ཅིག་ཡིན་པ་ཡིན་ན། དེ་འདྲའི་གི་དེ་འདྲའི་ལས་ཀ་དེ་གས་དེ་རྩ་བ་ཉིད་ནས་བྱེད་ཀྱི་མ་རེད་བ། འོ་དེ་གས་ལ་ལྟ་ནི་ད་ད་ལྟ་ངའི་གི་བསམ་ཚུལ་ག་རེ་སླེབས་ཀྱི་འདུག་ལབ་ན་ཁོང་ཚོ་གི་རྩ་བ་ཉིད་ནས་ཨ་ནི་བྱེད་ཀྱི་མི་འདུག་བསམ་གྱི་འདུག་ར། རེད། དེ་འདྲས་སོང་ཙང་ང་རང་ཚོ་མི་མང་ལྷན་རྒྱས་འདི་ག་རེ་ལབ་ན། བོད་ནང་གི་བོད་མི་དེ་གས་ཀྱི་སྔོན་མ་ཡིན་ན། རྒྱ་གར་འགྲོ་ན་ང་རང་ཚོ་ལ་བཀའ་ཤག་ལབ་ཀྱི་ལབ་ས་བཀའ་ཤག་ལབ་ཡ་དེ་ཚོད་མེད་འཇོག་ལབ་ཀྱི་ལབ་ས་ལབ་བྱས་སེམས་པ་ནང་ལ་སྡུག་སྡུག་ཅིག་བྱེད་ཀྱི་རེད་མ་གཏོགས་ཅིག་སེམས་པ་ནང་ལ་སྡུག་སྡུག་བྱེད་ཀྱི་མ་རེད། ད་ད་ལྟ་ག་ལབ་ཀྱི། རྒྱ་གར་ནང་ལ་ནི་ང་རང་ཚོ་ཤོར་རེས་ཞུ་བྱེད་ཀྱི་ལབ་ཀྱི་འདུག་རྒྱ་གར་ནང་ལ་ང་ཚོ་བོད་པ་བོད་པ་ལ་སྡུག་པོ་ཞུ་བཏང་རེས་བྱེད་ཀྱི་ལབ་ཀྱི་འདུག་ལབ་ཀྱི་འདུག་བོད་ནང་གི་བོད་མི་གིས་ལབ་ཀྱི་འདུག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 ་དེ་ལབ་ཡོང་དུས་ད་བོད་ནང་གི་བོད་མི་ལ་ཡ་སེམས་པ་ནང་ལ་ཡ་ད་ལྟ་ནས་དཀའ་ངལ་ཅིག་བཟོ་ཚར་བ་ང་ཚོ་གི། རེད་བ། དེ་བཟོ་དུས་སྐབས་སུ་ད་དེ་སེལ་ཡ་ལ་ཡ་ང་ཚོ་མི་མང་ཆ་ཚང་ལ་འགན་ཡོད་རེད་བསམ་གྱི་འདུག་འགན་འཁུར་བ་ལ་འགན་ཡོད་རེད། ཆབ་སྲིད་པ་དེ་ག་ལ་འགན་ཡོད་རེད། མི་མང་ང་རང་ཚོ་འདྲ་བོ་དཀྱུས་མ་འགན་འཁུར་ཅིག་མ་ཤེས་འཇོག་འགན་འཁུར་ཅིག་མེད་འཇོག་ལ་ཡང་འགན་ཡོད་རེད་བསམ་གྱི་འདུག་ར། དེ་ནས་སོང་ཙང་ང་ཚོ་གི་བསམ་ཚུལ་ག་རེ་ཡིན་མིན་དང་དངོས་ཡོད་གནས་ཚུལ་ག་རེ་ཡིན་མིན་དེ་ཤེས་ཐུབ་པ་བྱེད་དགོས་ཡ་ལ་ང་ཚོ་ཚང་མ་ལ་འགན་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཡང་ང་ཚོ་ཉམས་པ་སླར་གསོའི་ངོས་ནས་ཨ་ནི་དུས་ནམ་ཡང་ཨ་ནི་མི་མང་ལ་ཡང་ད་ལྟ་གི་མི་མང་བོད་ནང་གི་མི་མང་གི་བསམ་ཚུལ་ག་རེ་ཡིན་མིན། སྤྱིར་བཏང་གི་རྒྱ་ནག་གི་ནང་ལ་ཡང་དབུ་མའི་ལམ་གྱི་ལ་འགྲོ་བ་ཡིན་ན་དབུ་མའི་ལམ་གྱི་ལ་འགྲོ་སྟངས་ག་རེ་ཡིན་མིན། དབུ་མའི་ལམ་མིན་པ་ཡིན་ན་འདི་ག་ལ་འགྲོ་སྟངས་ག་རེ་བྱེད་དགོས་ཡིན་མིན། ད་ལྟ་བཙན་བྱོལ་ནང་གི་མི་དེ་ཚོ་གི་སྤྱོད་པ་ག་འདྲ་ཡིན་མིན་དེ། ང་ཚོ་གི་མི་མང་ལ་གོ་རྟོགས་སྤེལ་བྱས་མི་མང་ཚོ་ཚོ་གཉིད་སད་བྱས་ཨ་ནི་ང་ཚོ་གི་ད་ལྟ་རེ་ཟུ་ལུ་ཤན་ནས་ལ་ཡ་དེ་བྱས་ནས་ད་མུ་མཐུད་ནས་ལས་ཕྱག་ལས་གནང་ནས་ཨ་ནི་ ཕེབས་ཡ་རེད་འདུག་མ་གཏོགས་ཅིག་གིས་ང་ཚོ་ལ་ཡ་རི་ཛབ་ལྟ་ས་མེད་རྒྱུ་ཆགས་ས་རེད་བསམ་པ་འདྲ་བོ་ཞིག་སེམས་པ་འདི་འདུག་ཏོག་ཙམ་མང་དྲགས་སོང་དགོངས་དག་ཡ་ཡ་ཚེ་རིང་ལགས། ད་ངས་ད་ཚེ་རིང་ལགས་ཀྱིས་ད་ལྟ་ཚོད་དཔག་དང་དགོངས་ཚུལ་སྤུངས་བཞག་པ་འདི་ལ་ངས་ཀྱིས་མཐུད་ཅིག་བརྒྱབ་ན་བསམ་ས་ར་ག་དྲན་སོང་ལབ་པ་ཡིན་ན། ད་ངས་ཀྱིས་ད་གིན་བཤད་པ་ནང་བཞིན་ཡིན། ཐད་ཀར་རྒྱང་སྲིང་འདི་མ་ཡོང་སྔོན་ལ་ཁོང་སྐལ་བཟང་རྒྱལ་མཚན་ལགས་ཀྱིས་དྲི་བ་དྲིས་ལན་གྱི་བརྒྱུད་རིམ་འདི་ཆ་ཚང་ཅིག་བལྟ། ཨ་ནི་ད་ལྟའི་སྐབས་ནང་ལོགས་ལ་ད་ཅོ་མིང་འདུག་ཆབ་སྲིད་ཀྱི་ད་གང་ལྟར་སྲིད་སྐྱོང་ལབ་ན་ར་ཆབ་སྲིད་ཀྱི་དབུ་ཁྲིད་ལབ་ན་ཁོ་རང་མཁས་པ་ནི་ད་ལྟ་བར་དུ་ནང་ལ་ཁོ་རང་གི་ཕྱག་ལས་གནང་སྟངས་དང་འཐུས་ཤོར་བཏང་སྟངས་དེ་ཚོ་ལ་ལྟ་བསྡད་པ་ཡིན་ན། འདས་པའི་གི་ད་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལགས་སྐབས་ནང་ལོགས་ལ་ཕྱག་ལས་གནང་རྒྱུ་འདི་ད་ཁོ་རང་འདི་ཁེལ་གྱི་འདུག་ད་ཨོ་པོ་ཟིཊ་འདྲ་བོ། ད་ཁོ་རང་ང་རང་ཚོ་གི་ད་བཙན་བྱོལ་ལ་ཁོ་རང་ད་གང་ལྟར་རྒྱ་གར་ནང་ལ་ཡོད་བཞག་པ་ད་གང་ཅི་སྐྱིད་སྐྱོང་འདི་གཡས་གཡོན་ལ་རྐྱང་རྐྱང་ཅིག་སྐོར་ར་རྒྱག་ནས་བསྡད་བསྡད་པ་མ་གཏོགས་ཅིག་གི་འཛམ་གླིང་སྡིངས་ཆ་དང་འཛམ་གླིང་གི་མི་སྣ་སྐད་གྲགས་ཆེན་པོ་མཉམ་དུ་ལ་ཡ་མཐུན་འབྲེལ་བྱེད་ཡ་གི་བེད་སྤྱོད་མ་བྱེད་ཡ་འདི་92ནས་ང་ཚོ་ཨ་ནི་མཐུན་ལམ་འདི་ཆད་པ་རེད་ཅེས་ནས་གསུངས་ཡོད་འདུག་ད་གང་ལྟར་རྒྱ་མིའི་ངོས་ནས་ནི་ང་རང་ཚོ་ཕྱིའི་རྒྱལ་ཁབ་ག་ཚད་མཉམ་དུ་འབྲེལ་བ་བྱེད། ཕྱིའི་རྒྱལ་ཁབ་མཉམ་དུ་ག་ཚད་འདི་བྱས་པ་ཡིན་ན་འདི་ལ་དགའ་པོ་བྱེད་ཀྱི་མེད་པ་འདི་གསལ་པོ་རོབ་ཅིག་ཐོན་བསྡད་ཀྱི་འདུག་གལ་སྲིད་ཀྱི་འདི་འདྲའི་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་སྦ་ར་གང་ཅིག་བོད་པ་སྦ་ར་གང་ཅིག་ཡོད་དེ་ངས་བོད་ནས་ཚུར་ད་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ང་རང་ཚོ་ནང་ཁུལ་ནང་ལོགས་ལ་ཨ་ནི་ཁྲག་དཀྲུག་དཀྲུག་རྣག་དཀྲུག་དཀྲུག་དཀྲུག་དགོས་རྒྱུ་མཚན་རྩ་བ་རང་ནས་མི་འདུག་བསམ་གྱི་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་ད་མིང་འདུག་གར་སོ་ཅོ་མིང་འདུག་ལ་ཁོ་རང་གི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་ཁོ་རང་གི་ལངས་ཕྱོགས་འདི་གསལ་པོ་ཞེ་པོ་ཆགས་འགྲོ་གི་འདུག་ང་འདྲ་པོ་ཅིག་ཡིན་ན། ད་གང་ལྟར་ཁོ་རང་གི་འདས་པའི་གི་ལོ་ད་གཉིས་བསྡད་ཀྱི་ཡོད་ན་རེད། གསུམ་བསྡད་ཀྱི་ཡོད་ན་ལྔ་བསྡད་ཀྱི་ཡོད་ན་དེའི་ནང་ཁུལ་ནང་ལོགས་ལ་དཔལ་འབྱོར་བསྡུ་རུབ་དང་ཆབ་སྲིད་ཀྱི་གོ་རྟོགས་ཐོག་ནས་འཛམ་གླིང་སྡིངས་ཆ་སྒང་ལོགས་ལ་འགྲོ་ཡ་འདི་དཔེ་མ་སྲིད་དཀོན་པོ་རེད། ད་འགྲོ་གི་མ་རེད་ཟེར་ངས་ཞུ་ཐུབ་ཡ་མེད། ཡིན་ན་ཁོང་བློ་བཟང་སེང་གེ་ནང་བཞིན་བྱས་རྗེས་ཕེབས་ཡ་འདི་དཔེ་མ་སྲིད་ཉུང་ཉུང་རེད། ཁོ་རང་སྐབས་ནང་ལོགས་ལོ་5བསྡད་ན་རེད། ལོ་10བསྡད་པ་ན་ཡིན་ན་རེད། 2011ལྔའི་ནང་ལོགས་ལ་བཀའ་བློན་ཁྲི་པ་ག་ཚོད་རབ་དང་རིམ་པ་ཅིག་བྱུང་ཡོད་རེད། དེའི་ནང་བཞིན་ཅིག་མ་གཏོགས་2011གི་རྗེས་ལ་ང་ཚོ་སྤྱི་ཚོགས་ཅིག་འགྱུར་བ་ཞིག་འགྲོ་ཡོད་རེད་བ། གང་ཅིའི་སྐྱིད་སོང་ནི་སུ་ནི་བོད་ཀྱི་རྩ་དོན་དང་གང་ཅིའི་ཐོག་ལ་ཡིན་ན་འགྱུར་བ་ཞིག་འགྲོ་རྒྱུ་ཅིག་ཡོད་ར། འགྱུར་བ་འདི་ཉམས་འགྲོ་གི་རེད་མ་གཏོགས་འདི་ཡར་འཕེལ་ནས་འགྲོ་གི་རེད་བསམ་ས་གཅིག་དྲན་གི་མི་འདུག་གཉིས་པའི་འདིའི་ནང་ལོགས་ལ་ད་ལྟ་ཚེ་རིང་ལགས་ཀྱིས་ལབ་བསྡད་པ་ནང་བཞིན་གཞིས་ལུས་ནང་གཞིས་ལུས་སྤུན་ཟླ་ཚོ་ད་བོད་ནང་ལྷག་བསྡད་མཁན་དེ་ཚོ། དུས་རྟག་ཏུ་སྐྱབས་མགོན་རིན་པོ་ཆེ་གི་སེམས་ཤུགས་དང་ལྷག་བསམ་དངོས་གནས་དྲང་གནས་ཞེ་པོ་ཅིག་འདུག་ཅེས་ནས་གསུངས་བསྡད་ཡ་འདི་ཚོ་ད་ལྟ་ཡ་རེད། སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལགས་སྐབས་ནང་ལོགས་ལ་སྐུ་ལུས་མེ་སྲེག་བཏང་མཁན་གྲངས་ཀ་ག་ཚོད་ར་བ་བྱུང་སོང་། ད་འདི་ཕྱོགས་གཉིས་ནས་ལྟ་ཡ་འདུག་བསམ་གྱི་འདུག་དེའི་སྐབས་ནང་ལོགས་ལ་ར་བ་འདི་ཁོ་རང་ཚོ་གི་མངོན་འདོད་ཀྱི་ར་བ་འདི་བརྒྱབ། དེ་གི་ར་བ་འདི་ཚོ་ང་ཚོ་ད་དམིགས་བསལ་གྱི་ཕྱི་རྒྱལ་ལ་བསྡད་བསྡད་མཁན་འདི་ཚོ་གི་གྲུབ་ཀྱི་རེད་བསམ་བྱས་ཁོ་རང་ཚོ་གི་སྐུ་ལུས་མེ་སྲེག་བཏང་བྱས་རྗེས། ད་འདི་འདྲ་བྱས་པ་རེད། ད་ཨ་འདས་ཀྱི་སྲིད་སྐྱོང་འདི་གི་སྐབས་ནང་ལོགས་ལ་ག་གམ་ཅིག་ཆགས་ཀྱི་འདུག་དེའི་ལྟ་ཡ་ཅིག་ཆགས་ཀྱི་རེད་བསམ་ས་རོགས་ཞིག་དྲན་གྱི་འདུག་བ། དེ་ག་ནང་བཞིན་ཅིག་གི་ད་ལྟའི་ང་ཚོ་སྤྱི་ཚོགས་རྒྱ་གར་ནང་ལོགས་ལ་ང་ཚོ་ཆོལ་ཁ་གི་དབྱེ་བ་གི་ཨ་ནི་འཁྲུག་བསྡད་ཀྱི་ཡོད་པ་འདི་སྔ་ཕྱི་མེད་པར་བོད་ནང་ལོགས་ལ་སླེབས་ཡ་གི་ཉེན་ཁ་ཏན་ཏན་མཐོང་གི་འདུག་རོ། དེ་དང་མཉམ་དུ་ད་དེ་དང་མཉམ་དུ་ལ་གནད་འགག་ཆེ་ཤོས་དེ་ངས་ད་རེས་ག་རེ་མཐོང་གི་འདུག་ལབ་ན་2021ནང་ལོགས་ལ། སྔོན་མ་འདྲ་བོ་བྱས་ན་ང་སུད་སི་ནང་ལ་བསྡད་མཁན་རེད། སུད་སི་ནང་ལོགས་ལ་བོད་རྩ་དོན་སྒང་ལོགས་ལ་དངོས་གནས་ལས་འགུལ་ག་རེ་འདྲ་བོ་བྱས་ན་སྔོན་ལ་མ་གཏོགས་རྗེས་ལ་ཐེ་གི་ཡོད་མ་རེད། སྔོན་ལ་སྤེལ་བསྡད་མཁན། ད་ཨ་ད་2022ཀྱི་བཙན་བྱོལ་རྒྱ་ནག་ནང་ལ་ཨོ་ལིམ་པིག་འདི་སླེབས་བསྡད་ཀྱི་ཡོད་རེད། འདི་ནང་ལོགས་ལ་གྲངས་ཀ་བརྒྱབ་པ་ཡིན་ན་ང་ཚོ་མཛུབ་གུ་ལྔ་ལ་གྲངས་ཀ་མ་ཐེ་བ་མི་འདུག་ཨ། མི་རེ་ཟུང་གཅིག་སྙིང་རྗེ་ག་བ་ག་ས་ཕེབས་བྱས་དཀའ་ལས་བརྒྱབ་བྱས་སྐད་འབོད་བརྒྱབ་ཨ་ནི་ངོ་རྒོལ་བྱས་བྱས་བྱས་འགྲོ་བསྡད་ཀྱི་འདུག་མ་གཏོགས། ང་རང་ཚོ་མི་མང་ངོས་ནས་ནི་དེ་ལ་ཡ་འཆར་གཞི་ལས་བྱེད་མཁན་དེ་འདྲ་ཞེ་དྲག་གང་མི་འདུག་གང་ཞིག་ནས་མེད་རེད་ལབ་དུས་ཙམ་པ། ད་རེས་འདིའི་ནང་ལོགས་ལ་མང་མོས་ཀྱི་མི་མང་གི་འདོད་པ་བྱེད་བཞིན་མཁན་དེ་ཚོ་ཚང་མ་ནི་ཅོ་མིང་འདུག་གི་ཆོལ་ཁ་ཅིག་འདུག་ཅོ་མིང་འདུག་གི་ཆོལ་ཁ་དེ་ཚོ་ད་རྒྱ་མི་ལ་ཡ་དཔེ་ལས་འཁྲབ་ཀྱི་མ་གཏོགས་རྒྱ་མི་ལ་ཡ་དྲང་བདེན་སྒང་ནས་ནི་བཀའ་མོལ་སྐད་ཆ་བཤད་ཡག་དང་འདི་འདྲའི་གི་གདེང་སྤོབས་མེད་ལབ་མཁན་འདྲ་བོ་ཆགས་འདུག་གི་འདུག་འདི་གསལ་པོ་རུ་ཆགས་འགྲོ་གི་འདུག་སོང་ཙང་འདི་འདྲའི་འདྲ་བོ་མཐོང་བསྡད་པ་ཡིན་ན་ནི་བོད་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་དེ་ཚོ་བོད་དོན་དང་རྩ་དོན་སྒང་ལ་བཀའ་མོལ་མ་གནང་ན་ཁོང་ཚོའི་སྐྱིད་པོ་རེད་བ། ཁོ་རང་ཚོའི་སྐྱིད་ཐག་ཆོད་རེད་བ། ང་ཚོ་ཡིན་ནའི་སྐྱིད་པོ་རེད་བ། ཕྱི་རྒྱལ་བསྡད་མཁན་ཡིན་ནའི་ང་ཚོ་ཕན་ཚུན་གཉིས་ཁྱོད་ད་ལྟ་ང་འགྲིག་མ་སོང་ཁྱོད་འགྲིག་མ་སོང་བཤད་དགོས་ཡ་མི་འདུག་ང་འདྲ་བོ་ཅིག་ཡིན་ན་ཕྱི་རྒྱལ་ནང་ལ་སྐྱིད་ཐག་ཆོད་ཡིན། ཟ་ཡ་བཏུང་ཡ་གླ་ཆ་བསྡད་ས་ག་ཡིན་ན་དེ་ཡག་ཐག་ཆོད་ཡིན། དེ་འགྲིག་གི་མི་འདུག་བྱས་བྱས་དེ་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པ་འདི་ཡང་དག་པར་བེད་སྤྱོད་བཏང་ནས་འགྲོ་དུས་དཀའ་ངལ་ག་ཚོད་རོགས་ཞིག་འཕྲད་ཀྱི་འདུག་ངའི་ལྟོ་གོས་རེད་བ། ང་ཙམ་མ་ཡིན་པའི་ངའི་སྐྱེ་དམན་སྤུ་གུ་གི་མི་ཚེ་ནང་ལོགས་ལ་ད་མི་ཚེ་འཕྲོ་བརླག་བཏང་ཡག་གི་ཐབས་ཤེས་རོགས་བྱེད་ཀྱི་འདུག་དཔེ་མ་སྲིད་ཚོ་བོ་རེད་བ། ད་འདི་ང་ཚོ་རྒྱལ་ཁབ་ཡོད་མཁན་གྱི་རང་བཙན་ཡོད་མཁན་ཅིག་དང་རྒྱལ་ཁབ་ཡོད་མཁན་གྱི་མི་ཅིག་ཡིན་ན་ཁོ་ཁྱད་པར་ཡོད་མ་རེད། ངས་ཀྱི་ད་ངས་དེ་སྐུ་ངོ་བསྟན་འཛིན་ལགས་ད་ཅོ་བསྟན་འཛིན་ལགས་ག་རེ་ཞུ་ཡ་ཡིན་ན་ན། ད་ད་ལྟ་ཁྱོད་རང་ལ་དཀའ་ངལ་འཕྲད་ཡ་འདི་ད་འདི་བདེན་མཐའ་གསལ་ཡ་ལ་ཡ། ང་ཚོ་གཞུང་ལ་བོད་གཞུང་ལ་དཔེ་འགན་ཡོད་རེད་བསམ་གྱི་འདུག་ངས། ག་རེ་བྱས་ནས་རེད་ལབ་ན་ང་རང་ཚོ་གི་ད་ལྟ་བར་དུ་ཕྱི་རྒྱལ་ཁག་ལ་འགྲོ་ཡ་འགྲོ་མཁན་གྱི་ནང་ལོགས་ནས་ཨ་ནི་རྒྱ་གར་ནས་ཡིན་རྒྱུ་དེ་བརྒྱ་ཆ་100་ནས་བརྒྱ་ཆ་70་རྒྱ་གར་ནས་ཡིན་རྒྱུ་ཤ་སྟག་རེད། ཨ་ནི་དེ་བརྒྱ་ཆ་80 90་ད་བརྒྱ་ཆ་30་ཚ་ཙམ་ཅིག་བོད་ནས་ཡོང་མཁན་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཡ་གལ་སྲིད་སྐུ་ངོ་བསྟན་འཛིན་ལ་ཡ་དཀའ་ངལ་ད་ལྟ་ཇོ་བསྟན་འཛིན་རང་ལ་དེ་འདྲའི་དཀའ་ངལ་འཕྲད་པ་ཡིན་ན་སྐུ་ངོ་རང་ལ་དེ་འདྲའི་དཀའ་ངལ་འཕྲད་པ་ཡིན་ན། མ་འོངས་པ་ལ་ཡ་ཨ་ནི་ང་ཚོ་དཀའ་ངལ་འདི་ཧང་སང་ཡ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་གལ་སྲིད་སྐུ་ངོ་བསྟན་འཛིན་གྱི་ནང་མི་འདི་ཕྱིར་འབུད་བཏང་ནས་འགྲོ་བ་ཡིན་ན་ང་ཚོ་གི་སྐུ་ངོ་བསྟན་འཛིན་ནང་མི་གཅིག་པུ་དཔེ་བཅུག་ནས་བཞག་གི་མ་རེད་བ། ཨ་ནི་གཞིས་ཆགས་ཡིན་པ་ཚང་མ་སྟོན་དགོས་ཁེལ་གྱི་རེད་བ། གཞིས་ཆགས་ཡིན་པ་ཚང་མ་གཅིག་དང་གཉིས་བྱས་ནས་སྟོན་དགོས་ཁེལ་གྱི་རེད་བ། ང་གཅིག་པུ་མེད་ད། ང་ཚོ་ག་རེ་བྱས་ནས་སྟོན་དགོས་ཁེལ་གྱི་རེད་ལབ་ན། དེ་གལ་སྲིད་མ་བཏོན་པ་ཡིན་ན། མི་ཕུད་མཁན་ཅིག་ཕུད་ཆོག་ཆོག་མ་ཕུད་མཁན་ཅིག་མ་ཕུད་ཆོག་ཆོག་བཞག་ཐུབ་མ་རེད་བ། དེ་བྱེད་དུས་ང་ཚོ་གི་བོད་པའི་ནང་ལོགས་ལ་ཡ་ཨ་ནི་རེ་ཕ་རེན་ཌམ་བྱེད་ཡ་གི་ཨ་ནི་དུས་ཚོད་དེ་ལ་སླེབས་ཡོད་རེད། དེ་ག་རེ་བྱས་ནས་སླེབས་ཡོད་ལབ་ན། ད་འདི་ཡི་འདི་སྤྱིར་བཏང་བྱས་ན་ཁོ་རང་ཚོ་གི་གནས་ཚུལ་ཆུང་ཆུང་རེད་བསམ་དགོས་ཀྱི་རེད། ཁོ་རང་ཚོ་གི་གནས་ཚུལ་མི་གཅིག་གི་གནས་ཚུལ་རེད་བསམ་དགོས་ཀྱི་རེད། ཡིན་ནའི་ཡ། བོད་ནས་ཡོང་མཁན་གྱི་བོད་མི་བརྒྱ་ཆ་30་བར་དུ་ཡོད་མ་རེད། གཞན་པ་ཚང་མ་རྒྱ་གར་ནས་སྐྱེས་བཞག་རྒྱུ་རྐྱང་རྐྱང་རེད། དེ་རེད། གསལ་པོ་རེད། དེ་འདྲ་ཡིན་དུས་ད་དེ་དཀའ་ངལ་འདི་སེལ་ཡ་ལ་ཡ་དངོས་གནས་ཀྱི་ད་ད་ལྟ་ཁྱོད་རང་གིས་གསུངས་པ་ནང་བཞིན་ང་རང་ཚོ་གི་ད་ལྟ་བཀའ་ཤག་དང་ཨ་ནི་ང་རང་ཚོ་གི་ཨ་ནི་ད་ད་ལྟའི་ཨ་ནི་དོན་གཅོད་འདི་གས་ལ་ཡ་གལ་ཆེན་པོ་ཞེ་པོ་ཡོད་རེད་མ་གཏོགས་ཅིག་གིས། ང་ཚོ་ཉམས་པ་སླར་གསོ་ངོས་ནས་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་ད་འཛམ་བུ་གླིང་ལ་ཡོད་མཁན་གྱི་བོད་པ་འདི་གས་ཀྱིས་རྒྱབ་སྐྱོར་གནང་གི་རེད་བསམ་གྱི་འདུག་རྩ་བ་ཉིད་ནས་བཞག་ཐུབ་ཀྱི་མ་རེད་བ། ག་ཅི་ལབ་ན་བཞག་ཐུབ་ཀྱི་མ་རེད་ལབ་ན། ཁྱོད་རང་གཞིས་ཆགས་ནས་སྐྱབས་བཅོལ་ལ་ཕུད་པ་ཡིན་ན་གཞིས་ཆགས་སྐྱབས་བཅོལ་ཚང་མ་འགྲོ་དགོས་ཁེལ་གྱི་རེད་བ། འགྲོ་ཕུད་དགོས་ཁེལ་གྱི་རེད་བ། དེ་དུས་སྐབས་སུ་ཨ་ནི་སུད་སི་གཞུང་གཅིག་པུ་མ་རེད་བ། རིམ་པས་རིམ་པས་བྱས་ནས་ཨ་ནི་དེ་ཡང་བོད་ནས་སྐྱབས་བཅོལ་རེད། དེ་ནས་རྒྱ་གར་སྐྱབས་བཅོལ་རེད་ལབ་བྱས་རིམ་པས་རིམ་པས་བྱས་ནས་ཨ་ནི་བཏང་འགྲོ་དགོས་ཁེལ་གྱི་རེད་བ། ང་རང་ཚོ་བོད་པ་སྦ་ར་རྐུ་མ་ཞིག་ཡོད་མ་རེད། ཕར་ཚུར་སུ་གཅིག་གིས་ཧ་མ་གོ་མཁན་ཡོད་མ་རེད་བ། འདི་རེད་བ། དེ་འདྲ་ཡིན་དུས་ད་ལྟ་གི་ཨ་ནི་ཇོ་བསྟན་འཛིན་རང་གི་ཨ་ནི་དཀའ་ངལ་སེལ་ཡག་འདི་ཨ་ནི་ང་རང་ཚོ་གི་གཞུང་དོན་གཅོད་དང་ང་རང་ཚོ་གི་སུད་སི་གི་བོད་རིགས་ཀྱི་མི་མང་བོད་རིགས་ཚོགས་པ་ད་ག་ནང་བཞིན་གྱི་སུད་སི་གི་ད་ཡུ་རོབ་ཀྱི་སྤྱི་འཐུས་རྣམ་པ་འདི་གས་འདི་ལ་ཡ། གལ་ཆེ་ཤོས་ནང་གི་ཆེ་ཤོས་ཡོད་རེད་བསམ་གྱི་འདུག་ངས། དེ་མིན་པ་ཡིན་ན་ང་རང་ཚོ་བོད་པ་དངོས་གནས་ཕྲུ་གུ་རེད། ད་དེ་དུས་སྐབས་སུ་ཁོ་རང་བསམ་པ་ལ་ཡ་བོད་པ་ཕྲུ་གུ་དེ་ཆུང་ཆུང་དེ་འདྲས་ཅིག་རེད་བསམ་དགོས་ཀྱི་རེད། རྩ་བ་ཉིད་ནས་མ་རེད། ད་ཨ་ནི་དེ་དུས་སྐབས་སུ་བོད་པ་དངོས་གནས་ཕྲུ་གུ་རེད། ད་ག་ཅི་ཕྲུ་གུ་ལབ་ན་ཨ་ནི་བསྟན་འཛིན་གཅིག་པུ་ཕུད་བཅུག་ནས་བོད་པ་གཞན་པ་གཞིས་ཆགས་ཡོང་མཁན་ཚང་མ་བཞག་བཞག་ཡ་ཡོད་མ་རེད་བ། ཨ་ནི་རེ་རེ་བྱས་རྩིས་སྤྲད་དགོས་ཁེལ་གྱི་རེད་བ། དེ་སྤྲད་དགོས་ཁེལ་དུས་ང་རང་ཚོ་བོད་པའི་སྤྱི་ཚོགས་ག་ཚོད་བརྡབ་གསིག་འགྲོ། ག་ཚོད་ཉེན་ཁ་ཆགས། དེ་མ་ཕུད་པ་ཡིན་ན་ཁྱོད་རང་གི་དངོས་གནས་སུ་གཅིག་ལ་ད་ལྟ་བར་དུ་ཆབ་སྲིད་སྒང་ལ་སྐད་ཆ་བཤད་རྒྱུ་ཅིག་ཕུད་བཞག་རེད་བ། དེ་འདྲ་སོང་ཙང་ཡ། སྐུ་ངོ་བསྟན་འཛིན་རང་གི་དཀའ་ངལ་སེལ་ཡ་དེ་ད་ལྟ་ང་རང་ཚོ་བཀའ་ཤག་ལག་པ་ལ་ཡོད་རེད། ང་རང་ཚོ་གི་སུད་སི་བོད་རིགས་མཐུན་ཚོགས་ལག་པ་ལ་ཡོད་རེད། ཨ་ནི་ད་ལྟ་སུད་སི་གི་སྤྱི་འཐུས་ཨ་ནི་ཡུ་རོབ་སྤྱི་འཐུས་དང་སུད་སི་སྤྱི་འཐུས་དེ་གའི་རྣམ་པ་ཡི་ལག་པ་ལ་ཡོད་རེད། དེ་གལ་སྲིད་དེ་མ་སེལ་བ་ཡིན་ན་ཨ་ནི་ཁྱོད་རང་དཀའ་ངལ་འདི་ང་རང་ཚོ་བོད་སྤྱི་ཡོངས་དཀའ་ངལ་ཆགས་འགྲོ་གི་རེད། དེ་ཆགས་དུས་སྐབས་སུ་ཨ་ནི་ཨ་ཁ་ལ་ཅེ་མིག་ཆུ་བཏང་ཡ་གི་ཨ་ནི་དུས་ཚོད་ཅིག་ལ་སླེབས་ཀྱི་རེད་བསམ་གྱི་འདུག་ངས། དེ་སྐབས་སུ་དེ་མ་ཡིན་པ་ལ་ཁོ་རང་ཚང་མ་ལ་འགན་ཡོད་རེད་མ་གཏོགས་ང་ཚོ་ནི་ཁོ་རང་ཚོ་གི་སྐྱེས་པ་རེད་ཁྲིད་ལ་ཡ་ང་ཚོ་ལ་ཐབས་ཤེས་ཡོད་མ་རེད་བ། རེད་བ། ད་དེ་ཐབས་ཤེས་མེད་པ་ཆགས་ཚར་བ། དེ་ཡིན་ད་ཚེ་ལམ་ལ། ད་དེ་འདྲ་སོང་ཙང་ཡ་ང་སྐུ་ངོ་ང་བསྟན་འཛིན་ལགས་ལ་ག་རེ་ཞུ་ཡ་ཡིན་ལབ་ན། དེ་ཁྱོད་རང་རང་གི་དཀའ་ངལ་རེད་བསམ་ནས་རྩ་བ་ཉིད་ནས་ཨ་ནི་འགན་མ་འཁྱེར་རོགས་གནང་ཞུ་ཡ་ཡིན། དེ་དཀའ་ངལ་འདི་ང་ཚོ་ཚང་མ་ཡི་དཀའ་ངལ་ཅིག་ལ་ཡ་ངེད་ཀྱིས་ངོས་འཛིན་བྱེད་ཀྱི་ཡོད། དེ་དཔེ་ཚེ་ཁ་སང་སྔོན་མ་ཡི་ཞུ་ཚར་ཡི་ཉམས་པ་སླར་གསོ་ཡིན་པ་ཡིན་ནའི་རེད། སྤྱིར་བཏང་གི་ང་ཚོ་གི་དངོས་གནས་ཀྱི་དངོས་ཡོད་གནས་ཚུལ་བོད་ལ་ཤ་ཞེན་ཡོད་རྒྱུ་བོད་ལ་དད་གུས་བརྩེ་གུས་ཡོད་མཁན་དེ་ཡས་ཀྱི་ཚང་མ་ཡི་ཁྱོད་རང་ལ་རྒྱབ་སྐྱོར་ཡོད་རེད་ཞུ་ཡ་ཡིན་ར། ག་རེ་རེད་ལབ་པ་ཡིན་ན། ང་ཚོ་བོད་ནས་ཡོང་མཁན་བརྒྱ་ཆ་30་མ་ཞུ་ཡོད་མ་རེད། དེ་གཞན་པ་ཚང་མ་ཨ་ནི་ད་ལྟ་བརྒྱ་ཆ་70་དེ་ཨ་ནི་ག་བ་སྐྱེ་ག་ང་ཚོ་གི། ཨ་ནི་བོད་ནས་ཡོང་མཁན་ཚང་མ་ཡ་དེ་ལ་སྐད་ཆ་བཤད་དགོས་ཁེལ་གྱི་རེད་བ། ང་ཚོ་ཚང་མ་ཁ་ཚང་བསྡད་པ་ཡིན་ན་ང་ཚོ་དྲང་པོ་མ་རེད་བ། ཨ་ནི་ང་ཚོ་མ་གཏོགས་བོད་ནས་ཡོང་མཁན་མེད་ད། དེ་ལུང་པ་འདི་ནས་བོད་ནས་ཡོང་མཁན་ད་ག་ཚོད་ཡོད། བཙན་བྱོལ་ནང་ལ་སྐྱེ་མཁན་ད་ག་ཚོད་ཡོད། འདི་ནང་ལ་ད་ག་ཚོད་ཡོད། ད་དེ་གས་ཚང་མ་ཨ་ནི་ག་རེ་བྱས་ཡིན་པ་ལས་དྲི་བ་དྲི་ཡ་གི་ཉི་མ་དེ་སླེབས་པ་དང་སླེབས་ཉི་མ་དེ་ལ། ཨ་ནི་ང་རང་བོད་པ་ཚང་མ་ལ་དཀའ་ངལ་འཕྲད་ཡ་གི་ཨ་ནི་འགྲོ་ཡ་ར། བོད་རིགས་མཐུན་ཚོགས་བྱས་ནས་ལས་འགུལ་སྤེལ་ནས་འགྲོ་ཡ་ར་བ། ག་ཅི་ལབ་ན། དེ་འདྲའི་གི་བརྙས་བཅོས་བཤད་ནས་ང་རང་ཚོ་གི་གཞུང་དང་ང་རང་ཚོ་གི་སྤྱི་འཐུས་དང་ང་རང་ཚོ་དོན་གཅོད་འདི་ཡས་ཀྱི་འདི་གནད་འགག་ཁྱོད་རང་གི་འདི་གནད་འགག་འདི་ཁོ་རང་ཚོ་མ་བཟོས་བྱས་ཏེ་ང་ཚོ་ལ་འདི་གནད་འགག་འདི་ད་ག་རང་བཞག་བཞག་པ་ཡིན་ན། ང་ཚོ་གི་གམ་པ་གཉིས་པ་ཅིག་རྒྱག་དགོས་ཁེལ་གྱི་རེད་བ། བོད་ནས་ཡོང་མཁན་བོད་མི་དེ་ཚོ་གི་ཁ་གཙང་བསྡད་ཀྱི་མ་རེད་བ། འདི་ཁ་གཙང་བསྡད་པ་ཡིན་ན་ང་ཚོ་ནོར་འཁྲུལ་རེད་བ། དེ་འདྲ་སོང་ཙང་འདི་ཁྱོད་རང་སྒེར་གྱི་དཀའ་ངལ་ཅིག་རྩ་བ་ཉིད་ནས་མ་རེད། འདི་དཀའ་ངལ་ཅིག་ལ་རྩ་བ་ཉིད་ནས་ངོས་འཛིན་མ་བྱེད་རོགས་གནང་ཞུ་ཡིན། ལགས་སོ། དེ་རེད། དེ་ཡང་ད་ཚེ་ལྷ་མོ་ལགས་ཀྱིས་ད་ངའི་དཀའ་ངལ་དེ་ངའི་སྒེར་གྱི་དཀའ་ངལ་མིན་པ་དང་ནི་འདི་གི་འགན་དབང་དེ་ཆ་ཚང་འདི་གི་བཀའ་ཤག་ཚོ་དང་འདི་ཚོ་ལ་ཡོད་རེད་བྱས་ནས་གསུངས་བསྡད་ཀྱི་འདུག་ཨ་ནི་དེ་འདྲས་ད་ཚེ་ལྷ་མོ་ལགས་ཁོ་རང་སྒེར་གཅིག་གི་ཚོར་བ་གཅིག་དང་བསམ་ཚུལ་གཅིག་རེད་བ། ད་ང་རང་འདྲ་བོ་གཅིག་ཡིན་ན་འདི་ངེད་ཀྱི་ད་ལྟའི་གི་ཆབ་སྲིད་ཀྱི་དབུ་ཁྲིད་ཅོ་མིང་ཏུ་ལགས་དང་ཁོ་རང་གི་དབུས་པའི་གི་བཀའ་ཤག་ཚོ་གི་འགན་རེད་བསམ་ས་རྩ་བ་རང་དྲན་གྱི་མི་འདུག་དེ་དྲན་པ་ཡིན་ན་ངས་ཁ་སང་ཁོ་རང་སུད་སི་ནང་ལོགས་ལ་སླེབས་བྱས་སུད་སི་ནང་ལོགས་ལ་མི་མང་གཏམ་བཤད་ཀྱི་བརྒྱུད་རིམ་འདི་ནང་ལོགས་ལ་ངས་འདི་དྲི་བ་ཏན་ཏན་དྲི་གི་རེད། འདི་མ་དྲི་དགོས་པའི་རྒྱུ་མཚན་འདི་གང་ཟེར་ལབ་ན། ད་ང་ཚོ་གི་རྒྱ་མི་ལ་ལག་ཆ་དང་ཁྱད་མེད་མ་སོང་ན་སྤྲད་ཚར་རེད་བ། ཆ་ཚང་ཅིག་སྤྲད་ཚར་རེད། ད་ངས་ཀྱི་ཐད་ཀར་རྒྱང་སྲིང་ག་ཚོད་རེ་འགྲོ་བ་ཡིན་ན་བོད་མི་ཙམ་མ་ཡིན་པ་གི་འཛམ་བུ་གླིང་གི་དེ་ནང་ནས་དམིགས་བསལ་གྱི་སུད་སི་གཞུང་གི་ངས་ཐད་ཀར་རྒྱང་སྲིང་ཏན་ཏན་བསྐྲུན་གྱི་ཡོད་རེད། སོང་ཙང་ད་ཁོང་ཚོ་གི་ལག་ཆ་དང་ཁྱད་མེད་འདི་རྙེད་ཚར་རེད། ང་མི་སྒེར་གཅིག་ལ་ཁོང་ཚོ་གི་གནོད་སྐྱེལ་བ་ཅིག་དང་པོ་ད་བསམ་བློ་མ་འཁོར་ནི་འདྲ་འདྲ་འདྲ་འདུག་ང་རྒྱལ་ཁྲག་རླུང་གི་ད་འདི་འདྲས་བྱས་ནས་སྐྱེས་པ་ཡིན་ན་འདྲ་འདུག་གང་ལྟར་བསམ་བློ་ཡག་པོ་བཏང་བ་ཡིན་ན་བོད་པ་ད་སུད་སི་ཙམ་ལ་མ་ཡིན་པའི་གི་ཡུ་རོབ་ཁག་ཚང་མ་ལོ་ལ་དོགས་པ་སླེབས་བསྡད་ཡོད་གི་གནས་ཚུལ་ཅིག་བཟོས་ཚར་རེད་ལ། དེ་ནང་བཞིན་ཅིག་གིས་ད་སྔས་མ་ནས་ངས་བཤད་བསྡད་ཀྱི་ཡོད། དེ་ལ་ཡང་ཁྱད་པར་ཅི་ནས་མེད། ལངས་ཕྱོགས་ལ་འགྱུར་བ་མེད། བསམ་བློ་བཏང་ཕྱོགས་ལ་འགྱུར་བ་མེད། སོ་སོ་བསམ་བློ་བཏང་ཕྱོགས་དང་བཤད་བཞག་ཕྱོགས་དེ་ལ་ཏག་ཏག་ད་ལྟ་ཡང་གནས་བསྡད་ཡོད་ཅེས་འདི་ཞུ་ཡ་གཅིག་ག་རེ་ཡིན་ལབ་པ་ཡིན་ན། སྐུ་ངོ་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་ལགས་སྐབས་ནང་ལོགས་ལ། རབ་དང་རིམ་པ་ཅིག་བྱུང་རེད། ལོ་10་རིང་ག་ལ་གཞི་མེད་ཀྱི་སྐྱོན་བརྗོད་བྱས་ཡོད་རེད། ད་ང་རང་ཚོ་སྐུ་ངོ་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱས་བཞག་མཁན་གྱི་གང་ཟག་སུ་གཅིག་གིས་མི་དེ་དེ་ནི་རེད་དང་བྱས་བྱས་གནས་ཚུལ་མང་ན་ནི་སྤུ་གཏོར་བ་ནང་བཞིན་གཏོར་བ་བྱས་སུ་གཅིག་ལ་རྩིས་སྤྲད་ཡོད་མ་རེད། ཁོ་རང་ཚོ་ག་རེ་འདོད་པ་ཡོད་བ། ཁོ་རང་ཚོ་དམངས་གཙོ་གི་བརྒྱུད་རིམ་ག་རེ་འདྲ་བོ་ཅིག་ཡིན་ན་ལོངས་སུ་སྤྱོད་པ་ཅིག་བྱེད་བཅུག་ཡོད་རེད་བ། ད་ལྟའི་སྐབས་ནང་ལོགས་ལ་ཅོ་མིང་ཏུ་གི་རྒྱབ་སྐྱོར་བ་ཚོ་གིས་འདི་རྩ་བ་རང་ནས་བྱས་མ་སོང་། བྱས་མ་དགོས་ཡ་འདི་ག་རེ་ཟེར་ལབ་ན། རྒྱ་མི་གི་དགོས་ཡ་གི་ཅ་ལག་དང་རྒྱ་མི་ལ་དགོས་ཡ་གི་ལག་ཆ་དེ་ཚོ་ཆ་ཚང་ཅིག་ཁོང་ཚོ་གིས་བྱས་ཡོང་དུས་ད་དོགས་པ་སླེབས་ཡོང་གི་ར། དོགས་པ་སླེབས་ཡོང་དུས་ཙམ་པ་ཨ་ནི་གཞུང་འདི་ལ་ཁྱོད་རང་ཚོ་འགན་ཡོད་རེད། ང་ལ་དཀའ་ངལ་ཞིག་འཕྲད་སོང་། ད་རོགས་པ་བྱེད་རོགས་བྱེད་ལབ་ན། གལ་སྐུ་ཅིག་རོགས་པ་བྱེད་ཐུབ་ཡ་ཡོད་མ་རེད། ད་འདི་ངའི་རྡོག་རྡོག་ཁོ་རང་ཡིན། ད་ང་ལ་ཁོང་ཚོ་གི་རོགས་པ་བྱེད་ཐུབ་ཡ་གི་གཞི་རྩ་ཁོ་རང་ཡོད་མ་རེད། ཡོད་པ་ཡིན་ན། སྤྱི་ཟླ་11་གི་ཚེས་6་ནང་ལོགས་ལ་ཁོ་རང་དེ་སུད་སི་ནང་ལོགས་ཆུ་ཚོད་1་དང་སྐར་མ་45་གི་གསུང་བཤད་ནང་ལ་མི་མང་གི་གསུང་བཤད་ནང་ལོགས་ལ་སུད་སི་རང་གི་མི་མང་དང་། ད་ག་ནང་བཞིན་ཅིག་གི་བོད་རྩ་དོན་དང་བོད་ཆབ་སྲིད་དང་འབྲེལ་བའི་གི་བཀའ་སློབ་ཅི་གང་ཡོད་མ་རེད། གང་ཟག་གཉིས་ཀྱི་མིང་བོས་ཙང་གང་ཟག་གཉིས་ལ་བསྟོད་ར་བཏང་ནས་འགྲོ་བཞག་པ་མ་གཏོགས་ཅིག་གི་ཆབ་སྲིད་སྒང་ལོགས་ལ་མི་སྣ་སྐད་གྲགས་ཆེན་པོ་འདི་ཐུག་པ་ཡིན། འདི་འདྲའི་འདི་འདྲའི་བཤད་པ་ཡིན། འདི་འདྲའི་བྱུང་སོང་། འདི་འདྲའི་ག་ཡེ་སྐུ་ཅིག་ཡོད་མ་རེད། སོང་ཙང་ང་རང་སྒེར་གཅིག་གིས་ད་ལྟ་བར་དུ་ནང་ལོགས་སོ་སོ་གི་དཀའ་ངལ་འདི་སོ་སོ་གི་གང་ཐུབ་ཐུབ་ཅིག་གིས་ད་འདི་ག་ལ་བ་ད་ཅིག་གི་འདི་ནི་ཐོན་ཡག་གི་འབད་བརྩོན་ར་བ་བྱས་ཚེ་འགྲོ་བསྡད་ཀྱི་ཡོད། གལ་སྲིད་གཉིས་བལྟས་ཀྱི་ངས་ད་འདི་ག་དུས་ཡིན་ན་བཤད་བསྡད་ཀྱི་ཡོད་ར། ཡིན་ནའི་ཁོང་ཏང་སྲིད་ཀྱི་ཅོ་ཏང་སྲིད་ཀྱི་འདི་སྒང་ལ་ཏོག་ཙམ་ནོར་སོང་བསམ་གྱི་འདུག་ངས་ག་རེ་ནོར་སོང་ལབ་ན། ཁྱོད་རང་གི་དཀའ་ངལ་སྒང་ལ་ཁྱོད་རང་ཐོན་ཡག་ལ་དེ་སྤྱིར་བཏང་གི་ཏོག་ཙམ་ཞིག་ཁྱོད་རང་གི་དཀའ་ངལ་དེ་ཆུང་ཆུང་འདྲ་བོ་ཞིག་བཟོ་གི་འདུག་བསམ་གྱི་འདུག་ཁྱོད་རང་གི་ཕལ་ཆེར་མཐོང་གི་ཡོད་ཀྱི་རེད་ར། ང་ཚོ་ཚོར་ཁྱོད་རང་ལ་རྒྱབ་སྐྱོར་ག་ཚོད་བྱེད་ཀྱི་ཡོད་མེད། ཨ་ནི་ཁྱོད་རང་ལ་རྒྱབ་སྐྱོར་ག་ཚོད་ཡོད་མེད་དེ་ཁྱོད་རང་སེམས་པ་ནང་ལ་ཡོད་རེད། ངེད་ཀྱིས་ཞུ་དགོས་ཡ་ཡོད་མ་རེད་བསམ་གྱི་འདུག་ར། རེད་བ་ལ། ཡིན་ནའི་ཁྱོད་རང་གི་དཀའ་ངལ་དེ་ཁྱོད་རང་དཀའ་ངལ་ཙམ་བཞག་བཞག་པ་ཡིན་ན་ང་ཚོ་མ་འོངས་པ་བོད་པ་ནང་ལོགས་ལ་ཡ་དཀའ་ངལ་ཆེར་འགྲོ་ཡ་ཅིག་མ་གཏོགས་ཆུང་འགྲོ་ཡ་ཡོད་མ་རེད། དེ་འདྲ་སོང་ཙང་ཡ། ད་རེས་ཏང་ཙི་རང་གི་ཨ་ནི་དཀའ་ངལ་འདི་ད་ལྟ་གི་བོད་རིགས་མཐུན་ཚོགས་རྩ་ཆེ་བཏང་ཡ་ལ་བོད་རིགས་མཐུན་ཚོགས་ལ་འགན་ཡོད་རེད། ད་ལྟ་ང་ཚོ་གི་ཨ་ནི་སྤྱི་འཐུས་རྣམ་པ་འདི་ག་ལ་འགན་ཡོད་རེད། ད་ག་ནང་བཞིན་གྱི་ང་རང་ད་ལྟའི་བཀའ་ཤག་ལ་འགན་ཡོད་རེད། གལ་སྲིད་ཁོང་ཚོ་གི་འགན་མ་འཁྱེར་བ་ཡིན་ན་ད་ར། སུད་སི་གཞུང་ལ་འགན་འཁྱེར་ནས་ང་ཚོ་བོད་པ་དེ་ཚོ་སྤྱིར་བཏང་གི་རྒྱ་གར་ལ་སྐྱབས་བཅོལ་རེད། ད་ཁ་ཤས་བོད་ནས་སྐྱབས་བཅོལ་བྱས་ནས་འགྲོ་མཁན་དཔེ་མང་པོ་ཡོད་རེད། དེ་འདྲས་དེ་འདྲས་རེད། དཀའ་ངལ་དེ་འདྲས་རེད། རྒྱ་གར་ལ་ང་ཚོ་ལ་ཡ་ཨ་ནི་ད་ཡིག་ཆ་སྤྲད་ཀྱི་ཡོད་མ་རེད། 96 99་ཡི་ཚགས་པར་གྱི་ནང་ལ་རྒྱ་གར་ནང་ལ་ཐོན་ཡོད་རེད་ར། བོད་ནང་གི་ནང་ཡོད་མཁན་སྤྱིར་བཏང་གི་བོད་པ་བཙན་བྱོལ་ནང་ལ་གཞིས་ཆགས་དེ་གས་ལ་ཡ་ཨ་ནི་རྒྱ་གར་གཞུང་གི་ད་ལྟ་པཱ་སི་པོར་དང་དེ་གས་ཕྱི་གང་མ་སྤྲད་པ་དེ་སེམས་གསལ་ཆགས་རེད། དེ་སྐབས་སུ་ཁྱོད་རང་ཕར་ཕེབས་དུས་སྐབས་སུ་དེ་ཚོ་ཚང་མ་ཁོང་ཚོ་གི་གསལ་པོ་ཞིག་བཏོན་ནས་ཁྱོད་རང་ལ་རྒྱབ་སྐྱོར་མ་བྱས་པ་ཡིན་ན་ར་ད་ར། ང་ཚོ་མི་མང་དེ་གས་ཀྱི་བོད་ནས་ཡོང་མཁན་བོད་མི་དེ་གས་ཀྱི་ད་གཞིས་ཆགས་སུ་ཡིན་པ་དང་གསར་འབྱོར་སུ་ཡིན་པ་སྟོན་མཁན་དེ་ང་ཚོ་ལ་ལག་པ་སླེབས་ཀྱི་རེད་བ། རེད་བ་རེད་བ། ག་ཅི་ལབ་ན་དེ་དྲང་བདེན་ལ་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་ང་ཚོ་གི་ཆུང་བཤད་བྱས་ནས་འགྲོ་གི་མ་རེད་བ། དེ་མི་སུ་ལ་གནོད་སྐྱེལ་གྱི་འདུག་སུ་ལ་ཕན་ཐོགས་ཀྱི་འདུག་མ་རེད། ག་ལབ་ན་ཁོ་ཚོ་གིས་ང་ཚོ་གཞུང་ཡིན་ན་རེད། སྤྱི་འཐུས་རྣམ་པ་དེ་གས་ཡིན་ན་རེད། ད་ག་ནང་བཞིན་མི་སུ་ཁྱོད་རང་ལ་ཕར་ཕྱོགས་ལན་སྐྱེལ་མཁན་སུ་ཡིན་ན་ཀྱང་དེ་ག་ནང་བཞིན་བཞག་བཞག་པ་ཡིན་ན་མ་འོངས་པ་དྲང་བདེན་ལབ་ཡ་དེ་མེད་པ་ཆགས་ཚར་བ་ང་ཚོའི་སྤྱི་ཚོགས་ནང་ལ། དེ་འདྲའི་སོང་ཙང་ཡང་ངས་ག་རེ་ལབ་དགོས་ལབ་ན། ད་ལྟ་སུད་སི་གི་བོད་རིགས་ཚོགས་པ་དང་། ད་ག་ནང་བཞིན་གྱི་ཡུ་རོབ་ཀྱི་སྤྱི་འཐུས་རྣམ་པ་དེ་གས་དང་། ཨ་ནི་ད་ག་ནང་བཞིན་གྱི་ངས་སུ་ལ་འགལ་བ་རེད་ལབ་ན། ཨ་ནི་ང་ཚོ་གི་བཙན་བྱོལ་གཞུང་གི་མི་མང་དེ་གས་ལ་དཔེ་འགལ་བ་རེད། དེ་དམིགས་བསལ་གྱི་ད་ལྟའི་གི་ད་ལྟ་ཏང་སི་ལགས་རང་ཨ་ནི་ཁྲིད་ལ་སྐྱེལ་མཁན་དེ་ད་ལྟ་ང་ཚོ་གི་སྐུ་ངོ་སྲིད་སྐྱོང་ལགས་ཀྱི་ཨ་ནི་རྒྱབ་སྐྱོར་ཡིན་པ་དེ་གསལ་པོ་གསལ་རྐྱང་ཡིན་དུས། དེ་གས་ཚང་མ་དེ་བསྡུས་ནས། ཚང་མ་དེ་ཁོ་རང་ཚོ་ལ་འགལ་ཡོད་རེད། ཁྱོད་རང་གི་འགན་ཚང་མ་ཁོ་རང་ཚོ་ལ་ཨ་ནི་འཁྱེར་བཅུག་དགོས། གལ་སྲིད་ཁྱོད་རང་པའི་ཉི་མ་འདི་ལ་ཨ་ནི་ང་ཚོ་གི་རྒྱབ་སྐྱོར་བྱེད་མ་ཐུབ་པ་དང་ང་ཚོ་གི་དྲང་བདེན་བཤད་མ་ཐུབ་པ་ཡིན་ན་ང་ཚོ་གི་ནོར་འཁྲུལ་རེད་བ། དེ་སྐུ་ངོ་བསྟན་འཛིན་ལགས་ཀྱི་ནོར་འཁྲུལ་མ་རེད་བ། ཡིན་ན་ཀྱང་ང་ཚོ་གི་ད་ལྟ་ཁོ་ཚོ་ལ་ཁོ་ཚོ་གི་བྱེད་སྟངས་འདི་ད་ལྟ་ཆ་ལ་ཡང་ང་ཚོ་གི་ཁོ་རང་ཚོ་གི་ནང་གི་ཁ་ནང་མ་ལ་ནང་ལ་སུ་ཡ་གི་འདོད་པ་ཞེ་པོ་ཅིག་འདུག་བ། དེ་འདྲ་ཡོད་པ་ཡིན་ན་ཁོ་ཚོ་གི་ད་ད་ལྟ་སྐུ་ངོ་བསྟན་འཛིན་ལ་ཡང་རྒྱབ་སྐྱོར་ཁོ་རང་ཚོ་བྱས་བྱས་སྐུ་ངོ་བསྟན་འཛིན་དཀའ་ངལ་དེ་ཁོ་རང་ཚོ་སེལ་དགོས་རེད་བསམ་གྱི་འདུག་ངས། དེ་རེད། དེ་ཡང་ད་རེད། ཚེ་ལྷ་མོ་ལགས་ད་ཨ་ད་རྒན་གྱིས་ང་རང་གི་དཀའ་ངལ་ཟེར་ལབ་ཡིན་དུས་ཙམ་པ་ད་ཡང་ཅིག་ལབ་སྟངས་ཀྱི་ཐོག་ནས་ཏོག་ཙམ་མ་འགྲིག་པ་བཟོ་འདྲ་པོ་ཆགས་ཤག་དེ་ལ་དགོངས་འགལ་མེད་པ་བྱས། ད་གང་ལྟར་དེ་དཀའ་ངལ་ད་ནང་ནས་ང་གིས་ཡང་ཅིག་ང་རང་རང་གི་འབད་བརྩོན་འདྲ་པོ་བྱས་བསྡད་ཀྱི་ཡོད་ཟེར་ལབ་དགོས་ཡ་དེ་དཀའ་ངལ་འདི་གི་ད་ངས་ཐབས་ཤེས་བཏང་བྱས་ཀྱིན་འདི་ནས་ང་མར་ཐར་བ་ཡིན་ན་ཨ་ནི་བོད་མི་མང་པོ་ཅིག་ལ་ཡང་ཐུགས་ཕན་གསོ་གི་འདུག་བསམ་ས་ར་ཞིག་དྲན་གྱི་འདུག་ར། གལ་སྲིད་ཀྱི་ང་དཀའ་ངལ་འདིའི་ནང་ནས་ང་འདྲ་བོ་ཅིག་སངས་མ་ཐུབ་པ་བྱས་ང་ལྷུང་བསྡད་པ་ཡིན་ན། སུད་སི་ནང་ལོགས་ལ་དེའི་ནང་ནས་ང་རང་བསྡད་ས་མངའ་སྡེ་འདིའི་ནང་ལོགས་ལ་ཡོད་དེ་ངས་བོད་མི་མང་པོ་ཅིག་ལ་གནོད་སྐྱེལ་གྱི་རེད། དེ་སྔས་མ་ནས་ངས་ལབ་བསྡད་པ་ང་བླ་མ་ནི་མེད་གྲྭ་པ་ནི་མེད་ར་བ། ཆོས་གནང་གང་བརྩི་གི་འདུག་ན་ཕར་ཆད་པ་ཅིག་བརྩི་དགོས་ངེས་མི་ཅིག་ཡིན། དེ་ག་ནང་བཞིན་ཅིག་སྐྱབས་མགོན་རིན་པོ་ཆེ་དུས་རྟག་ཏུ་ངས་ཞེ་པོ་ཅིག་གི་རྗེས་འབྲང་པ་ཡིན་བྱས་བྱས་ལག་པ་ཐལ་མོ་རྒྱག་བྱས་ཆུ་ཚོད་གཅིག་དེ་ཁྱོད་རང་ལ་འགལ་ཡོད་མ་རེད། དེ་ཁྱོད་རང་ལ་འགལ་ཡོད་མ་རེད། དེ་བོད་རིགས་མཐུན་ཚོགས་དང་ད་ལྟ་སྐུ་ངོ་སྲིད་སྐྱོང་དང་བོད་རིགས་མཐུན་ཚོགས་དང་ཨ་ནི་ད་ལྟ་ཨ་ནི་ཡུ་རོབ་ཀྱི་སྤྱི་འཐུས་རྣམ་པ་དེ་གས་ལ་འགལ་ཡོད་རེད་ཞུ་ཡ་ཡིན་གྱི། དེ་ང་རང་གསལ་པོ་བྱས་ནས་ལན་འདེབས་ཅིག་བྱེད་འདོད་བྱུང་། དེ་ག་ལབ་ན་ངེད་ཀྱི་སྐུ་ངོ་བསྟན་འཛིན་ལགས་ཀྱིས་ད་ག་རང་གི་ཨ་ནི་སེམས་པ་ནང་ལ་སྒམ་རོགས་གནང་ཞུ་ཡ་ཡིན། ག་ཅི་ལབ་ན། སྐུ་ངོ་བསྟན་འཛིན་རང་ལ་འགལ་བ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་དཀའ་ངལ་སེལ་ཡ་དེ་ད་ལྟ་གི་དོན་གཅོད་རྣམ་པ་དང་། སྤྱི་འཐུས་རྣམ་པ་དང་། ཨ་ནི་ད་ལྟ་གི་ལས་ཐོག་གི་སྲིད་སྐྱོང་ཁོང་ཚོ་ལ་འགན་ཆེན་པོ་ཞུགས་ཡོད་རེད་དེ། གལ་སྲིད་ཁོང་ཚོ་དེ་མ་བཟོས་པ་ཡིན་ན་ང་ཚོ་གི་བོད་སྤྱི་པ་གི་ཨ་ནི་དཀའ་ངལ་ཆགས་འགྲོ་གི་རེད་མ་གཏོགས་ཅིག་དེ་སྐུ་ངོ་བསྟན་འཛིན་རང་གཅིག་པུ་དཀའ་ངལ་ཅིག་རྩ་བ་ཉིད་ནས་ཆགས་ཀྱི་མ་རེད། དེ་དུས་སྐབས་སུ་རིམ་པས་རིམ་པས་སླེབས་ཀྱི་རེད་བ། རེད་བ་རེད་བ། འོ་དེ་རེད་ད། དེ་རེད་ད། ཁ་སང་སྔོན་མ་ནས་སྐུ་ངོ་བསྟན་འཛིན་ལགས་ལ་ཡང་མི་མང་ག་ཚོད་རྒྱབ་སྐྱོར་ཡོད་མེད་དང་ཉམས་པ་སླར་གསོ་ངོས་ནས་ཁྱོད་རང་ལ་རྒྱབ་སྐྱོར་ག་རེ་ཡོད་མེད་དེ་ཁྱོད་རང་གིས་མཁྱེན་གྱི་རེད། གསལ་པོ་བྱས་ནས། རེད་བ། དེ་འདྲ་སོང་ཙང་ཡང་ང་ཚོ་ཁྱོད་རང་གིས་མཁྱེན་གྱི་རེད། དེ་མི་མང་གི་དཀའ་ངལ་ཅིག་ཆགས་ཀྱི་ཡོད་པ་དེ་ཁྱོད་རང་གིས་མཁྱེན་གྱི་རེད། དེ་འདྲ་སོང་ཙང་ཡང་ངས་ཀྱི་ད་རེས་ཨ་ནི་ང་རང་གི་ཅིག་བརྡ་ལན་འདྲ་བོ་མ་སོང་ནས་ཀྱི་ག་རེ་འདྲ་བོ་ཞིག་ཨ་ནི་ཞུ་འདོད་བྱུང་ལབ་ན། ད་ལྟའི་གི་སྐུ་ངོ་བསྟན་འཛིན་རང་གི་ལས་འགན་སེལ་ཡ་དེ་དཀའ་ངལ་སེལ་ཡ་དེ་ད་ལྟའི་གི་སྐུ་ངོ་སྲིད་སྐྱོང་བྱས་ད་ག་ནང་བཞིན་དོན་གཅོད་བྱས་ཨ་ནི་ད་ག་ནང་བཞིན་སྤྱི་འཐུས་རྣམ་པ་བྱས་བོད་རིགས་མཐུན་ཚོགས་དེ་ག་ཚང་མ་གི་འགན་འཁྱེར་ནས་བཟོས་པ་ཡིན་ན། ན་ཁ་ཡག་ད་ས་གཞི་སྡུག་ད་རེད། མ་བཟོས་པ་ཡིན་ན་ད་དེ་རིམ་པས་རིམ་པས་བྱས་ནས་ཡོང་གི་རེད་ཞུ་ཡ་ཡིན་ར། དེ་དངོས་གནས། འོ་ཐུགས་རྗེ་གནང་། ད་ལྟ་འོ་ད་འདི་གསལ་པོ་ཞེ་པོ་ཆགས་སོང་། ད་སྔས་མ་ནས་ངེད་ཀྱི་ནམ་ཞག་དུས་རྒྱུན་དུ་ནས་སྔས་མ་ད་2019་ནས་བྱས་བྱས་སྤྱི་ཚོགས་དྲ་རྒྱ་ད་ངོ་དེབ་བརྒྱུད་བྱས་ང་ཐོན་ནས་ད་ལྟ་ཐུག་དུས་ནང་ལོགས་ལ་ད་པགས་པ་མཐོན་པོ་ཐོག་ནས་40000་ལྷག་ཙམ་ཅིག་གིས་ང་ལ་ཡང་དགའ་མོས་བྱས་བསྡད་ཀྱི་ཡོད་བྱས་ནས་བཤད་བསྡད་ཡོད་འདུག་དེ་ནང་ནས་དམིགས་བསལ་ལྷག་པར་དུ་ད་ང་རང་ཚོ་ཚོགས་པ་ཉམས་པ་སླར་གསོ་གི་ཏོག་ཙམ་ཡང་རྒྱབ་སྐྱོར་ཤུགས་ཆེན་པོ་བྱས། ཨ་ནི་སོ་སོ་གི་ད་ཅིག་ཡོད་ར་མདོ་དབུས་ཁམས་གསུམ་ནང་ནས་བོད་པ་ཚང་མ་ལོག་གི་རྒྱབ་སྐྱོར་ཅིག་བྱས་ཡོང་དུས་ཙམ་པ་རེད། ད་གི་གནས་སྟངས་འདི་ངེད་ཀྱི་ད་ཁོ་ཚོ་ལ་རེ་བ་ཞེ་དྲག་མེད་ལབ་ཡ་འདི་ག་རེ་ཟེར་ན་དེང་སང་ང་རང་ཚོ་གི་ཁ་གི་ལབ་ཡ་ཅིག་དང་སོ་སོ་གི་སེམས་པ་གཏིང་ནས་ལས་ཀ་བྱེད་ཕྱོགས་གཉིས་ཀྱི་བར་ལ་ཁྱད་པར་ཞིག་མཐོང་གི་འདུག་གང་ཟེར་ན་ཁ་གི་ད་དུས་རྟག་ཏུ་ཁོ་རང་ཚོ་ཚང་མ་ཤེས་དགོས་རེད། ང་སྐྱབས་མགོན་རིན་པོ་ཆེས་གསུངས་བཞག་པ་འདི་ལ་ཡིན་ངེས་ཐེ་ཚོམ་མེད་པ་ལ་ཡ་རྒྱུག་ངེས་ཡིན། གཅིག་བྱེད་ངེས་ཡིན། གཉིས་བྱེད་ངེས་ཡིན། དོན་རྡོག་པོ་དངོས་ཡོད་དུ་ནས་མར་སླེབས་ཡོང་དུས་ཆབ་སྲིད་སྒང་ལོགས་ལ་ཨ་ནི་ཁོ་རང་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེ་དང་གཅིག་གསུངས་བཞག་པ་དང་གཞིས་ལུས་སྤུན་ཟླ་དང་ཚང་མ་ལ་གང་མང་ཡིན་ན་བརྗེད་འགྲོ་གི་འདུག་ད་ལྟ་ངས་དཔེ་མཚོན་འདྲ་བོ་བཞག་སོང་། ད་རི་དོན་བྱེད་འདྲ་བོ་དང་ལ་དྭགས་ཀྱི་ད་ཞིང་འགོ་བསྐོས་སྟངས་དང་ད་ཚེ་ལྷ་མོ་ལགས་ཟེར་དེ་དང་ད་ཨ་རི་ནང་ལོགས་ལ་མི་སྐད་གྲགས་ཆེན་པོ་གཉིས་ཅིག་ཡོད་རེད། ད་ངས་ད་མིང་འབོད་བྱེད་ཀྱི་མེད། ད་མྱུར་དུ་གང་མགྱོགས་མགྱོགས་ཅིག་གིས་ཁོ་གཉིས་ལ་ལས་འགན་ཅིག་ཏན་ཏན་ཁོ་རང་སྐུ་ངོ་སྲིད་སྐྱོང་མཆོག་ནས་ད་ཅོ་མིང་འདུག་གི་སྤྲད་ཀྱི་རེད་བསམ་ས་རུ་ཞིག་དྲན་གྱི་ཡོད། ཁོ་རང་གིས་ངས་ག་བ་སྐད་ཆ་ག་རེ་འགོ་བཙུགས་པ་ཡིན་ན་ཁོ་རང་ཆ་ཚང་མཁྱེན་གྱི་རེད། མཁྱེན་གྱི་ཡོད་ཙམ་མ་བྱས་པ་ཁོ་རང་གིས་ལག་ལེན་ཏན་ཏན་ཁོ་རང་བསྟར་ནས་འགྲོ་གི་འདུག་བསམ་གྱི་འདུག་རེད་བ། 2026་ནང་ལོགས་ལ་ངས་བརྒྱ་དཔོན་བཅུ་དཔོན་ནི་མ་བཏགས་ལ། བརྒྱ་དཔོན་བཅུ་དཔོན་ནས་ངས་མིང་འབོད་བྱས་ནས་འགྲོ་གི་ཡིན་བྱས་ཡོང་དུས་ཙམ་པ། ས་གནས་ས་ཐོག་ནང་ལོགས་ལ་སྤྱི་འཐུས་ནས་མར་ཕབ་བྱས་ས་གནས་ཀྱི་གཞིས་འགོ་སྒང་ལོགས་ལ་ཁོང་ཚོ་གིས་སྐྱེལ་བྱས། ཨ་ནི་ཡང་ཕ་གའི་ནང་ལོགས་ལ་ད་ང་ཆོལ་ཁ་དེ་འདྲ་ལ་དགའ་པོ་མེད། ད་ཇོ་ཤཱཀ་རྣམ་པ་མེད། ཇོ་བོ་རིན་པོ་མེད། ཡིན་ན་བར་སྐབས་ཅིག་ལ་ང་སྤྲེའུ་ཁམས་པ་ཡིན་བྱས་ཅིག་བཤད་དགོས་ཡ་གི་རྒྱུ་མཚན་ཅིག་དང་འབྲེལ་བ་ཆགས་ཅིག་ངས་བཤད་པ་ཡིན་མ་གཏོགས་ཅིག་སྤྱིར་བཏང་ནས་ང་ཆོལ་ཁ་གི་འདི་འདྲའི་མིང་བོས་ཅིག་བཤད་ལ་དགའ་པོ་མེད། ཡིན་ན་ད་རིང་གི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ལོ་རྒྱུས་སྒང་ལོགས་ལ་ཁྱེད་རང་ཨེ་འདྲས་མ་ཅིག་གཟིགས་དང་རེད་བ། ཨ་རི་དོན་གཅོད་སྒང་ལོགས་ལ་ཨ་མདོ་གི་འདི་སླེབས་པ་འདི་ངས་མཐོང་མ་མྱོང་གོ་མ་མྱོང་། ང་ནོར་རེ་ཤེས་ཀྱི་རེད་བ། ད་རིང་ཁོ་རང་གི་ཨ་མདོ་གི་མི་ནག་ཅིག་དོན་གཅོད་ནང་ལ་ཡར་སྐྱེལ་དགོས་འདི་སྐྱེལ་དགོས་འདི་མི་ཁོ་རང་གི་བོད་པའི་སྤྱི་ཚོགས་ཅིག་དང་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཡར་ཞེན་ཁོག་ཡོད་མེད་གལ་གཅིག་ལ་མ་ལྟ་བ་བྱེད། ཨ་ནི་ཁོ་རང་ཡོང་ཁུངས་ཀྱི་བརྒྱུད་རིམ་ལྟ་བུ་དེ་བཀྲ་ཤིས་རྣམ་རྒྱལ་བཀའ་དྲིན་ཆེན་པོ་ཡིན་པའི་གི་ཅིག་བྱས་ཁོ་རང་གི་མག་པ་ལ་ཡར་དེ་སྤྲད་པ་གཅིག་དེ་བྱས། དེ་ནས་ད་ལྟའི་གི་སྐབས་ནང་ལོགས་ལ་རེད་བ། ད་དབུས་གཙང་ཚོ་ལ་ངེད་ཀྱི་ད་ཐད་ཀར་རྒྱང་སྲིང་འདིའི་ནང་ནས་དབུས་གཙང་ཚོ་ལ་དྲན་གསོ་བྱེད་ཀྱི་ཡིན་རེད་བ། རྣམ་པ་ཚོ་ལ། ད་ལོའི་སྐབས་ནང་ལོགས་ལ་2021་ནང་ལོགས་ལ་རྣམ་པ་ཚོ་གི་དངོས་གནས་དྲང་གནས་ཅིག་གི་མགོ་སྐོར་འོག་སྐོར་མགོ་སྐོར་འོག་དུས་ད་འདི་ནང་ལོགས་ལྷུང་བ་ཡིན་ན་འདྲ། ད་གང་ལྟར་ག་རེ་རེད་ན་ད་རིང་འདི་ནང་ལོགས་ལ་རྣམ་པ་ཚོ་གི་ཅོ་མིང་འདུག་ལ་ཡ་རྒྱབ་སྐྱོར་ཆེ་མཐོན་པོ་ཅིག་གནང་ཡོང་དུས་ཙམ་པ། ཨ་ནི་ད་ལྟ་ཐུག་ཐུག་ནང་ལོགས་ལ་བཀའ་ཤག་ནང་ལོགས་ལ་དབུས་གཙང་ནང་ནས་སུ་སླེབས་ཟེར་ཡ་རེད་རེད་བ། རྣམ་པ་ཚོ་ཟེར་ཡ་རེད། ག་ཟེར་ན་མི་འབོར་གྱི་ཆ་ནས་མང་ཤོས་དེ་དབུས་གཙང་ཅིག་ཆགས་བསྡད་ཡོད་རེད། ང་ཚོ་ཆོལ་ཁ་ནང་ལོགས་ལ། དེའི་ནང་ནས་ས་གནས་ས་ཐོག་ལ་དཔེ་འདྲ་བོ་བཞག་པ་ཡིན་ན། ལ་དྭགས་ནང་ལོགས་ལ་མང་ཤོས་དབུས་གཙང་གི་མི་འབོར་མང་ཤོས་ཅིག་ལ་དྭགས་ནང་ལ་བྱས། ད་སྤྱི་འཐུས་སྒང་ནས་མར་བབས་བྱས་གཞིས་འགོ་སྒང་ལོགས་ལ་མ་གིར་སྐྱེལ་ཡོང་དུས་ཙམ་པ། ངས་ཁྱེད་རང་ཚོ་ལ་དར་ནག་ཚོགས་པ་ཡིན་ན་འདྲ་འདུག་ང་རང་ཚོ་སྤྱི་ཚོགས་དཀྲུག་མཁན་ཁྱེད་རང་ཚོ་ལ་ག་དུས་ཡིན་ན་ངས་བཤད་བསྡད་ཡ་དེ་རྩ་དོན་དང་ཆབ་སྲིད་སྒང་ལོགས་ལ་ཁྱོད་རང་ཚོ་ལས་ངན་པ་མེད་ན་ཁྱོད་རང་ཚོ་ལས་སྐྱོ་བ་རྩ་བ་རང་ནས་མེད། དེ་ངས་ཐག་གཅོད་སྒང་ནས་ཞུ་གི་ཡོད། སྤོབས་པ་སྒང་ནས་ཞུ་གི་ཡོད་རེད་བ། 2026་ནང་ལོགས་ལ་ཨ་མདོ་གིས་དགའ་མོས་བྱས་བསྡད་མཁན། དབུས་གཙང་གིས་དགའ་མོས་བྱས་བསྡད་མཁན། མདོ་སྟོད་ཀྱིས་དགའ་མོས་བྱས་བསྡད་མཁན་གང་ཟག་ཅིག་མིང་འབོད་བྱས་ནས་སླེབས་ཡོང་གི་ཡིན། སྲིད་སྐྱོང་སྒང་ལོགས་ལ་མིང་འབོད་བྱེད་ཀྱི་ཡིན། སྤྱི་འཐུས་སྒང་ལོགས་ལ་མིང་འབོད་བྱེད་ཀྱི་ཡིན། ཨ་རི་ནང་ནས་བྱེད་ཀྱི་ཡིན། ཨོ་སི་ཀྲེ་ལི་ཡ་ནང་ནས་བྱེད་ཀྱི་ཡིན། ཡུ་རོབ་སྒང་ནས་བྱེད་ཀྱི་ཡིན། ད་ལྟ་ཐུག་ཐུག་ལ་ད་རྣམ་པ་ཚོ་གིས་ང་ལ་ཡང་ཡིད་ཆེས་བྱས་རྒྱབ་སྐྱོར་བྱས་བཞག་པ་ནང་བཞིན་བྱེད་ཀྱི། རྣམ་པ་ཚོ་དེའི་སྐབས་ནང་ལོགས་ལ་ངེས་པར་དུ་རྒྱབ་སྐྱོར་གནང་རོགས་གནང་བྱས་ཅིག་འབོད་སྐུལ་ཞུ་ཡ་ཡིན། གང་ལབ་ན། ད་རིང་གི་དུས་ཚོད་འདིའི་ནང་ལ་ང་འདྲ་བོ་ཅིག་ཡིན་ན་དུས་རྟག་ཏུ། ལྷག་པར་དུ་ངས་བོད་ནང་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་མངོན་འདོད་ཡིན་ཟེར། ཁོ་ཚོ་གི་ཚབ་ཡིན་ཟེར་ཅིག་ངས་ཁྱེད་རང་ཚོ་ལ་ཆབ་སྲིད་ཀྱི་གོ་རྟོགས་འདྲ་བོ་ཅིག་ཤེས་ཀྱི་ཡོད་ན་འདྲ། ཤེས་ཀྱི་མེད་ན་འདྲ། གང་ལྟར་ཆབ་སྲིད་ཀྱི་གོ་རྟོགས་ཅིག་སྤེལ་ནས་འགྲོ་ཡོང་དུས་རྣམ་པ་ཚོ་གི་ཡིད་ཆེས་བྱས་བཞག་པ་དེ་རྩ་བ་རང་ནས་འཐུས་ཤོར་བཏང་གི་མེད། ཕྱིར་ལོག་བཏང་གི་མེད་བྱས་ནས་འདི་ངས་ཚིག་ཐག་མཐོ་པོ་ག་ནས་ཞུ་ཡ་ཡིན། ད་ཚིག་ལམ་ལ། དེ་ནས་མཐའ་མ་དེའི་ནང་ལོགས་ལ་རོ། ད་སོ་སོ་འདྲ་པོ་ཅིག་ཡིན་ན་དངོས་གནས་དྲང་གནས་སེམས་བཟང་གཏིང་བཟང་བྱེད་ཅིག་སྐད་ཆ་ག་རེ་འདྲ་བོ་བཤད་ཀྱི་ཡོད་ན་སོ་སོ་གྱོང་ག་རེ་འདྲ་བོ་འཁྱེར་དགོས་ཀྱི་ཡོད་ན་གྱོང་འཁྱེར་ཐུབ་མཁན་ཅིག་དང་གྱོང་འཁྱེར་དགོས་མཁན་མི་ཅིག་ཡིན། ཡང་མི་གཅིག་གི་གདོང་པ་ལ་ལྟ་ཅིག་བརྙས་བཅོས་བཏང་ཡ་ལ་སོགས་པ། ཐུབ་ཚོད་བཏང་ཡ་ལ་སོགས་པ། མི་འདི་ལ་ལྗིད་ཁོག་བཅག་ཡ་ལ་སོགས་པ་འདི་འདྲའི་བྱས་བསྡད་པ་ཡིན་ན་རྩ་བ་རང་ནས་འཁྱེར་མ་ཐུབ་མཁན་མི་ཅིག་སོང་ཙང་ད་ལྟ་ཐུག་ཐུག་ནང་ལོགས་ལ་ཁྱེད་རང་ཚོ་གི་རིགས་ཁ་ཤས་ཅིག་གིས་ཏན་ཏན་ཁོ་རང་ང་ལྗིད་ཁོག་བཅག་ཐུབ་མི་འདུག་ཁྱེད་རང་ཚོ་གི་མགོ་ཚོས་མི་འདུག་ཡིན་ན། ཅོ་མིང་འདུག་ལ་ནམ་རྒྱུན་སྒོ་ནང་ལ་གཟིམ་བྱས་འདུག་སྲིད་སྐྱོང་སྒང་ལ་སྐད་ངན་འདི་ཚོ་གི་ཏན་ཏན་མགོ་ཚོས་ཤག་དྲན་གྱི་འདུག་རེད་བ། ཚུགས་པ་གི་རྒྱུ་མཚན་འདི་ང་ལ་བཤད་ཡ་ཡོད་ད། ཉི་མ་གཅིག་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ངེད་ཀྱི་དཔང་རྟགས་དང་ཁྱད་མེད་བསྟན་དགོས་ཁེལ་ན། དེ་དུས་ཨ་ནི་མི་མང་ཚོ་གི་ང་ཚོ་ག་འདྲ་རོ་སི་བིལ་ཝར་ལ་ནི་ངས་སྔས་མ་ནས་སྐད་བཤད་དགོས་ཨ། ད་ལྟ་མི་ཌལ་ཨིསྟ་ཁ་ཆེ་ལུང་པ་ནང་ལོགས་ལ་ཁ་ཆེ་ནང་ཁུལ་ནང་ལོགས་ལ་དམག་ཤོར་བསྡད་ཡ་དེ་འདྲས་ཅིག་མ་ཆགས་པ་གི་ཉེན་ཁ་མི་འདུག་བསམ་ས་རུ་བྱས་རྗེས། སོ་སོ་ལ་ག་རེ་རུ་བཤད་པ་ཡིན་ན་འདི་ནི་ངས་དེ་ལ་བཞག་གི་ཡོད་མ་གཏོགས། འདི་ནི་ངས་འདི་ནི་མ་བཏང་སྟེ་འདི་ནི་མ་བཤད་གི་མེད། ད་ག་ལ་ཨ་ད་བར་དུ་བཤད་མ་མྱོང་ར། དེ་ཡིན་དུས་ཙམ་པ་མི་དཀྱུས་མ་ཚོ་གི་མགོ་ཚོས་གི་མི་འདུག་ད་མི་ཨེ་འདྲའི་སེམས་ནི་ཡར་འཐེན་མཁན་ཚོ་གི་མགོ་ཏན་ཏན་ཚོས་འདུག་བ། ད་ལྟ་ཚེ་བླ་མ་ལགས་ཀྱིས་འགན་ཡོད་རེད་ཅེས་ནས་གསུངས་བསྡད་ཀྱི་འདུག་ར། འགན་ཏན་ཏན་ཡོད་རེད། ཁྱེད་རང་ཚོ་ལ་ང་མི་གཅིག་ལ་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་བསམ་བློ་བཏང་ཡ་ཕར་བཞག་བྱས་བོད་པ་སྤྱི་ཡོངས་ཀྱི་བསམ་བློ་བཏང་བ་ཡིན་ན་བརྒྱ་ཆ་70་ཡ་ཆེ་གི་མ་རེད། བརྒྱ་ཆ་80་90་ཙེ་ང་རང་ཚོ་ག་བ་ནས་སླེབས་ཡོད་པ་དེ་གསལ་པོ་རེད། དེ་ཡིན་དུས་ཙམ་པ་ང་ཚོ་བརྒྱ་ཆ་90་ཐམ་པ་འདི་གི་གཞི་ལ་བཞག་བྱས་བསམ་བློ་བཏང་བྱས་ད་རིང་གི་གནས་ཚུལ་འདི་སྒང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་གནས་སྟངས་འདི་ཚོ་སྐད་ཆ་འདི་ཚོ་ཕར་བཞག་བྱས་ཧུ་མེ་ནི་ཊེ་རི་ཡན་བེ་སི་ཁོ་རང་སྒང་ལོགས་ལ་ཁྱེད་རང་ཚོ་བཀའ་མོལ་གནང་ཐུབ་བྱས་མ་འོངས་པ་ལ་དཀའ་ངལ་འདི་འདྲས་མ་འཕྲད་ཡག་གི་གཞིས་ཆགས་རོགས་ཅིག་བཟོས་ཐུབ་པ་ཡིན་ན། ཏན་ཏན་ཡག་པོ་རེད་བསམ་གྱི་འདུག་ར། ཆབ་སྲིད་ཁོ་རང་སྒང་ལ་བཞག་ཡང་མི་གཅིག་གིས་ད་ངེད་ཀྱི་ རྒྱལ་ཁབ་ང་ཚོ་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཅིག་ཡིན་པ་ཡིན་ན་ཁོ་གནས་ལུགས་གནས་སྟངས་ཁ་ཁ་རེད། ང་འདྲ་བོ་ཅིག་ག་རེ་བྱས་པ་ཡིན་ན་ཁོ་འགྲིག་གི་ཡོད་རེད། གང་ཟེར་ན་ང་ཚོ་རང་བཙན་ཡོད་མཁན་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་གི་སྒྲིག་འཛུགས་འདི་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཅིག་རེད་མ་གཏོགས། ང་ཚོ་སྒྲིག་འཛུགས་འདི་རང་བཙན་ཡོད་པ་རྒྱལ་ཁབ་ནང་བཞིན་བྱས་བྱས་ཅི་ཡོང་ཅི་ཡོང་ཅི་ཡོང་གང་ཡོང་བྱས་ནས་འགྲོ་བསྡད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་རེད་བསམ་ས་རེད། ངས་རྩ་བ་རང་དྲན་གྱི་མི་འདུག་སོང་ཙང་ད་རེས་ལྷག་པར་དུ་མི་མང་ཚོ་གིས་དངོས་གནས་དྲང་གནས་དགོངས་པ་བཞེས་དགོས་ཀྱི་ཡོད་རེད་དྲན་གྱི་འདུག་རེད་བ། མ་གཏོགས་གཅིག་གིས་བོད་ལ་བསྡད་མཁན་ཚོ་གི་ཆབ་སྲིད་གནས་སྟངས་དང་རྒྱ་མི་གི་ཨེ་གེན་སི་ནང་ལོགས་ལ་ད་འགྲོ་ཟེར་བཀའ་མོལ་གནང་མཁན་མེད་པ་ཡིན་ན་ནི་ཁོ་རང་ཚོས་འགྲིག་ཐག་ཆོད་ཡོད་རེད། འཚོ་བ་འགྲིག་འགྲོ་གི་ཡོད་རེད། མི་ཚེ་བུད་བསྡད་ཀྱི་ཡོད་རེད། ད་ཡིན་ན་ཁོ་རང་ཚོ་གི་སེམས་པ་ནང་ལོགས་ལ་བདེ་བ་ཅིག་མེད་ཡོང་དུས་ཙམ་པ་ཨ་ནི་རྒྱ་མི་ལ་ཡང་ཁ་གཏད་བཅག་བྱས་དེ་འདྲས་ལས་ཀ་ལས་བསྡད་ཡོང་དུས། ང་རང་ཚོ་ཕྱི་རྒྱལ་ནང་ལ་བསྡད་མཁན་ཡིན་ན་རེད། རྒྱ་གར་ནང་ལ་བསྡད་མཁན་ཡིན་ན་རེད། འདི་ཚོ་ཚང་མ་ལ་ཉི་མ་གཅིག་རེད་བ། ང་རང་ཚོ་གི་ཨའི་ཌེན་ཊི་ཊི་ལབ་ཀྱི་འདུག་དབྱིན་ཇི་ཡིན་ན། འདི་ཚོ་ཚང་མ་བརླག་འགྲོ་གི་རེད། ཨ་ནི་ང་རང་ཚོ་སོ་སོ་སྒེར་སོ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 ་གི་མི་ཚེ་ཁོ་རང་པེ་ཤག་དང་ཨ་ནི་སོ་སོ་སྐྱེ་དམན་སྤུ་གུ་ནང་ད་ག་རང་ལ་བསམ་བློ་བཏང་ནས་འགྲོ་བསྡད་དགོས་ཁེལ་གི་རེད་བ། དེ་ཡིན་དུས་ངེད་ཀྱི་ངོ་དེབ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཡང་ནས་ཡང་དུ་མ་ག་རེ་ཟེར་ཤེར་བྱེད་དགོས་རྒྱུ་མཚན་དེ་དེ་རེད་བ། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ནང་ལ་གསུངས་བསྡད་ཀྱི་རེད་བ། མོ་ཊ་རྫིག་པོ་ཅིག་ཡོད། ཁང་པ་ཡག་ཐག་ཆོད་ཅིག་ཡོད། དེ་འདྲས་བྱས་ནས་བསྡད་པ་ཡིན་ན་ལག་ཐག་གི་མ་རེད་ད་ཟེར་ནས་གསུངས་བསྡད་ཀྱི་འདུག་སོང་ཙང་རྣམ་པ་ཚོ་ལ་དྲན་གསོ་ཆེད་དུ་ནང་ལ་ངོ་དེབ་ནང་ལ་བླུག་གི་ཡོད་མ་གཏོགས་ཡང་གཅིག་གི་ག་རེ་ཟེར་བ་རེད། ངེད་ཀྱིས་ཡང་རྣམ་པ་ཚོ་ལ་མཚན་སྨད་ཞུ་ཡ་དང་དེ་ནས་སྨད་ཆུང་བཏང་ཡ་ཆེད་དུ་ལ་དེ་འདྲས་མེད། ཨོ་དེ་འདྲས་ཡག་པོ་ཅིག་ཡིན། ཨ་ནི་ཚེ་རིང་ལྷ་མོ་ལགས་ཅིག་གསུང་ཡ་ཡོད་ན་ཡང་། ལགས་སོ། ད་ང་ལ་གཞན་པ་གལ་ཆེན་པོ་དེ་འདྲས་གལ་གསུང་ཡ་མེད་ད། ངས་ཀྱིས་ག་རེ་ཞུ་འདོད་བྱུང་ལབ་ན། ང་རང་ཚོ་གི་སྤྱི་ཡོངས་ཀྱི་བོད་པ་རྣམ་པ་ཚང་མ་གིས་ཨ་ནི་བསམ་ཤེས་ག་རེ་ཐུབ་དགོས་འདུག་ལབ་ན། ད་ད་ལྟ་བསྟན་འཛིན་ལགས་ཀྱིས་གསུངས་སོང་། སྤྱིར་བཏང་བྱས་ན་ང་རང་ཚོ་སྲིད་སྐྱོང་གསར་པ་ཡར་འཁོད་བྱས་ནས་ད་གནས་སྟངས་དེ་ཅིག་ཆོག་ཤེས་དང་ད་མང་པོ་ཞིག་གི་ཐོག་ལ་ཡང་གནས་སྟངས་མང་པོ་ཞིག་འགྲོ་གི་ཡོད་པ་དང་མང་པོ་ཞིག་གསུངས་སོང་། ཡིན་ནའི་དེ་ག་ལ་ཡང་ངེད་ཀྱིས་ད་ལྟའི་ཆ་ལ་བསམ་ཚུལ་གང་ཞུ་ཡ་མེད་ཞུ་ཡ་ཡིན། ཉི་མ་རེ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 ་རྩམ་པ་ཞིམ་རུ་ཞིམ་རུ་འགྲོ་གི་རེད་བསམ་གྱི་འདུག་ར། དེ་འདྲ་སོང་ཙང་ཡ་ང་འདྲ་བོ་ཅིག་ཅིག་གསུང་འདུག་པ་ཡིན་ཅིག་ཞུ་འདུག་པ་ཡིན་ན། ཨ་ནི་ཉན་མཁན་ལ་ཡ་ཨ་ནི་མ་བདེ་བ་དང་། ཨ་ནི་ལྟ་མཁན་ལ་ཡ་མ་འདོད་པ་དེ་འདྲས་ཡོང་མ་སྲིད་པ་མ་རེད། ད་ལྟ་ག་ལ་ན་ང་ཚོ་གཞི་ནས་འགོ་བཙུགས་པ་རེད་བ། ཡིན་པ་ཡིན་ནའི་ཀྱང་ང་ཚོ་གི་ཆབ་སྲིད་ཀྱི་སྒང་ལ་ཡ་ཕྱག་ལས་ག་རེ་གནང་པ་ཡིན་ནའི་རེད། ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་རེད། མགོ་ཚོས་པ་ཞིག་ཐོག་ལ་ནས་མ་གནང་པ་ཡིན་ན། ད་ད་ལྟ་ང་ཚོ་བོད་ནང་གི་བོད་མི་འདི་གས་ཀྱིས་ཨ་ནི་ང་ཚོ་ལ་རེ་བ་བཅོལ་བཞག་རྒྱུ་འདི། ད་ག་ནང་བཞིན་གྱི་གོང་ས་མཆོག་གིས་ངེད་ཀྱི་དགུང་ལོ་60་གི་རིང་ལ་ཡང་ང་ལོ་དགུང་ལོ་16་ནས་བྱས་ད་ལྟ་ལོ་60་རེ་གྲངས་ཀྱི་ནང་ལ་ཡང་དཀའ་ལས་བརྒྱབ་བྱས། ད་ལྟ་བཙན་བྱོལ་ནང་ལ་ཡོད་མཁན་རྣམ་པ་འདི་གས་ལ་ཡང་མ་ཨ་ནི་སློབ་ཡོན་སློབ་སྦྱོང་སྤྲད་བཞག་རྒྱུ་འདི་གས་ཨ་ནི་བེད་སྤྱོད་ལོག་པ་ལ་འགྲོ་མ་སྲིད་པ་རྩ་བ་ཉིད་ནས་རེད་མི་འདུག་ང་ཚོ་ལ་མ་ཕན་ཡག་གི་བེད་སྤྱོད་ཅིག་ལ་འགྲོ་མ་སྲིད་པ་འདི་རྩ་བ་ཉིད་ནས་ཨ་ནི་རེད་མི་འདུག་ཞུ་ཡ་ཡིན་ར། ཨ་ནི་གལ་སྲིད་ངེད་ཀྱི་རེ་བ་ག་རེ་ཞུ་འདོད་བྱུང་ལབ་ན། གལ་སྲིད་ཁྱེད་རྣམ་པ་གིས་བོད་ནང་གི་བོད་མི་དེ་གི་མངོན་འདོད་སྒྲུབ་ཀྱི་ཡིན་ལབ་བྱས་བེད་སྤྱོད་བཏང་ཡ་ཙམ་ཙམ་མིན་པ་བྱས་ནས། དངོས་གནས་ཀྱི་ཁོང་ཚོ་བོད་ནང་ལ་བོད་མི་ཡོད་མཁན་དེ་གི་མངོན་འདོད་སྒྲུབ་ཡ་དང་། དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་ལགས་ཀྱི་ཅི་གསུང་བཀའ་སྒྲུབ་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་བོད་པ་གི་ཆབ་སྲིད་འདི་ཨ་ནི་ལམ་ཁ་གཙང་མ་ཅིག་སྒང་ལ་འགྲོ་ཐུབ་པ་འདི་ཨ་ནི་ང་རང་ཚོ་བོད་མི་ཚང་མ་ལ་ཡ་ཨ་ནི་འགན་འདུག་བསམ་གྱི་འདུག་ར། དེ་ལམ་ཁ་གཙང་མ་ལབ་དུས་ངས་ག་རེ་ཞུ་གི་ཡོད་ལབ་ན། གལ་སྲིད་དབུ་མའི་ལམ་གྱི་ལ་འགྲོ་གི་ཡོད་པ་ཡིན་ན། ཨ་ནི་ཚང་མ་རྡོག་གཅིག་ཏུ་བསྒྲིལ་ནས་དབུ་མའི་ལམ་སྒང་ལ་འགྲོ་ཐུབ་ཡ། ཨ་ནི་དེ་འགྲོ་བ་ལ་ཡ་ང་ཚོ་ཡར་ལངས་ན་མགོ་བརྡབ་དགོས་ཡ། མར་ལངས་ན་རྐུབ་བརྡབ་དགོས་ཡ་མིན་པ། ང་རང་ཚོ་གི་ཆབ་སྲིད་གཞན་པ་དེ་གས་ལ་ལག་པ་བཅང་མ་བཅུག་བྱས་ང་ཚོ་གི་ཨ་ནི་དངོས་གནས་ཀྱི་ཨ་ནི་ད་རྒྱ་ནག་ལ་མར་མཐུན་སྒྲིལ་བྱས་ནས་འགྲོ་གི་ཡོད་པ་ཡིན་ན་དེ་སྒང་ལ་འགྲོ་ཐུབ་ཡ་གི་ཨ་ནི་ཕྱག་ལས་ཅིག་གནང་དགོས་འདུག་ནང་ལ་ཡང་ནང་འཁྲུག་ཞེ་དྲག་རྒྱབ་རྒྱུ་མི་འདུག་ནང་ལ་ཡང་ཁོ་རྒྱ་མི་སོ་པ་རེད། ཁོ་རྡོ་རྗེ་བ་ལ་རེད། ཁོ་ཅི་ཅི་མ་ཅི་རེད་ལབ་བྱས། སྤྱིར་བཏང་བྱས་ན་ངེད་ཀྱིས་སྤྱིར་བཏང་བྱས་ན་ད་ཅི་འོང་སོ་སོ་གི་གསལ་པོ་ཅིག་མ་བྱས་ན་ང་ཚོ་འདྲ་བོ་ཞིག་ན་ཡང་རྡོ་རྗེ་བ་ལ་རེད་ལབ་བྱས་རྫུན་མ་འདྲ་བོ་བཤད་བསྡད་ཀྱི་འདུག་ང་རྒྱལ་བ་ཡིད་བཞིན་ནོར་བུ་ལ་ཚད་ཚད་རྩ་བ་ཉིད་ནས་མེད། ཡིན་ནའི་ཀྱང་ང་ཚོའི་ནང་ལོགས་ལ་ཡང་ད་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་བྱས་བྱས་དེ་འདྲའི་བེད་སྤྱོད་བཏང་ནས་ཕར་ཚུར་ལ་ཡང་འཛིང་བསྡད་པ་ཡིན་ན། ཨ་ནི་ང་ཚོ་ལ་ཕན་ཐོགས་ཡ་ལ་གནོད་སྐྱེལ་གྱི་རེད་ད། ང་རང་ཚོ་ནང་ལོགས་ག་རེ་འཛིང་པ་ག་ཚོད་འཛིང་གི་ཡོད་ན་ཡ་རྒྱ་མིས་ང་ཚོ་ལ་མཐོང་ད་ག་ཚོད་བརླག་འགྲོ་གི་རེད་ད། དེ་རེད། ད་ག་ནང་བཞིན་གྱི་ང་རང་ཚོ་ཨ་རིའི་གཞུང་ཡི་གེ་དེ་ནང་ལ་ཡ་ང་རང་ཚོ་ལ་ཡ་ཐང་འཛམ་བུ་གླིང་པ་ཡིད་ཆེས་བརླག་འགྲོ་གི་རེད་ད་ལབ་འདུག་ད་2016་ནང་ནས་ལོ་ནས་བྱས་ང་ཚོ་གི་ཕེ་སི་བུག་ནང་ལ་ཡ་ང་རང་ཚོ་གི་དབྱིན་ཇི་འབྲི་སྟངས་བོད་ཡིག་འབྲི་སྟངས་དེ་གས་ཀྱིས་འཛམ་བུ་གླིང་པ་ཡིས་ང་ཚོ་ལ་ཡ་ཨ་ལས་བོད་པ་ལ་ཡ་དེ་ཡ་རབས་སྤྱོད་བཟང་ཞེ་པོ་ཅིག་ཡོད་རེད་བསམ་ད་ཁོ་རང་ཚོ་ནང་ཁུལ་འཆམ་གྱི་མི་འདུག་ལབ་མཁན་ཆགས་ཚར་བ། ཡ་ཡ། ད་ད་ལྟ་བཏང་ས་ལགས་ཁྲི་ལ་སྐྱིད་པ་འདི་ཡ་འདི། ད་ཧང་སང་ཡ་རེད་བ། ད་ད་ལྟ་ང་ལ་འདྲ་བོ་ཡིན་ན་ཡ་ད་ངས་ཀྱི་ཞེ་དྲག་ཞུ་དགོས་ཡ་མི་འདུག་ཡིན་ག་ལབ་ན་ང་རང་ཚོ་དཀའ་ངལ་དེ་ནང་ལ་ནང་ཁ་མ་དེ་ནང་ལ་བསུ་དགོས་ལབ་དུས་ནང་ལ་བསུ་ཐུབ་ཡ་གི་ང་རང་འདྲ་བོ་བྱས་ན་རེ་བ་ཡོད་ཞུ་ཡ་ཡིན། དེ་ནས་སོང་ཙང་ཡ་ངས་ཀྱི་ཞུ་ཞུ་དྲ་བྱེད་པ་འགྲོ་དགོས་ཡ་མི་འདུག་བསམ་གྱི་འདུག་ཡིན་ན་ཀྱང་ད་བཙུགས་པ་ཡིན་ན་ནི་ཡང་ང་རང་ཚོ་བོད་སྤྱི་པ་གི་ཨ་ནི་གནད་འགག་ཆགས་འགྲོ་གི་རེད་མ་གཏོགས་ང་མི་སྒེར་གཅིག་གི་གནད་འགག་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་བ། རེད་བ་རེད་བ། འདི་ཡིན་དུས་ངས་ག་རེ་བསམ་གྱི་འདུག་ལབ་ན། ད་ད་ལྟ་ང་རང་ཚོ་གི་དངོས་གནས་ཀྱི་ཆབ་སྲིད་པ་འདི་ཡས་ཀྱི། སྤྱི་བཏང་དངོས་གནས་ཀྱི་སོ་སོ་གི་མིང་དང་སྐུ་ཕྱྭ་དང་དངོས་གནས་ཀྱི་དེ་འདྲའི་ཅིག་སྐྱིད་པོ་མ་ཡིན་བྱས་ཅིག་སོ་སོ་གི་ད་ད་ལྟ་བོད་ནང་གི་བོད་མི་དང་ང་རང་ཚོ་གི་ཅིག་བོད་ནང་གི་དཔའ་བོ་རྣམ་པ་དེ་གས་དང་ང་རང་ཚོ་འདས་བཞིན་པ་གི་དཔའ་བོ་རྣམ་པ་དེ་གས་ཀྱི་མཚན་དེ་མདུན་ལ་འཁྱེར་བྱས་ཨ་ནི་སོ་སོ་གི་སྐུ་ཕྱྭ་དང་སོ་སོ་གི་ལྟོ་གོས་དང་སོ་སོ་གི་འབའ་འུ་རྒྱག་ཡག་དེ་མེད་པ་ཡིན་ན། ཨ་ནི་ད་ཆབ་སྲིད་སྒང་ལ་འགྲོ་བ་ཡིན་ནའི་གི་འགྲོ་སྟངས་འདི་ཨ་ནི་ལམ་ཁ་གཙང་མ་ཞིག་སྒང་ལ་ཁྲིད་ཐུབ་ཡ་གི་ཨ་ནི་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གཞན་པ་སྐད་མང་པོ་ཞུ་ཡ་མེད། ཐུགས་རྗེ་ཆེ། ད་བྱས་ན་ཚེ་ལམ་ལ་ཨ་ནི་མཐའ་མ་འདི་ན་ར་ད་ལྟ་ཧ་ལམ་ད་192་མི་200་ཅིག་གི་འདུག་ཟེར་བསྡད་ཀྱི་འདུག་དེ་འདུག་ད་རྣམ་པ་ཚོ་ལ་ཚེ་ལྷ་མོ་ལགས་དང་ང་རང་གཉིས་ཀ་ལོ་འདུག་ཡ་ཐད་ཀར་རྒྱང་སྲིང་ཐོན་བྱས་ཨ་ནི་བསམ་ཚུལ་བཤད་བསྡད་ཡ་འདི་ལྷག་བསམ་རྣམ་དག་རང་མ་གཏོགས་ཅིག་གི་ཡ་ཕྱོགས་ཕྱེད་ཀ་ད་ཡང་ཅིག་གི་མི་དགའ་མེད་དགའ་མདོག་འདི་འདྲའི་གི་ཐོག་ནས་རྩ་བ་རང་ནས་མེད། གང་ཟེར་ན་ང་ཚོ་འདི་བཤད་བྱས་ང་རང་ཚོ་ལ་ཁེ་ཕན་རག་ཡ་དང་ཅིག་གི་དམིགས་ཡུལ་འདི་འདྲའི་ལྷག་པར་དུ་གང་ཡང་མེད། ང་རང་ཚོ་འདི་ཅིག་བཤད་བྱས་ཨ་ནི་ང་རང་ཚོ་སྤྱི་ཚོགས་འདི་གཅིག་སྒྲིལ་ཆགས་ཡ་ལ་ཨ་ནི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ད་ལྟ་བར་དུ་ལས་ཀ་ག་རེ་འདྲ་བོ་བྱས་བཞག་པ་ཡིན་ན་དེ་ཡང་བཅོས་ཅིག་ཡ་ཅིག་གི་ག་རེ་ཟེར་མ་ཉམས་མ་འགྲོ་ཡ་ཆེད་དུ་ལ་འདི་འདྲའི་རང་གི་བསམ་བློ་ཅིག་འཁྱེར་ཅིག་བཤད་བསྡད་ཀྱི་ཡོད་མ་གཏོགས་ཅིག་གི་ཡ་དེ་ནང་ལ་མཚན་བཀོད་མཁན་མང་པོ་ཅིག་གིས་མཚན་འདྲ་མ་འདྲ་ཅིག་བཀོད་ཡོང་དུས་ཙམ་པ་རེད། རྣམ་པ་ཚོ་གི་རང་དབང་རེད། མཚན་ག་རེ་འདྲ་བོ་བཀོད་ཀྱི་ཡོད་ན་རྣམ་པ་ཚོ་རང་དབང་རེད་བ། ཡིན་ན་མཚན་འདི་བཀོད་པ་འདི་གིས་རྣམ་པ་ཚོ་གི་སོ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 ་ཡི་བསམ་བློ་བཏང་ཡ་རེད་བ། ང་རང་གཉིས་ལ་གནོད་ཀྱི་འདུག་དང་ང་རང་ཚོ་བོད་པའི་སྤྱི་ཚོགས་ལ་གནོད་ཀྱི་འདུག་ད་རེས་དུས་ཚོད་འདིའི་ནང་ལོགས་ལ་ཚེ་ལྷ་མོ་ལ་དཀའ་ངལ་ཅིག་ཡོད་རེད། ང་ལ་དཀའ་ངལ་ཅིག་ཡོད་རེད། ཡིན་ན་ང་རང་གཉིས་ཀྱིས་ལྷག་པར་དུ་དཀའ་ངལ་འདུག་བྱས་བྱས་རྣམ་པ་ཚོ་ལ་རོགས་པ་བྱེད་རོགས་བྱེད་ཅེས་འདི་གི་ཊོ་པིག་ད་བརྗོད་གཞི་འདི་འཁྱེར་ཅིག་སླེབས་པ་དེ་འདྲ་རྩ་བ་རང་མེད། བརྗོད་གཞི་ད་སྐད་ཆ་བཤད་ཀྱི་བཤད་ཀྱི་འགྲོ་དུས་ཙམ་པ་འདི་ཚོ་སླེབས་འགྲོ་བ་རེད་མ་གཏོགས་ཅིག་གི་དེ་འདུག་ཡ། ཅིག་གི་རྣམ་པ་ཚོ་གི་བསམ་པ་ནང་ལོགས་ལ་ང་རང་ཚོ་དམིགས་བསལ་གྱི་དཀའ་ངལ་ནང་ལོགས་ལྷུང་ཚེ་ད་ད་ལྟ་འདིའི་ནང་ལོགས་ལ་རོགས་པ་རྩ་ཁ་སླེབས་པ་རེད་དེ་འདྲ་ཟེར་གི་དགོངས་ཚེ་དེ་འདྲ་ཡང་འདྲ་མ་འདྲ་ཅིག་མཚན་འདྲ་བོ་བཀོད་བསྡད་ཀྱི་ཡོད་ན་འདི་ཏག་ཏག་བསྡད་ཀྱི་མ་རེད་ཅེས་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་མཐའ་མ་འདིའི་ནང་ལོགས་ལ་དེ་ག་རང་ཡིན། རོགས་པ་རྩ་བ་ཉིད་ནས་དགོས་ཡ་མེད་ཞུ་ཡ་ཡིན། སོ་སོ་གི་ཐང་ཤིང་བཙུགས་བྱས་ན་སྦ་ཡ་ཤོད་ཤེས་མཁན་དེ་ཡིན་ཞུ་ཡ་ཡིན། དེ་སོང་ཙང་ཡ་དུས་ནམ་ཡང་ཨ་ནི། སོ་སོ་སྤུ་གུ་ཆུང་ཆུང་སྐབས་ནས་ཨ་ནི་ཧི་མ་ལ་ཡ་ལ་ཡ་གམ་པ་རྒྱག་ནས་སོ་སོ་རང་མགོ་རང་ཐོན་བྱས་ཡོང་བཞག་མཁན་ཅིག་ཡིན། དེ་འདྲའི་གི་རོགས་པ་འཚོལ་དགོས་ཡ་དེ་འདྲ་མི་འདུག་ད་ཡིན་ནའི་གི་ད་ང་རང་ཚོ་བོད་པ་ལ་ཤ་ཚ་དང་ང་རང་ཚང་མ་བོད་མི་གཙང་གཙང་ཤ་སྟག་ཡིན་ཙང་ང་རང་ཚོ་ལ་དཀའ་ངལ་འཕྲད་ཡ་འདི་ཨ་ནི་ང་རང་ཚོ་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་གི་ང་འདྲ་བོ་ཡིན་ན་དུས་ནམ་ཡང་བཤད་འདོད་མེད་ཞུ་ཡ་ཡིན། ཐུག་དགོས་བྱུང་ན་ག་པར་ཐུག་དགོས་བྱུང་ན་གི་ཐུག་ཡ་རེད་མ་གཏོགས་ཅིག་འདི་སྒང་ལ་ཡ་རྩ་བ་ཡིན་ནའི་ཨ་ནི་ཅིག་ལ་ཡ་ཞུ་ཡ། ཐང་ཤིང་འདི་སོ་སོ་གི་བཙུགས་ཤེས་ན་སྦ་ཡ་དང་སོ་སོ་ཤོད་ཤེས་པ་ཅིག་ཤེས་ཀྱི་རེད་བ། དེ་སོང་ཙང་ཡ་འདི་རྩ་བ་ཉིད་ནས་ནི་དེ་འདྲའི་གི་བཤད་ཡ་གི་འདོད་པ་མེད། ད་ཡིན་ནའི་ང་ག་རེ་ཞུ་འདོད་བྱུང་ལབ་ན། ད་ལྟའི་གི་ཨ་ནི་ང་རང་ཚོ་གི་བཙན་བྱོལ་ནང་ལ་ཡ་མི་མང་དེ་ཡ་གི་ད་ད་ལྟ་ཕྱག་ལས་གནང་སྟངས་འདི་ཨ་ནི་ད་མི་མང་ཚང་མ་བློ་ཕམ་དགོས་ཡ་དང་། འོ་དེ་འདྲས་ཅིག་ཨ་ནི་ཡོང་གི་འདུག་དེ་འདྲ་སོང་ཙང་ཡ་ང་ཚོ་ཨ་ནི་ད་ཉམས་པ་སླར་གསོ་ངོས་ནས་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་སྤྱི་བཏང་གི་ཨ་ནི་ང་ཚོ་མི་མང་སྤྱི་དམངས་ལ་བསྡད་དེ་ངས་དེ་ཡ་ཡིན་པ་ཡིན་ན་རེད། ང་ཚོ་གི་སྤྱི་བཏང་གི་བོད་པ་གི་རྩམ་ཟན་ཚང་མ་གི་རྒྱ་ཁྱི་ནི་ད་རེས་ཀྱི་ཨ་ནི་ང་ཚོ་གི་དངོས་ཡོད་གནས་ཚུལ་འདི་དང་སྤྱི་བཏང་གི་ང་ཚོ་རྩམ་ཟན་ཚང་མ་དེ་གི་གོང་ས་མཆོག་ལ་ཡ་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ཡིན་གསུངས་བསྡད་ཀྱི་ཡོད་རེད་བ། ག་དུས་ཡིན་ན་ཡ་གལ་སྲིད་གོང་ས་མཆོག་ལ་དད་གུས་ཡོད་པ་ཡིན་ན། གལ་སྲིད་གོང་ས་མཆོག་ལ་བརྩི་བཀུར་ཡོད་པ་ཡིན་ན། ཨ་ནི་དངོས་ཡོད་གནས་ཚུལ་གཞི་ལ་བཞག་ནས་ཨ་ནི་སྐད་ཆ་བཤད་ནས་འགྲོ་དགོས་ཡ་འདི་ཨ་ནི་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་ངེད་ཀྱིས་སྤྱི་བཏང་བྱས་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་མཁས་དབང་མང་པོ་ཡོད་རེད། མཁས་པ་ཤེས་མཁན་འཇོན་མཁན་དཔེ་མ་སྲིད་མང་པོ་རེད་བ། ཡིན་ནའི་ཀྱང་ང་རང་ཚོ་གི་ཆབ་སྲིད་ཀྱི་འགོ་ཁྲིད་སྟངས་འདི་ལ་གཟིགས་པ་ཡིན་ན། རྩ་བ་ཉིད་ནས་ཨ་ནི་ཆབ་སྲིད་སྔོན་ལས་ཀ་བྱེད་དགོས་ཡ་ཚང་མ་གཞུག་ལ་བྱེད་ཀྱི་འདུག་ཞུ་ཡ་ཡིན། གཞུག་ལ་ལས་ཀ་བྱེད་རྒྱུ་ཚང་མ་སྔོན་ལ་བྱེད་བྱས། ཨ་ནི་དེ་འདྲས་བྱེད་བསྡད་ཀྱི་འདུག་མ་གཏོགས། ད་གལ་སྲིད་ང་ཚོ་གི་ཆབ་སྲིད་ཀྱི་སྣེ་ཁྲིད་མཁན་དེ་ཚོ་གི་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདྲ་བོ་ཞིག་མེད་ན་དངོས་གནས་སྣེ་ཁྲིད་མཁན་གཙོ་བོ་ཆགས་བསྡད་ཡོད་རེད། དེ་དུས་སྐབས་སུ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་དངོས་གནས་བཀའ་ཅིག་གསུངས་པ་ཡིན་ན་ཟུར་པ་རྣམ་པ་དེ་གས་ག་འདྲས་བྱེད་འགྲོ་གི་འདུག་གལ་སྲིད་ཟམ་གདོང་དེ་དུས་སྐབས་སུ་གལ་སྲིད་ཆབ་སྲིད་ཀྱི་ཕྱག་ལས་འདི་དངོས་གནས་ཀྱི་ཆབ་སྲིད་ ད་ཟམ་གདོང་རིན་པོ་ཆེ་འདྲ་བོ་ཡིན་ན་དངོས་གནས་ཀྱི་མཁས་དབང་རེད་བ། ད་མཁས་དབང་ཞེ་པོ་ཅིག་རེད་ཟེར་ནས་གསུངས་བསྡད་ཡོད་རེད་བ། ག་དུས་ཡིན་ནའི་ཀྱི། ད་ང་རང་ཚོ་གི་བླ་མ་གི་མཚན་ཡོད་རེད། ད་ག་ནང་བཞིན་མཁས་དབང་གི་མཚན་ཡོད་རེད། དེ་འདྲ་ཡོད་མཁན་ཅིག་གིས་ད་ཡར་ལངས་ན་མགོ་རྡོ་ཡ་མར་ལངས་ན་སྐུ་རྡོ་ཡ་ཅིག་གི་ཕྱག་ལས་ཅིག་གནང་བསྡད་པ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་གི་མ་རེད། གལ་སྲིད་ང་ཚོ་གི་གཉིས་ཕན་དབུ་མའི་ལམ་ཟིན་བྱས་རྒྱ་ནག་གུང་ཁྲན་ཏང་གི་མཉམ་དུ་མར་འགྲོ་གི་ཡིན་ལབ་པ་ཡིན་ན། ཨ་ནི། ལབ་ཡར་ལངས་ན་མགོ་རྡོ་ཡ་མར་ལངས་ན་སྐུ་རྡོ་ཡ་གི་ཕྱག་ལས་ཅིག་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད་བ། དང་པོ་འགོ་བཙུགས་དུས་ནས་ཆབ་སྲིད་འགོ་བཙུགས་དུས་ནས། ག་ཅི་ལབ་ན་དེ་དུས་སྐབས་སུ་ཨ་རིའི་གཞུང་ལ་ཡང་རོགས་རམ་གནང་ཡ་དང་ཅིག་ཕྱི་རྒྱལ་ཁག་ལ་འགྲོ་བྱས་ཨ་ནི་ང་རང་ཚོ་བོད་པ་གི་འདོད་པ་འདི་དེ་རྒྱ་ནག་ནང་ལ་ཡང་ཐོན་ནས་བྱེད་ཐུབ་ཡ་བྱེད་དུས་དེ་འདྲ་བྱེད་རྒྱུ་ཡོད་མ་རེད་བ། ད་ད་ལྟ་ལོ་66་གྱི་ནང་ལ་ཡང་ང་རང་ཚོ་གི་ད་རྒྱ་ནག་གི་སེམས་པ་ནང་ལ་རྨ་ཁ་བྱེད་དགོས་ཡ་དེ་ཡང་བྱེད་ཚར་རེད། ང་རང་ཚོ་ནང་ལོགས་ལ་ཡང་རྨ་ཁ་མཛེས་ཁ་བཟོ་དགོས་ཡ། ང་རང་ཚོ་ནང་ལོགས་ནང་ལ་ཡང་ཅིག་འཛིང་དགོས་ཡ་འཛིང་ཚར། བཤད་དགོས་ཡ་བཤད་ཚར། ད་ད་ལྟ་འོ་ད་བོད་རང་རྒྱལ་ལོ་ལབ་ཆོག་གི་མེད། འོ་ད་ད་བོད་རང་བཙན་རྩོད་ཆོག་གི་མེད་ལ། ད་ད་ལྟ་མགོ་ག་ལ་ཞུས་པ་ཡིན་ན་རྒྱ་ནག་ང་ཚོ་ལ་ཡིད་ཆེས་བྱེད་ཀྱི་རེད་པས། གལ་སྲིད་རྒྱ་ནག་ང་ཚོ་ཡིད་ཆེས་བྱས་པ་ཡིན་ན་ཀྱང་ཨ་རི་གཞུང་དང་རྒྱ་གར་གཉིས་ཀྱང་ང་ཚོ་ལ་ཡང་ལས་སླ་པོ་གི་འོང་ཡེ་སི་ཡེ་འོང་ལབ་ཀྱི་རེད་པས། ལབ་ཀྱི་མ་རེད་པ། རེད་བ་རེད། དེ་བྱེད་དུས་ང་ཚོ་ཆབ་སྲིད་པ་མཁས་དབང་རྣམ་པ་དེ་གས་ཀྱིས། ནོར་འཁྲུལ་ལ་ངོས་ལེན་ཅིག་ནོར་འཁྲུལ་ང་ཚོ་ད་ངེད་ཀྱི་བསམ་གྱི་འདུག་ར། སྤྱི་བཏང་གི་ད་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་ལ་སྤྱན་རས་གཟིགས་རེད་བ། དེ་གི་བཀའ་སྲུང་སྤྱི་སྒྲུབ་བྱེད་མཁན་ཡིན་པ་ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདྲ་བོ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་བཀའ་སྲུང་སྤྱི་སྒྲུབ་བྱེད་མཁན་ཡིན་གསུང་གི་ཡོད་རེད། གལ་སྲིད་ཡིན་པ་ཡིན་ན་ཡར་ལངས་ན་མགོ་བརྡབ་དགོས་ཡ་མར་ལངས་ན་སྐུ་བརྡབ་དགོས་ཡ་བཟོ་ཡི་ཡོད་མ་རེད་བ། དེ་དུས་ཕྱག་ལས་གནང་དགོས་རེད་བ། བོད་རྒྱལ་ལོ་ལབ་རྒྱུ་ཡོད་མ་རེད་ལབ་ཡ་འདི་ད་ལྟ་བཙན་བྱོལ་ནས་འཚར་ལོངས་བྱུང་བཞག་མཁན་ཅིག་རེད། དེ་དུས་དངོས་གནས་ད་ལྟ་བོད་རྒྱལ་ལོ་ལབ་རྒྱུ་ཡོད་མ་རེད། ང་ཚོ་དེ་དབུ་མའི་ལམ་ནས་འགྲོ་དགོས་རེད། རྒྱ་ནག་གུང་ཁྲན་ཏང་མཉམ་དུ་འགྲོ་དགོས་རེད། དེ་དུས་སྐབས་སུ་ང་ཚོ་གི་ལམ་ཁ་དེ་འདྲས་ཅིག་འགྲོ་དགོས་རེད་ལབ་ག་ཅིག་འཁྲིད་ཐུབ་ཡོད་མ་རེད། བཙན་བྱོལ་ནང་ལ་བོད་པ་སྦ་ར་གང་དེ། ད་ད་ལྟ་བར་དུ་བཤད་དགོས་ཡ་པུ་ར་བཤད། འོ་བར་དུ་རྙོག་དྲ་བསླང་དགོས་ཡ་པུ་ར་བསླངས་ཚར། འགྲེལ་བཤད་རྒྱག་དགོས་ཡ་པུ་ར་རྒྱག་ཚང་མ་བཟོས་ཚར། འཛམ་གླིང་རྒྱལ་སྤྱིའི་སྒང་ལ་འགྲོ་དགོས་ཡ་ཚང་མ་འགྲོ། པེ་ཤག་སློང་མོ་རྒྱག་དགོས་ཡ་ཚང་མ་རྒྱག་ཚར་བའི་གཞུག་ལ་ད་ང་ཚོ་བྱེད་སྟངས་འགྲིག་མི་འདུག་ཨོ་ད་བོད་རྒྱལ་ལོ་ལབ་རྒྱུ་མི་འདུག་ད་ཅི་ཅི་བྱེད་རྒྱུ་མི་འདུག་ལབ་ན། དེ་ང་ཚོ་རྒྱ་ནག་ལ་ཕན་གྱི་རེད་པས། རྒྱ་ནག་ང་ཚོ་ལམ་སང་ཡིད་ཆེས་བྱེད་ཀྱི་རེད་པས། ལོ་60་རིང་ལ་ཡིད་ཆེས་བྱེད་མ་ཐུབ་པ་ཅིག་ལ་ད་ད་ལྟ་ལམ་སང་ཡིད་ཆེས་བྱེད་ཀྱི་རེད་པས། ཡིད་ཆེས་བྱེད་ཀྱི་མ་རེད་པ། དེ་འདྲ་སོང་ཙང་ཡ། ངེད་ཀྱི་བསམ་པ་ལ་མཁས་དབང་རྣམ་པ་འདི་ཡ་གི་ཕྱག་ལས་གནང་སྟངས་འདི་ཨ་ནི་ནོར་ཡོད་རེད། ད་ཡིན་ནའི་ཡང་ནོར་ཤག་ལབ་བྱས་ལབ་པ་ཡིན་ན་ཡང་ནོར་སོང་ལབ་བྱས་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མ་རེད་བསམ་གྱི་འདུག་ག་ལབ་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་མི་ཅིག་དྲི་བ་བཀོད་ན་གི་ལམ་སང་དེ་ག་ལ་ཁ་རྦད་དུ་བཅད་མེད་རྒྱུ་གསུང་གི་འདུག་བ། དེ་ནི་སོང་ཙང་ཡིན་ན་ཡིན་ངས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཀྱི་ཅིག་ནོར་བཅོས་དེ་སྡུག་ཅག་དེ་རྩ་བ་ཉིད་ནས་ཞུ་གི་མེད་ད། རེད་བ་རེད་བ་རེད། མི་ལ་ནོར་འཁྲུལ་མེད་པ་དང་ཤིང་ལ་འཛེར་བག་མེད་པ་རྩ་བ་ཉིད་ནས་ཡོང་མ་སྲིད་པ་ཅིག་རེད་བ། རེད་བ་རེད། ཡིན་ནའི་གལ་སྲིད་རེད་ད། ད་ད་ལྟ་བོད་རྒྱལ་ལོ་ལབ་ཆོག་གི་མེད་པ་ཡིན་ན། གལ་སྲིད་རྒྱ་ནག་ལ་ངོ་རྒོལ་རྒྱག་ཆོག་གི་མེད་པ་ཡིན་ན། ད་ད་ལྟ་ང་ཚོ་དབུ་མའི་ལམ་གྱི་འགྲོ་དགོས་པ་ཡིན་ན་ག་རེ་བྱས་ནས་གསུང་ཐུབ་ཀྱི་ཡོད་མ་རེད་རིན་པོ་ཆེ་གིས། ང་ཚོ་སྔོན་བྱེད་སྟངས་དེ་ཚོ་ནོར་ཤག་ང་ཚོ་དབུ་མའི་ལམ་གྱི་ལམ་མ་བོད་ལ་འགྲོ་ཡ་རེད། ཨ་ནི་ད་དེ་འདྲ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ལབ་བྱས་ག་རེ་བྱས་ནས་ཁ་རི་ཁ་ཐུག་གསུང་གི་ཡོད་མ་རེད། དེ་རེད་བ། ག་རེ་བྱས་ནས་ཆབ་སྲིད་འཁྲབ་ཀྱི་ཡོད་རེད། དེ་ལབ་དུས་ངས་ག་རེ་བསམ་པ་ལབ་ན། ཕར་ཕྱོགས་དེ་འཛམ་གླིང་པའི་རྒྱལ་ཁབ་གཞན་པ་དེ་ཚོ་ལ་ལག་པ་ནས་རོགས་རམ་ཡང་ལེན་སྙིང་བྲོ། སྦ་ཁུག་ནང་ལ་བླུག་སྙིང་ཡང་བྲོ། བོད་ལ་ཡང་འགྲོ་སྙིང་བྲོ་ན་གཉིས་ཀ་ག་པར་འགྲོ་གི་འགྲོ་གི་མ་རེད་བ། ཅིག་མེད་པ་བཟོ་དགོས་ཤེས་ཀྱི་རེད་བ། རེད་བ། འོང་འདི་ཞུ་བ་ད། ཡིན་ནའི་གི་ད་མང་དྲགས་ཡོད་ན་ཧ་གོ་མེད། ཡིན་ནའི་གི་ཡང་ང་ཚོ་སོ་སོ་བསམ་ཚུལ་ཙམ་ཞིག་ཞུ་བ་རེད་མ་གཏོགས་ད་ག་རང་རེད་སེམས་རྩ་བ་ཉིད་ནས་ཞུ་བ་མ་རེད། ད་སོ་སོའི་བསམ་ཚུལ། དེ་རེད། སོ་སེམས་པ་ནང་ལ་འཚེར་བ་ད་ག་རང་ཅིག་སླེབས་ཀྱི་འདུག་ཡིན་ནའི་གི། འོ་འདི་འདྲ་ཞུ་བ་རེད། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་དགོང་མོ་རེད། ཨ་ཡེ། ཨ་ཡ་ཚེ་རིང་། ཨ་ནི། ལགས་སོ། ཨ་ནི་ད། མ་མཇུག་སྡོམ་མ་བརྒྱབ་སྔོན་ལ་ངས་ཐུང་ཐུང་ཅིག་སྐར་མ་2་ནང་ལ་མཇུག་སྡོམ་ཅིག་རྒྱག་གི་ཡིན། ད་ལྟ་ཚེ་རིང་ལྷ་མོ་ལགས་ཀྱིས་བཀའ་མོལ་གནང་རྒྱུ་བསམ་ཚུལ་བཤད་རྒྱུ་དེ་སྒང་ལ་རེད་བ། ད་ལྟ་ང་རང་ཚོ་མི་མང་པོ་ཅིག་ད་སྤྱི་ཚོགས་ནང་ལ་དུམ་བུ་གཉིས་འགྲོ་དགོས་ཡ་དེ། ད་ལྟའི་གི་ཆབ་སྲིད་ཀྱི་དབུ་ཁྲིད་དང་ད་ལྟ་ཁྲིམས་ཞིབ་པ་གསུམ་པོ་ཇག་པ་གསུམ་པོ་གི་ཕྱག་ལས་གནང་སྟངས་མ་འགྲིག་པའི་ཐོག་ནས་ད་ང་ཚོ་དུམ་བུ་གཉིས་ཅིག་ཆགས་བསྡད་ཡོད་རེད་བ། སོང་ཙང་ད་རིང་གི་དུམ་བུ་གཅིག་ང་ཚོ་དྲན་འདྲ་པོ་ཅིག་ཡིན་ན་འདོད་བློ་མ་ཁེངས་པ་དང་སེམས་པ་ནང་ལ་རྨ་ཁ་བྱུང་དགོས་ཡ་འདི་དྲང་པོ་བྱུང་མ་སོང་། ང་ཚོ་མཉམ་པོ་ང་ཚོ་ལ་ཡང་མི་གི་གྲངས་ཀ་ལ་བརྩི་གི་མི་འདུག་མཐོང་སྤྲད་གི་མི་འདུག་གང་ཟེར་ན་ཟུར་པ་གསུམ་པོ་འདི་ག་ས་ཁྲིམས་ཞིབ་པ་གསུམ་པོ་འདི་ནོར་ཡོད་མ་རེད། ཁོ་ཚོ་དྲང་པོ་དྲང་བཞག་རེད་བྱས་བྱས་ཡ། མི་108་ཅིག་གི་ཚོགས་པ་ཅིག་བཙུགས། ཨ་ནི་དེ་ལ་ཡར་སྐད་བཏང་། ཁོ་ཚོ་ཁྲིམས་ཞིབ་ཁང་ནང་ལ་ཡར་བླུགས། ད་ང་ཚོ་གི་འདི་འགྲིག་གི་མི་འདུག་ད་རྒྱུ་མཚན་རབ་དང་རིམ་པ་ཞིག་དྲངས་ཡོད་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གྲོས་གཞི་ཅིག་འཁྱེར། གྲོས་གཞི་འདི་སྒང་ལ་བགྲོ་གླེང་ཚོགས། ཡིག་ཆ་ཨང་39་བཞག་སྤྱི་འཐུས་302་ཀྱིས་རྒྱབ་སྐྱོར་བྱས་རྗེས་ཕྱིར་འབུད་བཏང་བཞག་མཁན་གང་ཟག་འདི། ཨེ་འདྲས་བསྡད་ན་འགྲིག་གི་མི་འདུག་བྱས་རྗེས་སྙན་ཞུ་མི་3000་4000་ཅིག་གི་སྙན་ཞུ་ཡར་གདོང་པ་བཏོན་རྗེས་འགན་འཁྱེར་བའི་ཐོག་ནས་ཡར་བཅར་བསྡད་འདུག་ང་ཚོ་གི་དེ་ལ་ཆ་འཇོག་མ་བྱེད་ཡ་ཅིག་དང་ཟུར་པ་ཁ་ཤས་ཅིག་གིས་བཤད་པ་དེ་ལ་ཆ་འཇོག་བྱེད་ཡ་འདི་ཚོ་ད་དམངས་གཙོ་ནང་ལོགས་ལ་དམངས་གཙོ་ཡང་དག་པ་རེད་འདུག་ལྷག་བསམ་རྣམ་དག་རེད་འདུག་དྲང་པོ་རེད་འདུག་རེད་མི་འདུག་དེ་དགོངས་པ་བཞེས་ཡ་རེད། གཅིག་དེ་བྱས། གཉིས་པ་འདི་ད་ལྟའི་གི་དབུ་ཁྲིད་ཀྱི་བྱེད་སྟངས་འདི་དགྲ་ཤ་ལེན་ཡ་དང་ཨ་ནི་མི་ལ་ཡང་སྐྱོན་འཛུགས་བཙུགས་ཡ་གི་སྒྲིག་འཛུགས་ཅིག་སྒང་ལོགས་ལ་ཆབ་སྲིད་དབུ་ཁྲིད་བྱས་ནས་སླེབས་བཞག་རྒྱུ་ཅིག་རེད་བྱས་རྗེས་ངེད་ཀྱི་ཚོར་བ་འདི་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་དང་བཀའ་ཤག་སྐབས་16་ལ་ད་ལྟ་ཐུག་དུས་ནང་ལོགས་ལ་གཞུང་འབྲེལ་གྱི་ངོས་ནས་ཨ་ནི་གསོལ་ཇ་ཕུལ་ཡ་ལ་སོགས་པ་འཚམས་འདྲི་ཞུ་ཡ་ལ་སོགས་པ་དེ་འདྲའི་གཅིག་ལ་བྱུང་མ་སོང་ལ། མ་གོ་བ་སྤྱི་ཚོགས་ཁྲག་སྣ་དཀྲུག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 ་བསྡད་མཁན་འདི་ལ་ཞལ་ལག་དེ་འདྲས་ཞུས། ཨ་ནི་ག་རེ་པ་རའི་ཛི་དེ་འདྲས་སྤྲད། སར་པ་རའི་ཛི་ཡིན་ཟེར་ནས་བཤད་ཡོང་དུས་དེའི་གི་ངོས་ནས་ཨ་ནི་ལྷག་བསམ་རྣམ་དག་དང་དྲང་པོ་ག་ཚད་ཡིན་མིན་ཅིག་ད་མི་མང་ཚོ་གི་རྒྱབ་སྐྱོར་བྱེད་མཁན་ཚོ་མིང་འདི་ལ་རྒྱབ་སྐྱོར་བྱེད་མཁན་ཁོ་རང་ཚོ་དགོངས་པ་བཞེས་ཡ་རེད་བསམ་ས་རོགས་ཅིག་དྲན་གྱི་ཡོད་དེ། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་། སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས་བྱེད། ཚེ་རིང་ལྷ་མོ་ལགས་དང་ང་གཉིས་ཀྱིས་ད་རེས་ཚོར་བ་བཤད་རྒྱུ་འདི་སྒང་ནས་ཡང་ཕོག་ཐུག་རོགས་བྱོན་ཡོང་ཡིན་ན་དགོངས་དག་ཐུགས་བདེ་ཞུ་ཡ་ཡིན། ཚང་མ་ལོ་ཚེ་རིང་། ང་ནི། ཨ་ནི་གོང་ས་མཆོག་བཀའ་ཟུར་ཕྱོགས་ལས་བསྟན་པ་དང་ཨ་ནི་ང་རང་ཚོ་བོད་གཞིས་བྱེས་གཉིས་ཀ་བོད་ལ་བརྫངས་ཡས་ཀྱི་ཨ་ནི་བཀྲ་ཤིས་སྨོན་འདུན་བྱས་ནས་ཨ་ནི་ད་ལྟ་ཇོ་བསྟན་འཛིན་ལགས་ཡ་ཐུགས་རྗེ་ཆེ། ང་ད་ལྟ་དྲ་ཐོག་ལ་ཡ་ཨ་ནི་ཡོང་བཅུག་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ་གནང་། ཚེ་རིང་ལྷ་མོ་ལགས་ངའི་དྲ་ཐོག་སྒང་ལ་སླེབས་བྱས་ནས་བསམ་ཚུལ་སྤུངས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ནམ་ཞག་དུས་རྒྱུན་དུ་ནང་བཞིན་རེད། ཨ་ནི་བོད་པ་ཚང་མ་ལོ་ལ་སྙིང་ཐག་པ་ནས་སྙིང་གཏིང་ནས་བརྩེ་བ་ཡོད། I love you all. བོད་པ་བོད་མི་རིགས་བོད་རྒྱལ་ཁབ་བོད་རྩ་དོན་ལ་ཞེན་ཁོག་ཅིག་ཡིན་པའི་ཆ་ནས་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཨ་ནི་ཀོང་པོ་གྲོགས་པོ་དང་གྲོགས་མོ་ཚང་མ་ལོ་ལ་ཀོང་པོ་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་དོ། ཨ་ནི་གྲོགས་པོ་རང་གིས་སྟོད་ཐུང་སྤྲད་བཞག་རྒྱུ་འདི་དེ་རིང་ཁྱོད་རང་གི་ལོ་གསར་ཡིན་འདུག་ཁྱོད་རང་ཚོ་གི་ལོ་གསར་ཡིན་འདུག་ངས་དེ་ཁྱོད་རང་དྲན་གསོ་ཆེད་དུ་གྱོན་བསྡད་ད། ཚེ་རིང་། Bye bye. བླ་མའི་སྐྱབས། ཁ་དྲོ།